ཆོད་དོན་དེ་ལ་ཡ་ངས་དེ་དེང་རབས་ཀྱི་སེམས་ཁམས་རིག་པའི་ངོ་སྤྲོད་རགས་བསྡུས་ཅིག་དང་། ལྷག་པར་དུ་ད་ལྟ་དེ་མྱོང་ཚོར་སྐོར་ལ་ཡ་ཏོག་ཙམ་ཞུ་ཐུབ་ན་བསམ་སོང་། དེ་དེང་སང་མྱོང་ཚོར་སྐོར་ལ་ཡ་ད་ཨི་མོ་ཤན་ཟེར་དེ་རེད་བ། ཨི་མོ་ཤན་སྐོར་ལ་ཡ་ཕན་པ་དོ་སྣང་ཤུགས་ཆེན་པོ་ཡོད་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ནང་པའི་སེམས་ཁམས་རིག་པའི་སྐོར་ལ་འགྲེལ་བཤད་སྐྱོན་པའི་སྐབས་ལ་ཡ་ཨི་མོ་ཤན་སྒང་སླེབས་ཡོང་དུས་སྐབས་ལ་ནང་པའི་ནང་ལ་ཤེས་པ་ཕྱུག་པོ་ཞེ་པོ་ཅིག་ཡོད་རེད་ཟེར་བཀའ་གནང་གི་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཡང་ཨི་མོ་ཤན་དང་དེ་ནང་པའི་ནང་ལ་གསུངས་བཞག་པའི་གཞུང་ནས་ནི་ཤེས་པ་ཡོད་པ་དེ་གི་དེ་གི་བར་དུ་འབྲེལ་བ་ག་འདྲ་ཞིག་ཡོད་མ་ཡོད་དང་དེ་གི་དེ་རོབ་ཙམ་མཁྱེན་པ་ན་ཡག་པོ་ཡོད་རེད། སྤྱིར་བཏང་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་འདི་ཚན་རིག་གི་སྡེ་ཚན་ནང་ལོགས་ནས་སྡེ་ཚན་གསར་པ་གསར་པ་རེད། དེ་སྔ་ད་ལྟ་འདི་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པ་དང་རྫས་སྦྱོར་རིག་པ་དང་འདི་གི་འདི་ག་འདྲ་ཚད་མཐོ་པོ་ཞེ་པོ་བྱུང་ཡོད་རེད། རྒྱུ་སྐར་རིག་པ་དང་ཨེ་སི་ཊོ་ནོ་མི་དང་འདི་གི་འདི། ད་སེམས་ཁམས་རིག་པའི་སྒང་སླེབས་ཡོང་དུས་ག་ལ་ཡ་ད་ལྟ་ནུབ་ཕྱོགས་པའི་སེམས་ཁམས་རིག་པའི་གི་མེས་པོ་རེད་པ་དེ། Father William James བརྩི་གི་ཡོད་རེད། ད་དུས་རབས་20པའི་འགོ་སྟོད་དུ་བ་རེད། William James བརྩི། William James དེ་ཁོ་རང་ད་ལྟ་འདི་སའི་ཀོ་ལོ་ཇི་ཐོག་ལ་ཡ་གལ་ཆེ་ཤོས་ཆགས། ད་ཝི་ལིམ་ཇེམ་སི་གིས་ཐོག་མར་སའི་ཀོ་ལོ་ཇི་དེ་ཁྱབ་སྤེལ་བྱས་པའི་སྐབས་ལ་ཡ་བསམ་བློ་བཏང་སྟངས་དེ་གང་ལྟར་ནང་པའི་བཏང་སྟངས་ནང་བཞིན་འདྲ་པོ་འདྲ་པོ་ཅིག་ཡོད་རེད། ཅིག་ད་ཡིན་ནའི་ཁོ་བློ་སྦྱང་ཡས་ཀྱི་གོ་སྐབས་ཡོད་པ་ཅིག་ཕལ་ཆེར་ཁོས་ཚོར། ལྷག་པར་དུ་ད་ལྟ་ཨེ་ཊེན་ཤན་སྐོར་ལ་ཡ་ཡིད་ལ་བྱེད་པ་དེ། ཡིད་ལ་བྱེད་པ་དེ་རྩལ་འདོན་བྱེད་ཐུབ་པས་ན་ཨ་ནི་ཞེ་པོ་ཅིག་དེ་ཁེ་བཟང་ཆེན་པོ་ཡོང་ས་རེད་ཟེར་བྱས་ཁོ་རང་གིས་སྐད་ཆ་དེ་བཤད་ཡོད་རེད། ད་དེ་བཤད། ད་ཡིན་ནའི་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་སྡེ་ཚན་ནང་ལོགས་ལ་ཡ་དེ་འདྲའི་བློ་སྦྱང་ཡས་ཀྱི་ཐབས་ཤེས་ཡོད་མ་རེད་བ། མེད་པ་ཡིན་ཙང་ད་ལྟ་དེ་དུས་ཧར་ཝར་ལ་ཡ་ཁོ་རང་གསུང་བཤད་གནང་ས་ཅིག་ལ་ཡ་ཐེག་དམན་དགེ་སློང་ཅིག་ཕེབས་འདུག་བ། ཐེག་དམན་དགེ་སློང་ཕེབས་ཚར་བའི་གཞུག་གུ་དེ་ཁོ་རང་ཐེག་དམན་དགེ་སློང་དེ་ཁོ་རང་གསུང་བཤད་གནང་ས་ལ་ཡ་སྡིངས་ཆའི་སྒང་ལ་གདན་འདྲེན་ཞུས། ཨ་ནི་གང་ལྟར་ནང་ཆོས་ཀྱི་ཐོག་ནས་སེམས་ཁམས་རིག་པའི་ཐོག་ལ་ཏོག་ཙམ་ཅིག་བཀའ་མོལ་གནང་རུ་བཅུག་ཨ་ནི་དེའི་གཞུག་གུ་དེ་ཁོ་རང་དེ་གསུངས་པ་རེད་ཟེར། ད་དེ་ད་ད་ནས་བཟུང་ནས་ད་ནས་ཕར་བརྩིས་པའི་ལོ་25 50འི་གཞུག་གུ་ལ་ཡ་ནི་མི་ཚང་མས་སྦྱངས་བསྡད་མཁན་སེམས་ཁམས་རིག་པ་དེ་འདི་རེད། ཅེས་བྱས་དེ་འདྲའི་གི་ཆེ་མཐོང་ཡོད་མཁན་ཅིག་རེད་ཤག་ཁོ་རང་ནང་པའི་སེམས་ཁམས་རིག་པ་ལ་ཡ་ག་ད་དེ་ནི་ཨ་ནི་ནང་པའི་སེམས་ཁམས་རིག་པའི་ནང་ལོགས་ལ་ཡ་སེམས་ཁམས་རིག་པའི་ཤེས་པ་ཙམ་དུ་མ་ཟད་པའི་བློ་སྦྱང་ཡས་ཀྱི་ཐབས་ཤེས་ཡོད་པ་ཅིག་ཁོ་རང་ད་སྒོམ་སྒྲུབ་ཀྱི་ཉམས་ལེན་དེ་ཡོད་པ་དེ་ཁོ་རང་ངོས་འཛིན་བྱུང་ཡོད་རེད་པ། ད་གང་ལྟར་ན་མ་ན་མ་ལྟར་ནས་གང་ལྟར་ནུབ་ཕྱོགས་པའི་སེམས་ཁམས་རིག་པའི་ཐོག་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་འཕྲད་པ་རེད་ཟེར་ལབ་ན། ད་སེམས་ཁམས་རིག་པའི་གི་ཐུན་མོང་མ་ཡིན་པའི་དཔྱད་པ་བྱེད་ཀྱི་ཐབས་ལམ་དེ་ག་རེ་རེད་རེད་པ། ད་དཔེར་ན་དངོས་ཁམས་རིག་པ་ཡིན་ན་ནི་ཁོ་ཚོ་བི་གི་ཀྱང་འདི་ཆེ་ཤེལ་ལྟ་ཡ་དང་། རྫས་སྦྱོར་རིག་པ་ཡིན་ན་ཁོ་ཚོ་ཅིག་ཀེ་མི་ཀལ་ཡར་མར་ཕར་ཚུར་སྤྲད་སྤྲད་བཏང་ཡ་དང་། རྒྱུ་སྐར་རིག་པ་ཡིན་ན་རྒྱང་མཐོང་གི་ཤེལ་སྒོ་དང་དེ་འདྲ་ཡོད་རེད། ད་དེ་ཨ་ནི་སེམས་ཁམས་རིག་པའི་གི་སེམས་ཁམས་རིག་པ་དང་ཚན་རིག་ཁོངས་སུ་བརྩི་ན་ཡང་སྔོན་ལ་སེམས་ཁམས་རིག་པ་དང་ཚན་རིག་ཁོངས་སུ་བརྩི་དང་མ་བརྩི་རྩོད་པ་ཞེ་དྲག་བྱུང་བ་རེད། ད་སེམས་ཁམས་རིག་པ་དང་ཚན་རིག་ཁོངས་སུ་བརྩི་གི་ཡིན་ན། ཨ་ནི་སེམས་ཁམས་རིག་པ་དང་ཚན་རིག་ཁོངས་སུ་བརྩི་གི་ཡིན་ན་སེམས་ཁམས་རིག་པ་དེ་གི་ཐུན་མོང་མ་ཡིན་པའི་ཨ་ནི་དཔྱད་པ་བྱེད་ཡས་ཀྱི་ཐབས་ལམ་ག་རེ་རེད། ད་དཔྱད་པའི་སྒོ་རེད་པ་དེ། ད་དེ་ལ་ཡ་ཝི་ལིམ་ཇེམ་སི་གི་སྐབས་ལ་ཡ་ཨིན་ཊོ་སི་པེག་ཤན་རེད། ཨིན་ཊོ་སི་པེག་ཤན་ལབ་དུས་སྒང་ལ་ཤེས་བཞིན་གྱི་བྱ་ར་བྱས་ཏེ། སོ་སོའི་སེམས་ལ་སོ་སོས་བརྟག་ཡ་དེ། ད་སོ་སོའི་སེམས་ལ་སོ་སོས་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ད་དེ་རྙོག་དྲ་ཞེ་པོ་ཅིག་རེད། གང་ཡིན་ཟེར་ན། དཔྱད་པ་བྱེད་མཁན་འདྲ་མི་འདྲ་གི་ཐོག་ནས་འདྲ་མི་འདྲ་རྙེད་ཀྱི་རེད་པ་ད། ད་འདྲ་མི་འདྲ་རྙེད་ཀྱི་ཡོད་དུས་སྒང་ལ་ད་དེ་གི་དེ་མི་མཐུན་པ་དེ་གི་དེ། ཨ་ནི་ཕར་ཚུར་བར་མེད་བྱེད་དགོས་བྱུང་ན་ག་འདྲས་བྱེད་དགོས་རེད་ད། རེད་པ། གཅིག་གིས་བསམ་བློ་འདི་བཏང་བྱས་ཚོར་བ་འདི་སྐྱེས། གཅིག་གིས་བསམ་བློ་འདི་བཏང་བྱས་ཚོར་བ་འདི་སྐྱེས། ཨ་ནི་ད་ཁོ་གཉིས་བར་ལ་ཚོར་བ་མི་འདྲ་བ་གཉིས་སྐྱེས་ཡོང་དུས་སྒང་ལ་སུ་བདེན་པ་རེད། ཨ་ནི་བདེན་པའི་དཔང་རྟགས་ག་འདྲས་བྱེད་དགོས་རེད་ཟེར་བྱས། ད་བདེན་པའི་དཔང་རྟགས་བྱེད་མཁན་དེ་ཡང་བར་གནས་ཅིག་དགོས་ཀྱི་རེད་པ། ནིའུ་ཊྲལ་བྱས། ད་འདི་འདྲའི་གི་ཐོག་ནས་ཨིན་ཊོ་སི་པེག་ཤན་འདི་ཞེ་པོ་ཅིག་རྙོག་དྲའི་ནང་ཚུད་བྱས། ཨ་ནི་མཐའ་མ་རུ་བ་དེ་གང་ལྟར་ཁོ་ཚོས་དཔེ་དེ་ད་ཡོང་ཡ་ཁོ་རང་རེད་མི་འདུག་དེ་ལ་ཆ་བཞག་ཡ་རྩ་ནས་མི་འདུག་འདི་མི་སོ་སོ་མི་སྒེར་པ་གཅིག་གི་ཉམས་མྱོང་གི་ཐོག་ནས་ག་རེ་བྱས་མ་བྱས་སོ་སོས་བཤད་ཡ་རེད། བཤད་ཚར་བའི་གཞུག་གུ་དེ་འདི་བདེན་པ་རེད་འདི་བདེན་པ་མ་རེད་ཟེར་ནས་འཛུགས་ས་རྩ་ནས་མི་འདུག་ད་དེ་ཚན་རིག་གི་ལམ་ལུགས་ལ་ཡོང་ཡ་ཁོ་རང་ཡོད་མ་རེད། ཚན་རིག་ལབ་དུས་སྐབས་ལ་ཐུན་མོང་བའི་ཁ་སང་སྔ་མོ་བཀའ་མོལ་བྱུང་སོང་ང་། ཐབས་ལམ་དེ་ཐུན་མོང་བ་དགོས་ཀྱི་རེད། རྙེད་དོན་དེ་ཐུན་མོང་བ་དགོས་ཀྱི་རེད། ཤེས་པ་དེ་ཐུན་མོང་བ་དགོས་ཀྱི་ཡོད་རེད་བ། ད་འདི་འདྲའི་ཐུན་མོང་བ་དགོས་མཁན་གྱི་སྡེ་ཚན་ཅིག་ནང་ལོགས་ལ་ད་དེ་སེམས་ཁམས་རིག་པ་འདི་ད་ཡོང་ཡ་ཁོ་རང་མི་འདུག་ཅེས་བྱས། ཨ་ནི་དཀའ་ངལ་འཕྲད་པ་རེད། དཀའ་ངལ་འཕྲད་ནས་ཨ་ནི་ 1950འགོ་སྟོད་དུ་བ་ལ་ད་40་50དུ་བ་རེད། ཨ་ནི་གཞི་ནས་ད་ནི་དེ་ཨན་ཐོ་ནི་སི་ཀི་ནར་ཟེར་མཁན་བྱུང་བྱས་ད་ནི་ཨིང་ལན་རེད། ད་ཁོ་རང་གིས་ཨ་ནི་སྡེ་ཚན་གསར་པ་ཞིག་བཙུགས་བྱས་དེ་ནས་ཨ་ནི་སའི་ཁོ་ལོ་ཇི་དེ་ཚན་རིག་སྡེ་ཚན་ནང་ཚུད་པ་རེད། ད་ཁོ་རང་གིས་ག་རེ་ལབ་པ་རེད་ཟེར་ན་བི་ཧེ་ཝི་ཡ་རི་ཛམ། ད་ནང་སེམས་ལ་ཡ་བརྟག་དཔྱད་བྱས་བྱས་དེ་ག་རེ་ཡིན་མ་ཡིན་དེ་ད་འགྲོ་ས་ཁོ་རང་ཡོད་ཆོ་ཡོད་མ་རེད། ད་རྣམ་འགྱུར་གྱི་ཐོག་ནས། ད་དེ་ལ་ཡ་ལྟ་བ་དེ་ལ་རྣམ་འགྱུར་སྨྲ་བ་ཟེར་གྱི་རེད། རྣམ་འགྱུར་སྨྲ་བའི་ལྟ་བ། Behaviorism། ད་ལུས་ངག་གི་བྱ་སྤྱོད་ཀྱི་ཐོག་ནས་ཨ་ནི་གང་ལྟར་ཁོའི་ཀུན་སློང་དཔོག་རྒྱུ་རེད། ད་ལུས་ངག་རང་གི་བྱ་སྤྱོད་ཀྱི་ཐོག་ནས་ད་ང་ཚོས་དེ་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་སྐད་ཆ་བརྗོད་འདི་འདྲ་པོ་ཞེ་དྲག་ཡོད་རེད། ད་དེ་བི་ཧེ་ཝི་ཡ་རི་ཛམ་བྱས། ད་དེ་ལ་ཡ་ཨ་ནི་ཁོང་ཁྲོ་ཟ་བས་ན་དཔེར་ན་ཁོང་ཁྲོ་ཟ་བས་ན་ད་ཁོང་ཁྲོ་ཟ་བའི་རྐྱེན་བྱེད་མཁན་ཅིག་ཡོང་གི་རེད་བ། ད་དེ་ཊི་རི་གར་བྱས་ཕྱིའི་རྐྱེན་ཅིག་བྱས། ད་ཁོང་ཁྲོ་ཟ་བའི་རྣམ་འགྱུར་གྱི་ཐོག་ནས་བྱ་སྤྱོད་ཅིག་ཡོང་གི་རེད་བ། རླུང་ལངས་བྱས་ད་སྐད་ཆ་ཚིག་རྩུབ་བཤད་ཡ་དང་རྒྱག་རེས་རྒྱག་ཡ་དེ་ལུས་ངག་གི་བྱ་སྤྱོད་བྱས། ད་ཁོང་ཁྲོ་ལབ་དུས་དཀྱིལ་དེ་ཨ་ནི་ཤེས་པ་ཅིག་བཞག་དགོས་ཡ་ཡོད་མ་རེད། ད་དེ་གལ་ཏེ་བཞག་པ་ཡིན་ན་འདི་ངོ་བོ་ཤེས་ཡ་ཡོད་མ་རེད། ད་དེ་བྷི་ལེག་བོག་སི་བྱས་བྱས་ད་སྒམ་ཆུང་ནག་པོ་བྱས་བྱས་དཀྱིལ་དེ་ད་དེ་མི་ཚོས་རྙེད་དགོས་འདི་བྷི་ལེག་བོག་སི་ཐིའོ་རི་རེད་ལབ་དགོས་རེད། ད་སྒམ་ཆུང་ནག་པོའི་ཐིའོ་རི་རེད། ད་སི་ཊི་མུ་ལ་སི་དང་ད་ཨིན་པུཊ་དང་ཨའུཊ་པུཊ་རེད། ད་ཕྱི་ལོགས་ནས་རྐྱེན་ངན་འཕྲད་ཡོང་དུས་ག་ལ་ཁོའི་གདོང་ལེན་དེ་ལུས་ངག་བྱ་སྤྱོད་ལ་སྟོན་བྱས། ད་ཨ་ནི་འདུག་སེ་བྱས་ཨ་ནི་སེམས་ཁམས་རིག་པའི་ཐོག་ལ་དཔྱད་པ་བྱས་འགོ་བཙུགས། ད་འགོ་བཙུགས་ཚར་བའི་གཞུག་གུ་དེ་ཨ་ནི་ཐབས་ཤེས་མང་པོ་ཅིག་ད་སེམས་ཅན་ངང་བྱས་རེད། ད་ཙི་ཙི་ལ་ཡ་ཐོབ་བྱས། ད་ལྟ་ཁྱི་ལ་ཡ་ད་པབ་ལོབ་དེ་སྐད་གྲགས་ཆེན་པོ་དེ་རེད་བ། ཁྱི་ལ་ཡ་ལྟོ་ཆས་སྤྲད། ལྟོ་ཆས་སྤྲད་པའི་མཉམ་པོ་ལ་ཡ་ག་རེ་དེ་དྲིལ་བུ་ཅིག་བརྡུངས། ཨ་ནི་ལྟོ་ཆས་སྤྲད། ཡང་དྲིལ་བུ་ཅིག་བརྡུངས། ལྟོ་ཆས་སྤྲད། དྲིལ་བུ་ཅིག་བརྡུངས། ལྟོ་ཆས་སྤྲད། དེའི་གཞུག་གུ་དེ་ཨ་ནི་དྲིལ་བུ་བརྡུངས་ལྟོ་ཆས་མ་སྤྲད་པས་ནས་ཁྱི་དེ་བས་ལམ་སང་ཁ་ནས་ཁ་ཆུ་ཐོན་གྱི་ཡོད་ས་རེད་བ། ད་ཁོ་འབྲེལ་བ་བཟོས་བཞག་རོགས། ད་དེ་འདི་འདྲའི་གི་ཐོག་ནས་ད་ཁོ་ཚོས་བི་ཧེ་ཝི་ཡ་རི་ཛམ་བྱས་བྱས། ད་ཨ་ནི་ད་ལོ་མང་པོ་འདུག་སྒང་སྐྱེལ་རེད། སའི་ཁོ་ལོ་ཇི་དེ་སེམས་ཁམས་རིག་པ་དེ་ད་ལོ་མང་པོ་ཞེ་པོ་ཅིག་བི་ཧེ་ཝི་ཡ་རི་ཛམ་རྐྱང་རྐྱང་སྒང་ལ་སྐྱེལ་བྱས། ད་ཅིག་ནང་གི་ཀུན་སློང་དང་ཤེས་པ་ཁོ་རང་གི་ངོ་བོའི་ཐོག་ལ་སྐད་བཤད་ས་སྐོར་བསྡད་ཡོད་མ་རེད། ད་ནི་སེམས་ཁམས་རིག་པའི་ནང་ལོགས་ལ་ཡ་ཀོན་ཤི་སི་ནེ་སི་གི་ཐ་སྙད་ཅིག་ཡོད་མ་རེད། དེ་དུས་ད་པར་སེབ་ཤན་བྱས། པར་སེབ་ཤན་དེ་གཙོ་བོ་དབང་ཤེས་ཀྱི་མིག་གི་དབང་ཤེས་ཀྱི་ཐོག་ནས་ལྟ་སྟངས་དེ་སྐོར་ལ་ཡ་དཔྱད་པ་རྐྱང་རྐྱང་བྱས། ད་མིག་གི་དབང་ཤེས་དེ་ཚོ་ཀླད་པ་དང་འབྲེལ་བ་ཡོད་དུས་གང་ལ་ཡང་ཕྱི་ལོགས་ནས་ཡུལ་འཕྲད་པ་དང་དེའི་ཡུལ་གྱི་པར་དང་དེ་གའི་དེ་ག་ཁོ་འགྲེལ་བཤད་རྒྱག་ཡོད་རེད། ད་གཟུགས་ཅན་གྱི་འགྲེལ་བཤད་རྒྱག་ཡོད་རེད་བ། ད་གཟུགས་ཅན་གྱི་འགྲེལ་བཤད་རྒྱག་ཡོད་པ་རྐྱང་རྐྱང་ཅིག་གི་ཐོག་ནས་སེམས་ཁམས་རིག་པ་འགྲེལ་བཤད་རྒྱག་བཞག་མ་གཏོགས་ཤེས་པ་ཁོ་རང་གི་ངོ་བོ་ག་རེ་ཡིན་མ་ཡིན་དེ་དཔྱད་པ་བྱེད་ཐུབ་ཡོད་མ་རེད། ད་གཞི་ནས་ཨ་ནི་ག་རོ་ནས་དེ་ཐོག་བརྒྱབ་བྱས་ད་དེ་ཅིག་སེམས་ཁམས་རིག་པའི་དཔྱད་པ་བྱེད་ཀྱི་ཡུལ་དེ་དབུལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ཉུང་རུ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 ་འགྲོ་བྱས་ད་ཁོ་ད་དུད་འགྲོ་རུ་ཅིག་སྒང་ལ་ཡ་བྱས་ན་མ་གཏོགས་ཨ་ནི་དུད་འགྲོའི་རྣམ་འགྱུར་ལ་ཡ་བལྟས་ནས་ཨ་ནི་མིའི་ཀུན་སློང་དཔོག་དགོས་ཤིང་ད་ལྕགས་སྲིན་པོ་ཞེ་པོ་ཅིག་རེད་བ། ད་དེ་དུད་འགྲོ་དེ་ཞེ་དྲག་སྡུམ་བདེ་པོ་ཞེ་པོ་ཅིག་རེད། སྤྱིར་བཏང་ཕྱོགས་ཐོག་ནས་རིགས་ཀྱི་ཐོག་ནས་འདྲ་པོ་ཡོད་ནས་རྣམ་འགྱུར་གྱི་ཐོག་ནས་རྙོག་དྲ་ཚ་ལོས་ཞེ་པོ་ཅིག་ཁྱད་པར་ཡོད་རེད་བ། ད་མིའི་ཀུན་སློང་ནང་ལོགས་ལ་ཀུན་སློང་འདྲ་མི་འདྲ་དཔེར་ན་བྱ་བ་གཅིག་བྱས་པས་ནས་ཀུན་སློང་འདྲ་མི་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། དེ་སྡེབ་གཅིག་ལ་སླེབས་ཡོང་གི་རེད། ད་དེ་ཚོ་རིགས་རྙོག་དྲ་ཚ་པོ་ཡོང་དུས་ག་ལ་ཨ་ནི་དཀའ་ངལ་འཕྲད་ནས་རིམ་པས་བི་ཧེ་ཝི་ཡ་རི་ཛམ་དེ་བཞག་བྱས། ད་དེ་དུས་ནི་ནིའུ་རོ་སའེན་སི་དང་ཀླད་རྩའི་ཚན་རིག་དེ་ཡར་རྒྱས་ཕྱིན་པའི་རྐྱེན་གྱིས་ཨ་ནི་བསམ་བློའི་ཚན་རིག་ལ་ཡང་འགྱུར་བ་ཤུགས་ཆེན་པོ་ཐེབས་པ་རེད། འགྱུར་བ་ད་དེང་སང་ད་བི་ཧེ་ཝི་ཡ་རི་ཛམ་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ད་རྣམ་འགྱུར་ཙམ་སྨྲ་བའི་ལྟ་བ་སྦྱོར་བ་ད་དེང་སང་དེ་ཞེ་དྲག་ཡོད་མ་རེད། ད་དེ་དང་མཉམ་པོ་ལ་ཡང་སའི་ཁོ་ལོ་ཇི་ད་ནི་འདི་ཧྥ་རོ་ཡེཌ་དང་ཡུང་དང་དེ་འདྲས་ཀྱི་ཐོག་ནས་ཡང་སྨན་བཅོས་བྱེད་ཡག་གི་མི་ནད་པའི་ཅིག་སེམས་གསོ་བཏང་ཡག་གི་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་སའི་ཁོ་ལོ་ཇི་སྡེ་ཚན་གཅིག་བྱུང་བ་རེད། ད་དེ་ཚོ་ཡང་ཚན་རིག་ཁོངས་གཏོགས་བརྩི་གི་ཡོད་མ་རེད། ད་ཚན་རིག་ཁོངས་གཏོགས་བརྩི་གི་ཡོད་མ་རེད། ད་དེ་ཁོ་ཚོ་བཅོས་ཐབས་ཀྱི་ནད་བཅོས་ཐབས་ཀྱི་ཁོངས་གཏོགས་བརྩི་བཞག་མ་གཏོགས་ད་ཚན་རིག་རང་གི་ཁོངས་གཏོགས་བརྩི་ཡ་དེ་ད་ལྟ་བར་དུ་ཉེ་ཆར་བར་དུ་བི་ཧེ་ཝི་ཡ་རི་ཛམ་ཆགས། ད་དེང་སང་གཞི་ནས་ད་བི་ཧེ་ཝི་ཡ་རི་ཛམ་མིན་པ་བྱས་བྱས་ནང་གི་ཤེས་པ་རང་ལ་ཐོག་ལྟ་གི་ཡོད་རེད། ད་ཀླད་པའི་ཐོག་ནས་ལྟ་ཐུབ་ཀྱི་ཡོད་རེད་བ། ད་ཀླད་པ་བརྟག་དཔྱད་བྱེད་ཡ་གི་ཆ་རྐྱེན་ཐབས་ཤེས་གང་ལྟར་འཕྲུལ་ཆས་གང་ལྟར་ཅིག་གང་ལྟར་ཟབ་པོ་དེ་འདྲ་བཟོ་ཐུབ་པ་ཡིན་ཙང་ད་མགོ་ལ་བཞག་བྱས་པར་རྒྱག་ཡ་གཅིག་དང་ཨ་ནི་སོ་སོ་མར་ཉལ་བྱས་པར་རྒྱག་ཡ་གཅིག་རིགས་གཉིས་ཡོང་གི་འདུག་བ། ད་གཅིག་དེ་མགོ་ལ་བཞག་ཡ་དེ་གི་ཨི་ལེག་ཊི་རི་ཀལ་སིག་ནལ་ལྟ་གི་ཡོད་རེད། དེ་ཀླད་རྩ་འཕར་བའི་སྐབས་ལ་ཡ་ཁོའི་འཕར་བའི་གི་གློག་གི་རླབས་དེ་བརྒྱུད། ད་ད་ལྟ་འདི་མར་ཉལ་བཞག་ཡ་དུས་སྐབས་ལ་ད་དེ་གི་ཨི་ལེག་ཊི་རི་ཀལ་སིག་ནལ་མིན་པ་བྱས་ནི་ཀླད་པ་ཁོ་རའི་ནང་ལོགས་ལ་ཡ་ཨ་ནི་ཨེག་ཊི་བི་ཊི་ཐོག་ལ་ཡ་ལྟ་གི་ཡོད་རེད། ད་དེ་གཉིས་ཁོ་ཏོག་ཙམ་ཁྱད་པར་འདུག་བ། རིགས་གང་ལྟར་ན་གང་ལྟར་དེ་ཀླད་པ་ ལྟ་ཡས་ཀྱི་འཕྲུལ་ཆས་དེ་ཞེ་པོ་ཡར་རྒྱས་ཕྱིན་པ་ཡིན་ཙང་དེའི་ཐོག་ནས་ཨ་ནི་ཀུན་སློང་རང་གི་ཐོག་ལ་ཡ་སྐད་ཆ་བཤད་ཡས་ཀྱི་གོ་སྐབས་ཅིག་རག་རེད་བ། ཨ་ནི་ད་དེ་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་སྡེ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་ནང་པའི་སེམས་ཁམས་རིག་པའི་ཐོག་ནས་ཏན་ཏན་གང་ལྟར་དེ་བློ་སྐྱེད་ཤུགས་ཆེན་པོ་ཕུལ་ཡས་ཀྱི་གོ་སྐབས་ཡོད་རེད། གང་ཟེར་དཔེར་ན་དངོས་ཁམས་ག་དེ་ཆོས་མངོན་པ་དེ་ཚོ་ནང་ཆ་བཞག་པ་ཡིན་ན་ནི་སེམས་བྱུང་གི་རྣམ་གྲངས་མང་པོ་ཡོད་རེད། སེམས་བྱུང་རྣམ་གྲངས་དེ་གྱད་དེ་ཡོད་པ་ཙམ་དུ་མ་ཟད་པའི་བྱེད་ལས་དང་འབྲས་བུ་དང་ནང་ཕན་ཚུན་གྱི་འབྲེལ་བ་དང་དེ་གི་རྒྱུ་འབྲས་ཀྱི་འབྲེལ་བ་དེ་གྱད་ད་བཤད་པ་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ་དེ་ཚོའི་ཐོག་ནས་ཨ་ནི་ཅིག་བྱེ་བྲག་པ་ཅིག་སྒང་ལ་འགྲེལ་བཤད་བརྒྱབ་ཡོང་དུས་ག་ལ་དཔེར་ན་ཆ་བཞག་པ་ན་ཡིད་ལ་བྱེད་པ་ཨེ་ཊེན་ཤན་ཟེར་དེང་སང་ཨེ་ཊེན་ཤན་དེ་རི་སར་ཆི་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་ཨེ་ཊེན་ཤན་དེ་ཡིད་ལ་བྱེད་པའི་འགྲེལ་བཤད་བརྒྱབ་ཡོང་དུས་ག་ལ་ཡིད་ལ་བྱེད་པ་དང་བསམ་པ་གཉིས་ཀྱི་བར་དུ་དབྱེ་འབྱེད་དང་ཡིད་ལ་བྱེད་པ་དང་དྲན་པ་གཉིས་ཀྱི་བར་དུ་དབྱེ་འབྱེད་དེ་གྱད་དེ་ཆོས་མངོན་པའི་གཞུང་ནས་ཞེ་པོ་ཅིག་གསལ་པོ་འདུག་བ། ཁོ་བྱེད་ལས་ཁོ་རང་གི་ཐོག་ནས་ད་དེ་གྱད་དེ་ཐོག་ནས་ཚུར་ལེན་ཡག་གི་ཏན་ཏན་ཡོད་རེད། ཨ་ནི་ལྷག་པར་དུ་སེམས་རྩེ་གཅིག་པ་སྒྲུབ་ཡོང་དུས་ག་ལ་རྩེ་གཅིག་པ་སྒྲུབ་ཡག་དེ་མང་ཆེ་དེ་ཡིད་ལ་བྱེད་པ་སྒྲུབ་པའི་ཐབས་ལམ་རེད་འདུག་བ། ཨེ་ཊེན་ཤན་ག་འདྲ་དེ་ཡོང་ཡག་གི་ཐབས་ལམ་ཡིན་དུས་ག་ལ་ང་ཚོ་ད་ལྟ་འདི་བསམ་གཟུགས་ནང་ལོགས་ལ་ཡིད་བྱེད་ཀྱི་ཐ་སྙད་ཤུགས་ཆེན་པོ་མང་པོ་ཡོད་པ། ཡིད་ལ་བྱེད་པ་ཡིད་ལ་བྱེད་པ་ཡིད་བྱེད་ཐ་སྙད་ཤུགས་ཆེན་པོ་ཡོང་ཡག་དེ་གི་དེ་ཁོ་ཨེ་ཊེན་ཤན་ཊེ་རེ་ནིང་རེད་འདུག་བ། ད་དེ་ཚོའི་ཐོག་ལ་ཡ་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་ལེགས་སྐྱེས་བློ་སྐྱེད་ཕུལ་ཡག་གི་གོ་སྐབས་ཡོད་རེད། ཨ་ནི་ལྷག་པར་དུ་ཉོན་མོངས་ཀྱི་རྣམ་གཞག་ད་ནི་དེ་མངོན་པའི་ནང་ལོགས་ལ་ཡ་ད་དེ་ང་ཚོའི་སེམས་ཁམས་རིག་པ་བསླབ་ཡོང་དུས་ག་ལ་ཡ་ང་ཚོ་ནང་པའི་གཞུང་ནང་ལོགས་ནས་ཅིག་ལེན་ས་ཅིག་ཁག་གསུམ་ཙམ་ཆགས་ཀྱི་ཡོད་རེད། གཅིག་དེ་མངོན་པ་བྱས། ཆོས་མངོན་པ། ད་ཆོས་མངོན་པའི་ནང་ལོགས་ལ་ཡ་ཅིག་སེམས་བྱུང་གི་སྐོར་ལ་བཤད་པ་མང་པོ་ཡོད་དུས་ག་ལ་ལྷག་པར་དུ་ཉོན་མོངས་སྐོར་ལ་བཤད་པ་མང་པོ་ཡོད་དུས་ག་ལ་ཡ་ཅིག་ཡུལ་ཅན་གྱི་བློ་བྱེ་བྲག་པ་དེ་ཁོ་རང་གི་ཅིག་ངོ་བོ་དང་བྱེད་ལས་ག་རེ་ཡོད་མེད་དེ་གསལ་པོ་ཐོན་གྱི་འདུག་བ། ད་ཡོང་ས་ལེན་ས་གཅིག་དེ་ཚད་མའི་གཞུང་དེ་གི་དེ་རེད། ད་ཚད་མའི་གཞུང་དེ་གི་དེ་ནང་ལོགས་ལ་ཡ་བློ་ཡི་བྱེད་པ་དང་ཅིག་དབང་ཤེས་དང་རྟོག་པ་དང་དེ་ཚོའི་བར་ལ་ཡ་སྐད་ཆ་མང་པོ་བཤད་དགོས་རེད་བ། ད་འདི་ཡང་ས་དེ་སའི་ཁོ་ལོ་ཇི་དང་འབྲེལ་བ་ཤུགས་ཆེན་པོ་ཆགས་དགོས་རེད། ད་དེ་ནས་ད་ནི་གཅིག་དེ་ད་རྣལ་འབྱོར་བླ་མེད་ཀྱི་གཞུང་ནས་ད་འདི་ཀུན་རྟོག་80་དང་འདི་གི་བཤད་ཡོང་དུས་ག་ལ་ཡང་ཁོ་ག་ལ་གང་འཚམ་ཅིག་ཡོད་རེད་བ། ད་ཀུན་རྟོག་80་དེ་ཚོ་རེད་དེ་རྗེ་རིན་པོ་ཆེ་རིམ་ལྔ་གསལ་སྒྲོན་ནང་ལོགས་ལ་ཡ་མཇལ་བ་ཡིན་ན་ཡང་ཁོ་འདོད་པ་ཆེ་ཆུང་གི་ཐོག་ནས་འདོད་པ་དང་ཡུལ་ལ་འདོད་པ་དང་མི་འདོད་པ་ཤུགས་ཆེ་ཆུང་གི་ཐོག་ནས་རྣམ་དབྱེ་བྱེད་སྟངས་ཅིག་བཀའ་གནང་གི་འདུག་བ། དེ་ཚོ་རེད་དེ་ཡང་ག་རོ་གཏིང་ཟབ་པོ་ཡོད་རེད། ད་དེ་བ་ནས་ཚུར་ཅིག་ང་ཚོ་ལེན་ས་དེ་ཁག་གསུམ་ཙམ་འདྲ་པོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཅིག་གལ་ཆེ་ཤོས་རེད་པ་དེ་མངོན་གསལ་དོད་ཤོས་དང་གལ་ཆེ་ཤོས་དེ་ཆོས་མངོན་པའི་གཞུང་དེ་ཆགས་ཀྱི་འདུག་བ། ཆོས་མངོན་པའི་གཞུང་ཆགས་དུས་ག་ལ་ད་འདི་འདྲའི་གི་ཐོག་ནས་ལྷག་པར་དུ་ཉོན་མོངས་པའི་རྣམ་གཞག་བཤད་པའི་སྐབས་ལ་ཡ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་བཞག་ད་ཉོན་མོངས་ཐ་སྙད་བྱེད་དུས་ག་ལ་ཁོ་ཆོས་ཀྱི་ཐ་སྙད་རེད་བ། ད་ཡིན་ནའི་ཁོ་རང་ཡང་ངོ་བོའི་ཆ་ནས་གང་ལྟར་ཅིག་སེམས་མ་རུངས་པ་བྱེད་པའི་བྱེད་ལས་ཅིག་ཡོད་པ་ཅིག་ད་ཚང་མས་ཁས་ལེན་གྱི་རེད། ད་ཁོ་ཉོན་མོངས་ཐ་སྙད་དེ་ཡང་ཁོ་ཆོས་དང་འབྲེལ་བའི་ཐ་སྙད་རེད་མ་གཏོགས། གཞན་ད་ལྟ་འདི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་གྱད་དེ་གྲངས་ཀ་བརྒྱབ་པ་ཙམ་དུ་མ་ཟད་པའི་ཉེ་བའི་ཉོན་མོངས་པ་དེ་གྱད་དེ་རྩ་བའི་ཉོན་མོངས་པ་གང་གི་ཆར་གཏོགས་ཡིན་མ་ཡིན་དེ་གྱད་དེ་ཡང་བཤད་པ་དཔེ་གཏིང་ཟབ་པོ་འདུག་བ། གཅིག་འདོད་ཆགས་ཆར་གཏོགས་དང་ཞེ་སྡང་གི་ཆར་གཏོགས་དང་ཅི་ཅི་ཆར་གཏོགས་ཟེར་གྱི་དེ་ཆར་གཏོགས་ཟེར་གྱི་དེ་ཁོ་ཆ་ལ་བཏགས་པ་དང་ཁོའི་ཁོངས་གཏོགས་ཡིན་མ་ཡིན་དང་དེ་འདྲའི་སྐད་ཆ་རེད་བ། དེ་ཚོའི་ཐོག་ནས་ཡང་ག་རོ་བཤད་པ་གཏིང་ཟབ་པོ་ཡོད་རེད། ཨ་ནི་བཤད་པ་གཏིང་ཟབ་པོ་ཡོད་པ་ཙམ་དུ་མ་ཟད་པའི་ལམ་རིམ་ཆེན་མོ་ནང་ལོགས་ལ་མངོན་པ་ཀུན་བཏུས་དྲངས་བྱས་ཉོན་མོངས་སྐྱེ་བའི་རྒྱུ་དྲུག་གསུངས་ཡོང་དུས་ག་ལ་དེ་ཚོ་རེད་དེ་ག་རོ་ད་དེ་བ་གཅིག་དྲུག་ཡོང་དུས་གང་ལྟར་དཔེ་ལེན་ས་མང་གང་ལྟར་ལེན་ས་མང་པོ་ཡོད་པ་ཡིན་དུས་ག་དེ་འདྲའི་གི་ཐོག་ནས་ཡང་སེམས་ཁམས་རིག་པ་ལ་ཡང་ད་ནི་ཨི་མོ་ཤན་སི་ད་ནི་ཁོ་ཚོ་ཨི་མོ་ཤན་སི་ད་ཉོན་མོངས་རིགས་མང་པོ་ཅིག་ཨི་མོ་ཤན་སི་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། ད་དེ་ལ་ཡང་བློ་སྐྱེད་ཕུལ་ཡག་གི་ཐབས་ཤེས་ཏན་ཏན་མང་པོ་ཡོད་རེད། ད་དེང་སང་ད་ནུབ་ཕྱོགས་པའི་སེམས་ཁམས་རིག་པ་ནང་ལོགས་ལ་ཡ་ད་སེམས་ཁམས་རིག་པ་དེ་བི་ཧེ་ཝི་ཡར་ཛམ་རྣམ་འགྱུར་ཙམ་སྨྲ་བའི་ལྟ་བ་དེ་ད་རིམ་པས་བཞག་བྱས་ད་ཅིག་ནང་ཤེས་པ་རང་གི་ཀུན་སློང་རང་ལ་ཡ་བསམ་ད་ཤེས་པ་གཟུགས་ཅན་དེ་ཡིན་དང་མ་ཡིན་སྐད་ཆ་བཤད་ཀྱི་ཡོད་མ་རེད། ད་གང་ལྟར་ཅིག་ཤེས་པ་གཟུགས་ཅན་འདོད་ནས་མ་འདོད་ནས་ཡིད་ལ་བྱེད་པ་ཡོད་པ་ཅིག་ནི་ཁས་ལེན་གྱི་རེད། དྲན་པ་ཡོད་པ་ནི་ཁས་ལེན་གྱི་རེད། རེད་བ། འདོད་ཆགས་ཡོད་པ་ནི་ཁས་ལེན་གྱི་རེད། ད་ཁོ་རང་མཐར་ཐུག་གི་ངོ་བོའི་ཆ་ནས་གཟུགས་ཅན་ཡིན་དང་གཟུགས་ཅན་གྱི་རྣམ་པ་ལ་རྣམ་འགྱུར་ཡིན་དང་གཟུགས་ཅན་མ་ཡིན་པའི་ཆོས་ཅིག་གི་རྣམ་འགྱུར་ཡིན་དང་ཁོ་སྐད་ཆ་ཁ་ཁ་བྱས། ད་ཁོ་རང་རང་གི་ངོ་བོའི་ཆ་ནས་ག་ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ཨ་ནི་ད་འདི་དྲན་པ་དང་ཡིད་ལ་བྱེད་པ་དང་ཏིང་ངེ་སེམས་རྩེ་གཅིག་པ་དེ་གྱད་དེ་ཡོད་པ་དེ་ཚང་མས་ཁས་ལེན་གྱི་རེད་བ། ད་ག་ད་སེམས་ཁམས་རིག་པ་སྨྲ་བ་ཚོ་ཁས་ལེན་གྱི་རེད། ད་ཁོ་རང་རང་གི་ངོ་བོ་དེ་ཁས་ལེན་གྱི་ཡོད་པ་ཡིན་ཙང་ད་ཕྱིས་སུ་ད་ནི་ནིའུ་རོ་སའེན་སི་ ཀླད་རྩའི་ཚན་རིག་དེ་ཡར་རྒྱས་ཕྱིན་པའི་རྐྱེན་གྱིས་དང་པོ་ཉིད་ལ་ཡ་ཁོང་ཚོ་neuroscience་ལབ། ད་neuroscience་གི་གཞུག་གུ་ལ་ཡ་cognitive science་ཟེར་བྱུང་བ་རེད། Cognitive science་ལབ་དུས་སྐབས་ད་བློ་གི་བྱེད་པ་ལ་ཡ་བྱེད་པ་འཇུག་སྟངས་ལ་ཡ་དཔྱད་པ་བྱེད་དེ་ཡིན་བྱས། ད་དེ་དེ་དུས་ད་cognitive science་གི་གཙོ་བོ་དོ་སྣང་བྱེད་ས་དེ་རྟོག་པ་དང་དབང་ཤེས་ཀྱི་མིག་ཤེས་དེ་ད་ཚོ་མིག་ཤེས་རྩལ་འདོན་རེད། མིག་ཤེས་ཀྱི་དེ་ཚོ་རེད། འགྲོ་སྟངས་དང་ཨ་ནི་ཅིག་ད་ག་ད་སྤུ་གུ་ཆུང་ཆུང་སྐད་སྦྱང་ཡོང་དུས་ག་ལ་ཡ་ག་ད་ཅིག་ང་ཚོ་ད་མ་ཅིག་མི་གི་བརྡ་ཡུལ་ནང་ཡོད་པ་བ་ལང་ནག་ཁུང་ལ་ཡ་བརྡ་སྦྱང་ཡོང་དུས་ག་ལ་བ་ལང་དཀར་སེར་མཐོང་ཡོང་དུས་འདི་ཡང་བ་ལང་ངོ་སྙམ་བློ་སྐྱེ་གི་རེད་ཟེར་འབྱོར་བ། ད་དེ་སྤྱི་བློ་འཇུག་སྟངས་དེ། སྤྱི་བློ་འཇུག་སྟངས་དེ་སྐད་ཆ་བཤད་ཡོང་དུས་ག་ལ་ད་འདི་ཡང་ནུབ་ཕྱོགས་པ་ཚན་རིག་པ་ཚོ་དོ་སྣང་ཞེ་དྲག་བྱེད་དགོས་རེད། གང་ཟེར་ན་སྤུ་གུ་ཆུང་ཆུང་ཚོ་མཛུབ་གུ་བཙུགས་བྱས་འདི་དེབ་རེད་ལབ་པས་ན། ད་དེབ་དཀར་པོ་བརྗོད་ན་འདི་དེབ་རེད་ལབ་དུས་ག་ལ་མཛུབ་གུ་བཙུགས་དུས་ག་ལ་རྗེས་མ་དེབ་སྔོན་པོ་ཞིག་མཐོང་པས་ནས་དེབ་ལབ་གི་རེད་བ། ད་དེ་ཧ་གོ་གི་རེད་བ། ད་མཛུབ་གུ་བཙུགས་དུས་ག་ལ་མཛུབ་གུ་བཙུགས་ས་དེ་ལ་དེབ་ལབ་དུས་ག་ལ་ཚོན་ཁྲ་དཀར་པོ་དེ་ལ་ཡ་མ་གོ་བ་བྱས་བྱས་རྗེས་མ་དེབ་སྔོན་པོ་མཐོང་དུས་ག་ལ་དེབ་བློ་སྐྱེ་ཐུབ་ཡ་དེ་ཁོ་ག་འདྲས་སྤུ་གུ་ག་འདྲས་ཧ་གོ་གི་ཡོད་རེད། ད་དེ་ཚོ་ལ་ཡ་ཁོ་ཚོ་དོ་སྣང་ཞེ་དྲག་བྱེད་པ། ད་དེ་ཚོ་དེ་ད་ལྟ་ང་ཚོའི་ཚད་མའི་གཞུང་ནས་བཤད་པའི་སྒྲ་དོན་དང་གཞན་སེལ་བྱས་བརྡ་ཡུལ་གྱི་རྣམ་གཞག་དེ་ཚོ་དེ་ཞེ་པོ་ཅིག་འདྲ་པོ་འདུག་ཨ། ད་དེ་ཚོ་cognitive science་གི་དེ་དོ་སྣང་ཤུགས་ཆེན་པོ་བྱེད་དགོས་རེད། ད་དབང་ཤེས་ཡུལ་ལ་འཇུག་སྟངས་དང་ཨ་ནི་རྟོག་པ་ཡུལ་ལ་འཇུག་སྟངས་དང་ཨ་ནི་ལྷག་པར་དུ་the language་སྐད་ལ་བརྟེན་པའི་རྟོག་པ་དེ་གའི་དེ་སྤུ་གུ་ཆུང་ཆུང་ཚོ་ཐོག་མར་སྦྱངས་པའི་སྐབས་ལ་ག་འདྲ་སྦྱང་ཐུབ་ཀྱི་ཡོད་མ་རེད། དེ་གའི་དེ་ཚང་མ་དོ་སྣང་བྱེད། ད་དེའི་གཞུག་གུ་ཡར་རྒྱས་ག་ལ་གང་འཚམ་ཕྱིན་ཚར་དུས་ག་ལ་ཨ་ནི་མྱོང་ཚོར་གྱི་སྡེ་ཚན་ནང་ལ་ཞིབ་འཇུག་བྱེད་འགོ་བཙུགས་པ། ད་དེ་ལ་ཡ་affective science་ཟེར་གྱི་འདུག་བ། ད་དེ་emotion science་དེ་རེད། ད་emotion science་དེ་ནུབ་ཕྱོགས་ནང་ལོགས་ལ་ཞེ་པོ་ཅིག་གསར་པ་རེད། ད་དེ་སྔ་ནུབ་ཕྱོགས་པ་ཚོ་གིས་ཀུན་སློང་སྐད་ཆ་བཤད་པའི་སྐབས་ལ་ཡ་ཨ་ནི་རྣམ་དཔྱོད་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་བཞག་མ་གཏོགས། བྱ་སྤྱོད་ཀྱི་ཀུན་སློང་ལ་ཡ་ཆགས་སྡང་རྨོངས་གསུམ་གྱི་emotion་གི་སྐད་ཆ་འཁྱེར་ཡོང་གི་ཡོད་མ་རེད། ད་ནང་པས་ད་སྔས་མ་ནས་འཁྱེར་ཡོང་གི་རེད་བ། ང་ཚོས་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་ལབ་ཡོང་དུས་ག་ལ་བསམ་པ་ལ་ཡ་ཨ་ནི་ག་ད་ཆགས་སྡང་རྨོངས་གསུམ་དེ་གའི་དེ་སླེབས་སླེབས་པ་རེད་བ། ཁོ་འདུ་ཤེས་ལ་ཡ་མི་རྣམ་དཔྱོད་ཀྱི་བློ་ཅིག་སླེབས་ཡོང་གི་རེད་མ་གཏོགས། ད་ཤེས་རབ་ཅན་གྱི་བློ་ཅིག་སླེབས་ཡོང་གི་རེད་མ་གཏོགས། ཀུན་སློང་ལ་ཡ་དེ་ལྟ་མིན་གྱི་ཉོན་མོངས་མང་པོ་སླེབས་ཡོང་གི་ཡོད་བ། ད་ནུབ་ཕྱོགས་ཚོ་དེ་སྔ་ཀུན་སློང་ལ་ཡ་ལྟ་བ་ཅན་གྱི་བློ་ཅིག་མ་གཏོགས་ལྟ་མིན་གྱི་བློ་དེ་གའི་དེ་འཁྱེར་ཡོང་གི་ཡོད་མ་རེད། ད་ཅིག་ད་གཞི་ནས་ཁོ་ཚོས་ད་མྱོང་ཚོར་ལ་ཡ་དཔྱད་པ་བྱས་ཡོང་དུས་ག་ལ་ཨ་ནི་ལྟ་མིན་གྱི་བློ་དེ་གའི་དེ་ད་ཆགས་སོགས་དེ་གའི་དེ་བྱ་སྤྱོད་ཀྱི་ཀུན་སློང་ལ་ཡོད་པ་ཅིག་ངོས་འཛིན་བྱས་བྱས་གཞི་ནས་ཨ་ནི་ད་emotion་དེ་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་ང་ཚོའི་ལས་ཀ་མིའི་གི་བྱ་སྤྱོད་ཀྱི་རིགས་མང་པོ་ཅིག་གི་རྩ་བའི་ཀུན་སློང་ཤུགས་ཆེ་ཤོས་དེ་emotion་ཡིན་པ་ད་དེང་སང་ངོས་འཛིན་བྱེད་ཀྱི་ཡོད་རེད། emotion་ཡིན་པ་བྱས། དེ་ཚོ་ད་emotion་ལ་ཡ་གཞི་ནས་དཔྱད་པ་བྱས། ད་emotion་དེ་ཁོ་ཚོས་དེ་སྙིང་རྗེ་བ། ད་ངས་དེ་རི་མོ་ཅིག་བྲིས་བཞག་གོ། དེ་ད་ཁོ་ཚོ་emotion་འགྲེལ་བཤད་རྒྱག་པའི་སྐབས་ལ་ཡ་བསམ་བློ་དེ་འདྲ་ཞིག་བཏང་དགོས་རེད། ད་དེ་ག་དུས་དེ་བློ་ཁོ་རང་གི་འཕང་མཐོ་ལོས་ཀྱི་བཤད། high and low arousal་བྱས། ད་འདི་སྐྱིད་པའི་རིགས་ཅན་དང་positive and negative་ཟེར་ལབ་དུས་སྐབས་ལ་སྐྱིད་པའི་རིགས་ཅན་དང་མ་སྐྱིད་པའི་རིགས་ཅན། emotion་འདི། ད་འདི་དགེ་སྡིག་སྐད་ཆ་མ་རེད། ད་positive་དང་negative་ཟེར་དེ་དགེ་སྡིག་སྐད་ཆ་མ་རེད། ཁོ་བློ་ཁོ་རང་ཚོར་བ་དེ་སྐྱེ་ཡོང་དུས་སྐབས་ལ་ཡ་སྐྱིད་པའི་རྣམ་པ་སྐྱེ་གི་འདུག་ཚོར་བ་དེ་སྐྱེ་བའི་སྐབས་ལ་ཡ་མ་སྐྱིད་པའི་རྣམ་པ་སྐྱེ་གི་འདུག་ཟེར་གྱི། ད་དངངས་སྐྲག་དང་ཞེད་སྣང་དང་ཁོང་ཁྲོ་དང་དེ་གའི་དེ་སྐྱེ་ཡོང་དུས་སྐབས་ནས་མ་སྐྱིད་པའི་རྣམ་པ་དེ་རེད་བ། ད་དགའ་ཚོར་དང་ཅིག་ཡ་མཚན་པ་དང་དེ་གའི་དེ་མང་པོ་ཅིག་ཡང་ཁོ་སྐྱེ་ཡོང་དུས་སྐབས་ནས་སྐྱིད་པའི་རྣམ་པ་རུ་སྐྱེ་དགོས་རེད། དཔེར་ན་ཆགས་སེམས་སྐྱེ་ཡོང་དུས་སྐབས་ལ་སྐྱིད་པའི་རྣམ་པ་རུ་སྐྱེ་དགོས་རེད་བ། ད་དེ་ཁོ་positive་དང་negative་ཟེར་དེ་ཡག་ཉེས་སྐད་ཆ་མེད་པ་བྱས། བདེ་སྡུག་དེ་ག་ས་དགེ་སྡིག་སྐད་ཆ་མེད་པ་བྱས། ཁོ་བློ་ཁོ་རང་བློ་ལ་ཆགས་ཡོང་དུས་སྐབས་ལ་སྐྱིད་པའི་རྣམ་པ་ཆགས་ཀྱི་འདུག་མ་སྐྱིད་པའི་རྣམ་པ་ཆགས་ཀྱི་འདུག་ད་high and low་ལབ་དུས་སྐབས་ལ་བློ་འཕང་མཐོ་ལོས་རེད། སེམས་ཅིག་ཞུམ་པའི་རྣམ་པ་སྐྱེ་ཡོང་དུས་སྐབས་ལ་མར་ལེན་དགོས་རེད་བ། རེད་བ། ད་དཔེ་ཁོང་ཁྲོ་ཞེ་པོ་ཟ་དུས་སྐབས་ལ་ཡར་ལེན་དགོས་རེད་བ། ད་དགའ་ཚོར་ཆེན་པོ་སྐྱེ་ཡོང་དུས་སྐབས་ལ་ཕྱོགས་དེ་ཕྱོགས་ངོས་ལེན། ཁོང་ཁྲོ་ཆེན་པོ་སླེབས་ཡོང་དུས་སྐབས་ལ་ཕྱོགས་དེ་ཕྱོགས་ངོས་ལེན་དགོས། ད་ག་ད་དེ་ཚ་arousal་དེ་བློ་འཕང་མཐོ་པོ་ལ་ཡ་སྐྱིད་པའི་རིགས་ཅན་ཡོང་གི་རེད། བློ་འཕང་མཐོ་པོ་ལ་ཡ་མ་སྐྱིད་པའི་རིགས་ཅན་ཡོང་གི་རེད་བ། ད་བློ་འཕང་དམའ་བ་ལ་ཡ་ཡང་མ་སྐྱིད་པའི་རིགས་ཅན་སླེབས་ཡོང་གི་རེད། ཡང་དེ་བདེ་བའི་དཔེར་ན་སེམས་བག་ཕེབས་པོ་བྱས་བྱས་ལྷོད་ལྷོད་བྱུང་བ་ཡིན་ན། ད་ཁོ་བློ་འཕང་མཐོ་པོ་ཡོད་མ་རེད་བ། བློ་འཕང་དམའ་པོ་བྱས། ད་དེ་arousal་ཟེར་གོ་རེད། High arousal, ལོ་ཨེ་རའུ་སལ་བྱས། ད་ཅིག་བློ་ཡ་བློ་ངར་པོ་ཡོད་མ་ཡོད་རེད་ཅིག་བློ་ངར་པོ་ཡོད་མ་ཡོད་ཅིག་བྱས། ཨ་ནི་སྐྱིད་པ་དང་མ་སྐྱིད་པའི་རིགས་བྱས། ད་དེ་ལ་ཡང་དགེ་སྡིག་སྐད་ཆ་ཙམ་བཤད་ཀྱི་ཡོད་མ་རེད། ད་ཁོ་ཚོ་དགེ་སྡིག་སྐད་ཆ་ཙམ་བཤད་མི་འདུག་ང་ཚོ་ཡང་ཉོན་མོངས་རྣམ་གཞག་བཤད་ཡོང་དུས་ག་ལ་ཡང་དགེ་སྡིག་སྐད་ཆ་སླེབས་དགོས་རེད་བ། ད་ཁོ་ཚོ་དེ་དགེ་སྡིག་སྐད་ཆ་བཤད་ཡོང་གི་རེད། པོ་ཟི་ཊིབ་དང་ནེ་གེ་ཊིབ་དེ་ཚོར་བ་སྐྱེ་ཡོང་དུས་ག་ལ་སྐྱིད་པ་དང་མ་སྐྱིད་པའི་རིགས་ཅན་གྱི་ཐོག་ནས་བཤད་དགོས་རེད། ད་དེའི་བྱེད་དུས་ག་ལ་ནི་ཨི་མོ་ཤན་ཚང་མ་འདིའི་ནང་ལོགས་ལ་ཚུད་འདུག་རེད། ད་ཡང་ན་འགའ་ཤས་འདིའི་ཁོངས་ལེན་དགོས་རེད། ཡང་ན་འགའ་ཤས་འདི་ནང་ལེན་དགོས་རེད། ཡང་ན་འགའ་ཤས་འདི་ནང་ལེན། ད་འདུག་སེ་བྱས་དབྱེ་འབྱེད་བཏང་། ད་འདི་ད་ལྟ་དེ་མྱོང་ཚོར་ཐོག་ལ་ཡ་ལྟ་སྟངས་གཅིག་དེ་འདི་ལྟ་གི་ཡོད་རེད། ད་འདི་གཅིག་མཁྱེན་ཐུབ་ན་ཡག་པོ་ཡོད་རེད། ཁོ་དེ་ཡང་སྐབས་འགའ་ཤས་ལ་པོ་ཟི་ཊིབ་ཨི་མོ་ཤན་དང་ནེ་གེ་ཊིབ་ཨི་མོ་ཤན་ལབ་དུས་ག་ལ་ང་ཚོ་ལམ་སང་ཡང་གཅིག་ཉོན་མོངས་ཅན་དང་དེ་ཡང་བཟང་པོའི་རིགས་ཅན་བློ་ལ་ཆགས་ཡག་དགོས་འདུག་ད་ནུབ་ཕྱོགས་པ་ཚན་རིག་པ་ཚོ་གི་པོ་ཟི་ཊིབ་དང་ནེ་གེ་ཊིབ་ལབ་དུས་ག་ལ་ཡང་དགེ་སྡིག་དང་ཉོན་མོངས་སྐད་ཆ་རྩ་ནས་ཡོད་མ་རེད། ཁོ་སྐྱེ་ཡོང་དུས་ག་ནས་གང་ཟག་ཁོ་རང་གི་བློ་ལ་འཆར་དུས་ག་ལ་སྐྱིད་པའི་རྣམ་པ་དང་མ་སྐྱིད་མི་བདེ་བའི་རྣམ་པ་དང་མི་བདེ་བའི་རྣམ་པ་འདི་སྐད་ཆ་བཤད་དགོས་རེད། ད་འདི་གཅིག་ངེས་པ་ན། ད་འདི་ནས་འདིའི་སྒང་ལ་ཁོ་ཚོ་སྐད་ཆ་གཅིག་འདི་ག་རེ་བཤད་དགོས་རེད་ཟེར་ལབ་པ་ཡིན་ན། འདི་བསུབ་སྟངས་ག་འདྲ་བསུབ་དགོས་རེད། ཁོ་ཐུགས་བསུབ་བྱེད་ཀྱི་རེད་པས། ཆ་ཚང་། ཨ་ལས་གསར་པ་ཟེར་ན། ད་ད་ལྟ་ཨི་མོ་ཤན་ནང་ལོགས་ལ་ཡ་གནས་ཚུལ་ཤེས་དགོས་ཡ་གཅིག་དེ་ཁོ་ཚོ་བེ་སིག་ཨི་མོ་ཤན་ཟེར་ཞིག་སྐད་བཤད་དགོས་རེད། བེ་སིག་ཨི་མོ་ཤན་རྩ་བའི་ཚོར་མྱོང་ཟེར་ལབ་ཡིན་ན་ད་ག་འདྲ། ད་འདི་ང་ཚོ་མཛོད་ནང་ལོགས་ལ་ཡ་སེམས་བྱུང་བཤད་པའི་སྐབས་ལ་སེམས་བྱུང་རྫས་ཡོད་དང་སེམས་བྱུང་བཏགས་ཡོད་དབྱེ་འབྱེད་བཏང་གི་ཡོད་པ། ད་སེམས་བྱུང་རྫས་ཡོད་འདི་གི་དེ་ཁོ་རང་རང་གི་ངོ་བོའི་ཆ་ནས་སེམས་བྱུང་རང་མཚན་པ་རེད་བ། སེམས་བྱུང་བཏགས་ཡོད་ཟེར་ལབ་དུས་སྐབས་ལ་ཁོ་རང་རང་གི་ངོ་བོའི་ཆ་ནས་སེམས་བྱུང་རང་མཚན་པ་མིན་པ་བྱས། སེམས་བྱུང་རྫས་ཡོད་ཅིག་ལ་བརྟེན་ནས་བཏགས་ནས་བཞག་དགོས་ཀྱི་རེད་བ། ད་འདི་ནང་བཞིན་རེད། ད་དེ་དཔེར་ན་ཁོ་ཚོ་འདི་ཡོད་རེད་ག་རེ་ཟེར། ད་དུང་གཅིག་ཚང་མ་སོང་། Fear, anger, joy, disgust, surprise ཡིན་ན། Sadness. སྐྱོ་སེམས་ཟེར་ན་འདྲ་ད་ག་འདྲ། ད་ཁོ་ཚོ་འདི། ད་བེ་སིག་ཨི་མོ་ཤན་འདི་གི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ན། འདི་གའི་འདི་དུད་འགྲོ་ལ་ཡོད་པའི་ཁས་ལེན་བྱེད་དགོས་རེད་ད། དེ་བེ་སིག་ཨི་མོ་ཤན་གི་བསམ་བློ་དེ་ང་ཚོའི་སེམས་བྱུང་རྫས་ཡོད་ནང་བཞིན་བསམ་བློ་བཏང་། ད་སེམས་བྱུང་རྫས་ཡོད་དེ་སེམས་བྱུང་ཁོ་རང་རང་མཚན་པའི་ཐོག་ནས་ངོ་བོ་རང་མཚན་པ་བཞག་དགོས་རེད་པ། ད་སེམས་བྱུང་བཏགས་ཡོད་ཟེར་ལབ་དུས་ག་ལ། སེམས་བྱུང་རྫས་ཡོད་ཅིག་གི་ཆ་ལ་བརྟེན་ནས་བཏགས་པ་བཞག་དགོས་དུས་ག་ལ། དེ་ནང་བཞིན་གྱི་ད་འདི་གའི་དེའི་རྩ་བའི་མྱོང་ཚོར་བྱས། ད་དེ་མིན་གྱི་མྱོང་ཚོར་ཚང་མ་ད་ཁོའི་ཁོངས་གཏོགས་རེད། ད་འདི་གའི་དེ་ཕེ་མི་ལི་བཟོ་འདྲ་བྱས། ཁྱིམ་ཚང་བཟོ་འདྲ་བྱས། ཨ་ནི་མྱོང་ཚོར་གཞན་དག་ཚང་མ་འདིའི་ཁོངས་གཏོགས་ལ་ཡ་ཁོའི་རྣམ་འགྱུར་དང་ཁོའི་ཆ་ལ་བརྟེན་ནས་བཏགས་པ་དང་། ཨ་ནི་ཁོའི་རྣམ་འགྱུར་འདི་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་དགོས་རེད། ད་འདི་གའི་ཚང་མ་དུད་འགྲོ་དང་མི་དང་ཚང་མ་ལ་ཡོད་པ་བྱས། ད་ཨི་མོ་ཤན་འདི་གའི་དེ་ཨ་ནི་ཨེ་ཝོ་ལུ་ཤན་ཐོག་ནས་འགྲེལ་བཤད་རྒྱབ། ད་དར་ཝིན་གྱི་ལྟ་བའི་ཐོག་ནས་འགྲེལ་བཤད་རྒྱབ་དགོས་རེད་བ། ཨི་མོ་ཤན་འདི་གའི་དེ་ག་རེ་བྱས་ནས་ཡོད་རེད། རེད་བ། ད་ཁོ་སེམས་ཁམས་རིག་པ་དེ་ཚན་རིག་ཁོངས་གཏོགས་ཡིན་དུས་ག་ལ། ཚན་རིག་ཐོག་ནས་འགྲེལ་བཤད་རྒྱབ་དགོས་དུས་ག་ལ། རྩ་བའི་ཚན་རིག་གི་ལྟ་བའི་ལངས་ཕྱོགས་དེ་དར་ཝིན་གྱི་ཐིའོ་རི་ཡིན་དུས་ག་ལ། ད་དེ་འགྲེལ་བཤད་རྒྱབ་ཡོང་དུས་ག་ལ། ད་དཔེར་ན་འཇིགས་སྣང་དང་ཁོང་ཁྲོ་དང་འདི་གའི་དེ་ཚང་མ་གང་ཟག་བྱེ་བྲག་པ་ཁོ་རང་འཚོ་བའི་ཆ་རྐྱེན་ལ་ཡ་འགྲེལ་བཤད་རྒྱག་དགོས་རེད་བ། ད་འཚོ་བའི་ཆ་རྐྱེན་ལ་འགྲེལ་བཤད་རྒྱབ་དགོས་དུས་ག་ལ་ཡ། ད་ཨི་མོ་ཤན་གྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ག་རེ་རེད་ཟེར་ལབ་ན། ཨི་མོ་ཤན་དེ་བརྡ་བཏང་མཁན་རེད་ཟེར་གྱི་རེད། དེ་ཨི་མོ་ཤན་སྐྱེ་ཡོང་དུས་ག་ལ་ཡ། ཨ་ནི་མི་དེ་ལ་ཡ་ད་དེ་དོ་སྣང་བྱེད་ཅིག་གལ་ཆེ་གཡས་གཡོན་འདུག་བ་ཟེར་ལབ་ཀྱི་ཡོད་རེད། དཔེར་ན་ཉེན་ཁ་ཅིག་མདུན་དུ་ཡོང་ན་ལམ་སང་དངངས་སྐྲག་ཞེད་སྣང་སྐྱེ་ཡ་དེ་ཁོ་མདུན་དེ་ཉེན་ཁ་ཡོད་པ་དེ་ལ་ཉེན་བརྡ་བཏང་གི་ཡོད་རེད། ཉེན་བརྡ་བཏང་བྱས་ཨ་ནི་དཔེར་ན་མདུན་དེ་ཕ་གི་ཕ་ནས་སྟག་རབ་ཅིག་ཡོང་གི་འདུག་ན་ལམ་སང་ཞེད་སྣང་སྐྱེ་ཡོང་དུས་ག་ལ། ཞེད་སྣང་ཨི་མོ་ཤན་སྐྱེ་ཡོང་དུས་ག་ལ་ཨེ་ནར་ཇི་སླེབས་ཡོང་གི་རེད། དེ་ཨེ་ནར་ཇི་སླེབས་ཡོང་དུས་ག་ལ་ཨ་ནི་ཞེད་སྣང་སྐྱེས་པ་རྐྱེན་གྱིས་ལམ་སང་ཁྲག་དེ་གི་དེ་རྐང་པ་ཕྱོགས་ལ་མར་རྒྱུག་བྱས་བྲོས་ཐུབ་ཡས་ཅིག་ བཟོ་ཐུབ་ཀྱི་ཡོད་རེད། ད་ཡང་གནོད་པ་སྐྱེལ་མཁན་ཅིག་སླེབས་སོང་ན་ཨི་མོ་ཤན་སི་དེ་གི་གང་ལྟར་ཅིག་ཨེང་གར་ཁོང་ཁྲོ་སྐྱེས་བྱས། ཁོང་ཁྲོ་སྐྱེས་ཡོང་དུས་ག་ལ་ཁྲག་དེ་གའི་ཚང་མ་ལག་པ་དང་རྐང་པ་དེ་གའི་རྒྱུག་བྱས་ལམ་སང་འཛིང་ཡག་གི་དང་ཅིག་དེ་རྣམ་འགྱུར་སྟོན་ཐུབ་ཀྱི་ཡོད་རེད། ད་འདུག་སེ་བྱས་གང་ལྟར་ཨི་མོ་ཤན་སི་དེ་གའི་དེ་ཤུགས་ཆེན་པོ་བྱས། ཨི་མོ་ཤན་སི་གི་རིགས་དེ་དངོས་གཞི་སྐྱེ་ཡོང་དུས་ག་ལ་ཁོ་རང་བཞིན་གྱིས་སྐྱེ་ཡོང་གི་རེད། ཕྱིའི་རྐྱེན་ཅིག་འཕྲད་རང་བཞིན་སྐྱེ་ཤུགས་ཆེན་པོ་བྱས། ཤུགས་ཆེན་པོ་སྐྱེ་དགོས་ཡ་དེ་གང་ཡིན་ཟེར་ན་ལམ་སང་གང་ཟག་དེ་གི་དོ་སྣང་བྱེད་དགོས་ཡ་ཅིག་ཨེ་ཊེན་ཤན་སྤྲད་དགོས་རེད་བ། ཁོ་དེ་ཉེན་ཁ་འདུག་ད། དེ་གལ་ཆེན་པོ་འདུག་ད། དེ་དེ་འདྲས་ཀྱི་དེ་ཐོག་ནས་ཡོང་གི་ཡོད་རེད། ད་ད་ལྟ་འདི་སེམས་སྐྱོ་བ་དང་འདི་འདྲས་ཀྱི་རྣམ་འགྱུར་སྟོན་ཡོང་དུས་ག་ལ་སོ་སོའི་ཅིག་བརྩེ་བ་ཡོད་ས་ཅིག་ཤི་བ་དང་འདི་འདྲས་ཀྱི་ཐོག་ནས་དེ་བྱུང་བས་ན་སེམས་སྐྱོ་བོ་ཡོང་དགོས་རྒྱུ་མཚན་དེ་ཨ་ནི་གང་ལྟར་ཅིག་གཡས་གཡོན་གྱི་དེ་ལ་ཡ་དེ་རྣམ་འགྱུར་སྟོན་བྱས། ད་འདི་ད་ལྟ་མེད་པ་ཆགས་མཁན་དེ་ང་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཅིག་ད་ཁོ་ཚོ་ད་ཨེ་ཝོ་ལུ་ཤན་ཐོག་ནས་འགྲེལ་བཤད་རྒྱག་དགོས། ད་ཁོ་ཚོ་ད་ནི་གང་ལྟར་རང་གི་ཚོར་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་བ། ད་ཁོ་ཚོ་དེ་འགྲེལ་བཤད་དཔེ་སྙིང་རྗེ་པོ་རྒྱག་དགོས་རེད། ད་ཞེན་ལོག་གི་བློ་དེ་གལ་ཆེན་པོ་དགོས་ཀྱི་རེད་ཟེར། ཞེན་ལོག་ལབ་དུས་ཡང་ང་ཚོ་དེ་ངེས་འབྱུང་སྒང་འགྲོ་འགྲོ་འགྲོ་ཞིག་དང་དེ་མ་རེད། ཅིག་སྐྱུག་བྲོ་བའི་བློ་དེ་རེད། ཅིག་ཁ་ལག་དང་མི་དང་འདི་འདྲ་ལས་སྐྱུག་བྲོའི་བློ་ཞིག་སྐྱེ་གི་འདུག་ད་སྐྱུག་བྲོའི་བློ་དེ་ཡང་གལ་ཆེན་པོ་ཞིག་བརྩི་དགོས་རེད་ཟེར། དེ་ཅིག་གཡོལ་ཡག་གི་ཐབས་ཤེས་བྱེད། སྐྱུག་བྲོའི་བློ་སྐྱེ་ཡོང་དུས་ལམ་སང་གཡོལ་ཡག་གི་ཐབས་ཤེས་བྱེད་བྱེད། ད་གང་ལྟར་དོན་དག་རྡོག་རྡོག་རེད་པོ་དེ་ཕྱོགས་གཅིག་ནས་ཨི་མོ་ཤན་སི་དེ་གའི་དེ་རྩ་བའི་ཨི་མོ་ཤན་སི་བྱས་ན་དུད་འགྲོ་ལ་ཡོད་པ་བྱས། ཨ་ནི་ཨི་མོ་ཤན་སི་དེ་གའི་དེ་གི་གང་ཟག་དེ་ལ་ཡང་བརྡ་བཏང་ཡ་དེ་གལ་ཆེ་ཤོས་ཆགས། ཨ་ནི་ཨི་མོ་ཤན་སི་དེ་གའི་དེ་རྒྱུན་རིང་པོ་གནས་ཀྱི་ཡོད་མ་རེད། ཁོ་སྐད་ཅིག་ཁ་ཤས་ཅིག་མ་གཏོགས་ཁོ་ལངས་ཡོང་བྱས་རྒྱུན་རིང་པོ་གནས་ཀྱི་མ་གནས་པ་བྱས། ད་ཨི་མོ་ཤན་སི་ལ་ཡ་ཡག་ག་དང་སྡུག་གའི་ཐ་སྙད་བྱེད་ཀྱི་མ་རེད་ཁོ་ཚོས། ད་ང་ཚོ་ཡིན་ན་ཉོན་མོངས་པའི་རིགས་ཅན་དེ་ཡེ་དེ་གནོད་པའི་རིགས་ཅན་རེད། སྡུག་ག་རེད་ལབ་ཀྱི་རེད་བ། ད་ཆོས་ཕྱོགས་ཐོག་ནས་ནང་པའི་ཐོག་ནས་བཤད་པས་ན་ཨ་ནི་དགེ་བའི་བློ་དེ་གའི་དེ་ཨ་ནི་བཟང་པོའི་ཡོན་ཏན་རེད། ཅིག་ཡག་གའི་ཕྱོགས་རེད། ད་ནུབ་ཕྱོགས་ཚན་རིག་པ་ཚོ་གི་སེམས་ཁམས་རིག་པའི་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཨི་མོ་ཤན་སི་ལ་ཡ་གུཌ་དང་བེཌ་རྩ་ནས་ཡོད་མ་རེད་ད། ཨི་མོ་ཤན་སི་དེ་སྡུག་ག་རེད། ཨི་མོ་ཤན་སི་དེ་ཡག་ག་རེད་ཟེར་རྩ་ནས་ལབ་ཀྱི་མ་རེད་ཁོ་ཚོས། ད་དེ་གང་ལྟར་ཨི་མོ་ཤན་སི་དེ་གི་ཚང་མ་ནེ་ཅུ་རལ་བྱས། ད་དེ་ལ་ཡ་སྐྱིད་པའི་རིགས་ཅན་དང་མ་སྐྱིད་པའི་རིགས་ཅན་ཅིག་སླེབས་དགོས་རེད། ད་དཔེར་ན་འདི་ནང་ལོགས་ནས་གཅིག་དེ་སྐྱིད་པའི་རིགས་ཅན་རེད། ལྷག་མ་ཚང་མ་མ་སྐྱིད་པའི་རིགས་ཅན་རེད་དོ། མང་ང་ཡོད་རེད་བ། མ་སྐྱིད་པ་དེ། ལྷག་མ་ཚང་མ་མ་སྐྱིད་པའི་རིགས་ཅན་བྱས། ད་སྐྱིད་པའི་རིགས་ཅན་བདེ་བའི་རིགས་ཅན་དང་མི་བདེ་བའི་རིགས་ཅན་དེ་དབྱེ་འབྱེད་བཏང་། ད་ལེགས་ཉེས་དང་དེ་རྩ་ནས་དབྱེ་འབྱེད་བཏང་གི་ཡོད་མ་རེད། དགེ་མི་དགེ་གི་དབྱེ་འབྱེད་མ་བཏང་པ་བྱས། ད་གང་ལྟར་ཁོ་རང་ཚོ་འགྲེལ་བཤད་རྒྱབ་དུས་ཚན་རིག་འགྲེལ་བཤད་རྒྱབ་དུས་ག་ལ་ཁོ་དངོས་ཡོད་གནས་ཚུལ་གཞི་བཞག་ཅིག་འགྲེལ་བཤད་རྒྱག་གི་རེད་མ་གཏོགས་བླང་དོར་སྐད་ཆ་བཤད་ཀྱི་ཡོད་མ་རེད་བ། སྐད་ཆ་བཤད་ཀྱི་མི་འདུག་ཁོ་ད་ག་རང་བདེན་པ་རེད། ད་འདིའི་སྐབས་གནད་འགག་གཅིག་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་དབྱེ་འབྱེད་བཏང་རྗེས་ཨི་མོ་ཤན་སི་དང་མུཌ་སི་གཉིས་བར་ལ་དབྱེ་འབྱེད་བཏང་། མུཌ་ཟེར་དེ། ད་མུཌ་ལ་བོད་སྐད་ག་རེ་ལབ་ཀྱི་མིན་མི་ཤེས་ད། ཅིག་ད་གཤིས་ཀ་ཡང་མ་རེད། ད་མུཌ་ལབ་དུས་ག་ལ་ཡ་ལ། ཁམས་ཀྱི་བཟོ་འདྲ་ཅིག་ཆགས་ཀྱི་རེད་བ། ཁམས་ཀྱི་འདྲ་པོ་ཅིག་ད་ཁམས་ཀྱི་མ་རེད། ཁམས་དེ་རྒྱུན་རིང་གནས་ཀྱི་རེད་བ། ད་མུཌ་དེ་ཡང་རྒྱུན་རིང་རང་གནས་ཀྱི་ཡོད་མ་རེད་ད། ལ་ཏོག་ཙམ་རིང་ང་གནས་ཀྱི་རེད། ད་ག་ད་མུཌ་ལབ་དུས་ག་ལ་ད་ཁོ་རླུང་ལངས་ཆོག་ཆོག་བྱས་བསྡད་ཤག་ཟེར་ཞིག་ད་མི་འདུག་ད་འདི་རེད། ག་ད་རླུང་ལངས་བསྡད་པ་མེད་པ་བྱས། ད་རླུང་ལངས་ཆོག་ཆོག་རུ་བྱས་ཡོང་དུས་ག་ལ་ང་ཚོ་ད་ལྟ་འདི་ཡོད་པ་ག་རེ་ཟ། ཡིད་མི་བདེ་བ། ཁོང་ཁྲོའི་རྒྱུ་རུ་བ། ཡིད་མི་བདེ་བ་སྐྱེ་བསྡད་ཡོད་ན་ཨ་ནི་ཁོང་ཁྲོ་སྐྱེ་ཡ་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། ད་འདི་ཁོང་ཁྲོ་སྐྱེ་ཆོག་ཆོག་རུ་ཞིག་ཡོད་རེད་བ། ད་འདི་འདྲ་རུ་ཅིག་གང་ད་མུཌ་དེ་ཨི་རི་ཊེ་བལ་སྒང་བསྡད་ཡོད་ན། གང་ད་རླུང་ལངས་ཆོག་ཆོག་ཅིག་སྒང་བསྡད་ཡོད་ན་རྐྱེན་ཆུང་ཆུང་ཅིག་སྤྲད་པ་ཡིན་ན་ལམ་སང་རླུང་འབར་ཡོང་གི་རེད་བ། ད་མུཌ་དེ་ཏོག་ཙམ་རྒྱུན་རིང་ང་བྱས། ཨ་ནི་དེ་ནས་ཊེ་རེཊ་ཟེར། ད་ཊེ་རེཊ་ལབ་ན་མི་གཤིས་ཀ་རེད། དེ་ད་ཨི་མོ་ཤན་དང་མུཌ་དང་ཊེ་རེཊ་གསུམ་གྱི་ཁྱད་པར་དང་། ད་མུཌ་དེ་ལ་ཡ་ཨ་ནི་གནོད་པའི་རིགས་ཅན་བཞག་གི་ཡོད་རེད། ད་མུཌ་ད་དཔེར་ན་ཅིག་རླུང་གི་ཨེང་གྷི་རི་མུཌ་སྒང་བསྡད་པས་ན་སོ་སོ་ལ་གནོད་ཀྱི་ཡོད་པ་ཅིག་དང་། ད་ཁོང་ཁྲོ་ཁོ་རང་རང་གནོད་ཀྱི་ཡོད་པ་ཅིག་ཁས་ལེན་བྱེད་ཀྱི་མ་རེད་ཁོང་ཚོས། ཁོང་ཁྲོ་ཁོ་རང་རང་ཅིག་དགོས་མཁོ་དང་མཐུན་པའི་ཐོག་ནས་ཁོང་ཁྲོ་སྐྱེ་གི་ཡོད་རེད། ཁོ་རང་བྱུང་གི་ཁོ་དངོས་ཡོད་གནས་ཚུལ་ཅིག་བསྟུན་བྱས་བརྡ་བཏང་གི་ཡོད་རེད། ད་ཁོང་ཁྲོ་སྐྱེ་ཚར་བའི་གཞུག་གུ་དེ་ཁོང་ཁྲོ་མ་འཇགས་པ་བྱས་བྱས་རྒྱུན་རིང་པོ་གནས་པ་ཡིན་ན་ཨ་ནི་འཕྲོད་བསྟེན་ལ་གནོད་ཀྱི་ཡོད་རེད། ད་དེ་ཁོ་ཚོ་དབྱེ་འབྱེད་དེ་བཏང་གི་ཡོད་རེད། དེ་ལྟ་དེ་ཡིན་ཙང་ད་བློ་སྦྱང་ཡོང་དུས་ག་ལ་མུཌ་དེ་དེ་ཚོ་ཁོང་ཁྲོ་སྐྱེ་བ་གང་ཤེས་ཅིག་ལ་རྒྱུན་རིང་པོ་མ་གནས་ཡ་དེ། ཁོང་ཁྲོ་སྐྱེ་བ་གང་ཤེས་ཅིག་ལ་རྒྱུན་རིང་པོ་མ་གནས་པ་ལམ་སང་མར་བབས་ཐུབ་ཡ་དེ། ད་དེ་ལ་ཡ་ལྟ་གི་འདུག་ད་དེ་ཚོ་དེ་ཁོ་ཚོ་སྒོམ་རྒྱབ་མཁན་དང་ནང་པའི་ཆོས་བྱེད་པ་ཚོ་ལ་བརྟག་དཔྱད་བྱེད་པའི་སྐབས་ལ་ཡ་ད་དེ་ཁོ་ཚོས་ཁྱད་པར་འདུག་ཟེར་གི་རེད། ཅིག་བློ་སྦྱང་མྱོང་མཁན་དེ་གྱད་དེ་ཨ་ནི་ཁོང་ཁྲོ་ཅིག་སྐྱེས་པ་ཡིན་ནའི་རྒྱུན་རིང་པོ་མ་གནས་པ་ཅིག་ལམ་སང་མར་རང་བཞིན་གྱིས་དེ་ས་ཆའི་སྒང་ལ་བབས་ཐུབ་ཀྱི་འདུག་ད་རང་བཞིན་ས་ཆའི་སྒང་ལ་བབས་ཐུབ་མཁན་དེ་ག་ཚོད་མགྱོགས་པ་བབས་ཐུབ་པ་ཡིན་ན་དེའི་ཚོད་ཀྱིས་ཨ་ནི་མི་དེ་སེམས་པ་ལྷོད་པ་དང་ཨ་ནི་ཅིག་སྐྱིད་པ་དང་ཨ་ནི་འཕྲོད་བསྟེན་དང་གང་ཅིའི་ཐོག་ནས་ཁྱད་པར་ཡོད་རེད། ད་ཁོ་ཚོ་ད་འདི་ཁྱད་པར་བྱེད་ཀྱི་འདུག་ད་འདིའི་མཉམ་པོ་ལ་ཨ་ནི་ད་ལྟ་emotion regulations ད་དེ་ཚོར་མྱོང་ལ་སྟངས་འཛིན་ཟེར་གྱི་དེ་ད་ལས་ཀ་དེ་སླེབས་ཡོང་གི་རེད་བ། ད་ཚོར་མྱོང་སྟངས་འཛིན་བྱས་དེ་ནང་ལོགས་ལ་ཡ་ཨ་ནི་ནང་པའི་གཞུང་ནས་བཤད་པའི་བསླབ་བྱ་མང་པོ་ཞེ་པོ་ཅིག་ད་དེང་སང་ཁོ་ཚོ་གླེང་གི་ཡོད་རེད། ཅིག་ཁོང་ཁྲོའི་གཉེན་པོ་བསྟེན་སྟངས་དང་། ད་ཁོང་ཁྲོའི་གཉེན་པོ་བསྟེན་ཟེར་ལབ་དུས་སྒང་ལ་ཁོང་ཚོ་ཁོང་ཁྲོ་ཁོ་རང་ལ་གཉེན་པོ་བསྟེན་གྱི་ཡོད་པའི་སྐད་ཆ་བསམ་བཏང་གི་ཡོད་མ་རེད། ད་ཁོང་ཁྲོའི་མུཌ་ཅིག་ཡོད་རེད་བ། ཁོང་ཁྲོ་ལངས་ཚར་བའི་གཞུག་གུ་དེ་ལམ་སང་མར་འཇགས་ཐུབ་ཡས་བྱས། ཨ་ནི་རིམ་པས་རིམ་པས་ད་གང་ལྟར་ཅིག་ཁོང་ཁྲོ་མ་ལངས་ཡས་ཀྱི་རྐྱེན་ལ་འགྲོ་སྲིད་ཀྱི་རེད་བ། ད་ཡིན་ནའི་ལམ་སང་ཁོང་ཚོས་ཨི་མོ་ཤན་དེ་ཁ་ཐུག་དེ་བཀག་ན་ཡག་པོ་བརྩི་གི་མི་འདུག་བ། ག་ཚོད་ཨི་མོ་ཤན་དེ་སབ་པི་རེ་སི་བྱེད་ཀྱི་ཡོད་མ་རེད་ཟེར། མར་བཀབ་རྒྱུ་ཡོད་མ་རེད། ཨི་མོ་ཤན་བཀབ་པ་ཡིན་ན་ཨ་ནི་འཕྲོད་བསྟེན་ལ་གནོད་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། ཁོང་ཚོས་དེ་ཡང་ཁོང་ཚོ་ཡིད་ཆེས་ཤུགས་ཆེན་པོ་ཡོད་རེད། ད་དེ་གང་ལྟར་ཨི་མོ་ཤན་དེ་གས་དེ་ཨ་ནི་སྐྱེ་ཡོང་དུས་སྒང་ལ་ཡང་སྦས་བཞག་པ་ཡིན་ན་ཨ་ནི་ན་ཚ་ཡོང་གི་རེད། རིམ་པས། ད་ཨི་མོ་ཤན་དེ་གས་དེ་སྦས་མ་བཞག་པ་བྱས་ཨ་ནི་ཨི་མོ་ཤན་དེ་གས་དེ་སྐྱེ་ཡོང་དུས་སྒང་ལ་ཨི་མོ་ཤན་སྐྱེ་བ་གི་ངོས་འཛིན་བྱེད་ཐུབ་པ་ཡིན་ན། ད་དེ་ལྷག་པར་དུ་འདི་ཚོའི་རིགས་ད་སྤུ་གུ་ལ་བསླབ་དགོས་རེད། སྤུ་གུ་ལ་བསླབ་དུས་སྒང་ལ་ཡ་དང་པོ་སྤུ་གུ་ལ་ཡ་ཨ་ནི་ཅིག་གདོང་པའི་རྣམ་འགྱུར་གྱི་ཐོག་ནས་ཨ་ནི་རླུང་ལངས་པའི་གདོང་པ་ཅིག་པར་བྲིས། ཞེད་སྣང་སྐྱེ་བའི་གདོང་པའི་པར་བྲིས། ཨ་ནི་སེམས་སྐྱོ་བསྡད་པའི་གདོང་པའི་པར་བྲིས། དེ་གས་དེ་རི་མོ་བཟོས་ནས་ཨ་ནི་པར་བསྟན་བྱས་ཨ་ནི་སྤུ་གུ་ཚོ་ལ་ངོས་འཛིན་བྱེད་རུ་བཅུག་དེ་དེ་རླུང་ནང་འདི་འདི་འདུག་འདུག་ཟེར། ད་དང་པོ་ཡི་གེ་ཀློག་མ་ཤེས་མཁན་ཚོ། ད་ཡི་གེ་ཀློག་ཤེས་མཁན་ཚོ་དེ་ཨ་ནི་གང་ལྟར་མྱོང་ཚོར་གྱི་རིགས་ལ་ཡ་མིང་བཏགས་རུ་བཅུག་བྱས། མིང་བཏགས་རུ་བཅུག་འདིའི་སྒང་ལ་ཡ་ཨ་ནི་ཁོ་ཚོ་སློབ་གྲྭ་ནང་ལོགས་ལ་ཡ་རི་མོ་བསྟན་བྱས། ད་ལྟ་ང་ཚོ་ད་ལྟ་ལ་དྭགས་ནས་ཕེབས་མཁན་དེ་ཁ་ཐོག་དགེ་བཤེས་ཁོ་རང་གི་ཡོད་རེད། ད་ནི་ངའི་སྐྱེ་དམན་ད་ནི་དེ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེའི་སློབ་གྲྭ་དེ་ལ་དྭགས་ལ་དེ་བསླབས་པ་རེད། ད་གང་ལྟར་སྤུ་གུ་ཚོ་རི་མོ་བཟོས། ཨ་ནི་གཅིག་དེ་ད་ནི་དེ་རིའི་མེ་ལོག་རྒྱག་ཡ་དེ་ནི་མེ་བས་ཝོལ་ཁེ་ནོ། གང་དེ་ཝོལ་ཁེ་ནོ་གི་པར་ཅིག་བྱས། འོ་དེ་འཁྱགས་རོམ་གི་པར་ཅིག་བྱས། ད་ཨི་མོ་ཤན་དེ་ད་ད་ལྟ་ཧའི་ཨེན་ལོ་དེ་རེད། ད་དེ་གའི་ཝོལ་ཁེ་ནོ་སྒང་ལ་བསྡད་ཡོད་ན་ཨ་ནི་སེམས་འཁྲུག་ཅིག་བསྡད་ཡོད་རེད་བ། སེམས་འཁྲུག་ཅིག་བསྡད་དུས་སྒང་ལ་ཨ་ནི་སྤུ་གུ་མཉམ་པོ་རྩེད་མོ་རྩེ་ཡ་དང་མིའི་ཁ་ལ་ཉན་ཡ་དང་ཨ་ནི་ཅིག་འཛིན་གྲྭའི་ནང་ལོགས་ལ་ཡ་བློ་ལ་ངེས་ཡ་དེ་ཚོ་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་སྔོན་ལ་སྤུ་གུ་ཚོ་ལ་བསླབ་བྱས། ཁྱེད་རང་དེ་ཝོལ་ཁེ་ནོ་གི་ཡོད། ཁྱེད་རང་མ་གི་འཁྱགས་རོམ་བསྡད་དེ་ཡོད། ཁྱེད་རང་དེ་དཀྱིལ་དེ་བསྡད་དེ་ཡོད་ཟེར་བྱས་དེ་ངོས་འཛིན་ད་ཁོ་ཚོ་ཚ་བ་ལྟ་བ་ནང་བཞིན་ལྟ་རུ་བཅུག་ཨི་མོ་ཤན་ཊེམ་པ་རེ་ཅར་ལྟ་རུ་བཅུག་ད་དེ་ངོས་འཛིན་བྱེད་རུ་བཅུག་བྱས། ཨ་ནི་ད་སྤུ་གུ་ཚོ་རླུང་ཞེ་པོ་ལངས་ཅིག་ཡང་ཅིག་ཚིག་པ་ཞེ་པོ་ཟ་བསྡད་པ་དང་ཡང་ཅིག་ཧང་སང་ཨེག་སའི་ཊེཌ་སྒང་བསྡད་བསྡད་ཡོད་ན་དེ་བསྡད་བསྡད་ཡོད་པ་དེ་ཁོ་རང་ཚོ་ཧ་གོ་རེད་བ། ད་ག་རེ་བྱས་ནས་བསྡད་ཡོད་པ་དེ་ཁོ་ཚོ་སྤུ་གུ་མང་ཆེ་ཧ་གོ་མ་རེད་བ། ད་དེ་ལ་ཡ་ཨ་ནི་སྤུ་གུ་ཚོ་ལ་ཡ་མིང་བཏགས་རུ་བཅུག་ནས། ཁྱེད་རང་རླུང་ལངས་བསྡད་ཡོད། ཁྱེད་རང་ཧང་སང་བསྡད་ཡོད། ད་འདུག་སེ་བྱས་ནས་སྤུ་གུ་ཚོ་མིང་བཏགས་རུ་བཅུག་ནས་ཨ་ནི་རིམ་པས་རིམ་པས་སོ་སོའི་མྱོང་ཚོར་གྱི་སྤུ་རིས་བརྗེ་ཐུབ་དགོས་རེད་བ། དེ་emotional literacy, emotional awareness སྤུ་རིས་བརྗེ་ཐུབ་པ་བཟོས། ད་སྤུ་རིས་བརྗེ་ཐུབ་ཚར་སོང་ན་ཨ་ནི་དེ་ལ་ཡ་གདོང་ལེན་བྱེད་སྟངས་དེ་ཐོག་དེ་ཨ་ནི་གང་ལྟར་སྤུ་གུ་ཚོ་མང་པོ་ལ་ཡ་དང་པོ་དང་པོ་དེ་དབུགས་རིང་པོ་བཏང་ཡ་དེ་བསླབ་དགོས་རེད། ཅིག་ཞེ་པོ་ཅིག་རླུང་ལངས་བསྡད་ན་སྔོན་ལམ་སང་slow down, slow down, breathe ལབ་ད། ཏོག་ཙམ་ཏོག་ཙམ་ཏོག་ཙམ་སྒུག་བྷི་རེག་རྒྱབ་ཤོག་ད་དབུགས་རིང་པོ་ཁ་ཤས་ཤིག་བཏང་ཟེར། ཨ་ནི་དབུགས་རིང་པོ་ཁ་ཤས་བཏང་ཚར་དེ་ག་རང་ནས་ཞི་འགྲོ་གི་འདུག་བ། ག་ལ་གང་འཚམ་ཅིག་དེ་ག་རང་ནས་ཞི་འགྲོ་གི་རེད། ག་ཚོད་ཁོ་རླུང་གི་འཁོར་ལོ་འཁོར་ཡོང་དུས་ག་ལ་འཁོར་ལོ་དེ་སྔོན་ལམ་སང་འཁོར་མ་བཅུག་བྱས་བྷི་རེག་རྒྱབ་བཞག་རེད་བ། བྷི་རེག་རྒྱབ་དུས་ག་ལ་ཁོ་ལམ་སང་ཞི་འགྲོ་གི་རེད་བ། ད་ཞི་ཚར་བའི་གཞུག་གུ་དེ་ནི་གཞི་ནས་བསམ་བློ་བཏང་བྱས་ང་ག་རེ་བྱས་རླུང་ལངས་པ་ཡིན་འདུག་བསམ་བཏང་ཆོག་རེད་བ། གཞན་སྔོན་ལ་བྷི་རེག་མ་རྒྱག་གོང་ལ་ཡ། བསམ་སྟངས་ཁོ་རང་ཐུག་གི་ཡོད་མ་རེད་བ། ད་འདི་གས་དེ་ད་ཉོ་དེ་ཚོར་མྱོང་ལ་སྟངས་འཛིན་འདི་གས་དེ་emotion regulation ཟེར། ད་ཚོར་མྱོང་ལ་སྟངས་འཛིན་དེ་དེང་སང་སློབ་གྲྭ་ཁག་ལ་བསླབ། ད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ད་འདི་ད་སྡོམ་སེམས་བསྟེན་ཡ་དེ་རེད་བ། སྔོན་ལ་ཡང་ངོས་འཛིན་བྱེད། སྔོན་ལ་ཡང་ཨ་ནི་ཅིག་སོ་སོ་ཁོང་ཁྲོ་ཟ་བ་ཁོ་རང་ཧ་མ་གོ་ན་བྱེད་ག་གེ་ཡོད་མ་རེད་བ། ད་འདི་རེད་དེ་ད་བློ་སྦྱངས་པའི་རྐྱེན་གྱིས་བློ་མྱུར་པོ་ཡོང་ཡ་ཅིག་དང་། ཨ་ནི་སོ་སོའི་མྱོང་ཚོར་བྱེ་བྲག་པ་ག་རེ་ཡང་ཡོད་མ་ཡོད་དེ་གས་དེ་ངོས་འཛིན་བྱེད། ཨ་ནི་དེ་ལ་བརྟེན་ནས་སྟངས་འཛིན་བྱས་ཏེ་ཐབས་ལམ་དེ་རྙེད་ཡོང་དགོས་རེད་བ། ད་འདི་དེང་སང་དེ་emotion research ནང་ལོགས་ལ་ཡ་ད་ནང་པ་ལ་ཞེ་པོ་ཅིག་སྐྱབས་བཅོལ་དགོས་ཡ་དེ། ད་ཐབས་ཤེས་འདི་གྱིས་དེ་ནང་པ་ནས་རག་དགོས་རེད་མ་གཏོགས་ཁོ་རང་ཚོ་འདི་ནང་ལ་ཡོད་མ་རེད། ངས་མ་ན་མེད་པ་ཡིན་ཙང་ད་ནང་པ་དང་ཚན་རིག་པ་བགྲོ་གླེང་བྱས་བྱས་ཨ་ནི་སྒོམ་རྒྱབ་མཁན་ལ་ཡང་དཔྱད་པ་བྱེད་ཡ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་བཞུགས་བྱས་སེམས་དང་སྲོག་གི་ཚོགས་འདུ་དེ་བ་ལ་ཡང་བགྲོ་གླེང་ཞུ་ཡ་རེད། ཨ་ནི་Mind and Life གི་ཐོག་ནས་ཡང་ནང་པའི་མཁས་པ་སྐད་བཏང་ནས་གང་ལྟར་བགྲོ་གླེང་བྱས་དེ་ཚོ་རེད། དེ་མང་པོ་ཅིག་ད་དེ་འདྲས་ཅིག་ལ་ཕན་ན་བསམ་དགོས་རེད་བ། ད་ལྷག་པར་དུ་སློབ་གྲྭ་ཕྲུ་གུ་ཚོ་ལ་ཡང་ཚོར་མྱོང་སྟངས་འཛིན་བྱས་ཏེ། དེང་སང་ཤུགས་ཆེན་པོ་ཞིག་བསླབ་དགོས་རེད། ད་དེ་ཚོར་མྱོང་སྟངས་འཛིན་བྱས་ཏེ། ད་དེའི་ཐོག་ནས་emotional literacy དང་ཨ་ནི་དེང་སང་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་པའི་རྐྱེན་གྱིས་ཇི་ཙམ་གྱིས་ཕྲུ་གུ་ཚོ་སོ་སོའི་མྱོང་ཚོར་ངོ་ཤེས་པ་བྱེད་བྱས། ད་གང་ལྟར་emotional literacy ཡག་པོ་ཡོད་ན་དེའི་ཚོད་ཀྱིས་སྟངས་འཛིན་བྱེད་ཐུབ་པ་ཞིག་དང་། ཨ་ནི་ཇི་ཙམ་གྱིས་སོ་སོའི་མྱོང་ཚོར་ལ་སྟངས་འཛིན་བྱེད་ཐུབ་པ་དེ་དེའི་ཚོད་ཀྱིས་ཁོ་མི་ཚེ་འཚར་ལོངས་ཚགས་ཚུད་པ་དང་སྐྱིད་པ་དང་ཕ་མ་དང་འབྲེལ་བ་ཡག་ག་དང་། ཨ་ནི་ཁོ་ཚོ་རེད། ད་དེང་སང་ལོ་20ལྷག་ཙམ་ཞིག་བསླབ་ཚར་བ་ཡིན་ཙང་ཁོ་ཚོ་འདི་ཚོ་གང་ལྟར་རྩིས་བརྒྱབ་བྱས་ཁོ་ཚོ་མང་པོ་ཅིག་གཞན་དག་ཕར་བཞག་ནས་བཟའ་ཚང་ཡིན་ནའི་མཐུན་པ་དང་ཁ་མ་གྱེས་པ་དང་ལས་ཀ་ལས་ཚགས་ཚུད་པ་དང་མང་པོ་ཅིག་གྲུབ་འབྲས་སྟོན་ཡོང་གི་འདུག་བ། ད་དེང་སང་ད་ཁོ་ཚོ་མང་པོ་ཅིག་དེང་སང་སློབ་གྲྭ་ཁག་ལ་ཡང་ཅིག་དུས་རྒྱུན་འཆར་ཅན་བསླབ་བསྡད་ཀྱི་སློབ་ཚན་གཅིག་པོ་ཤུགས་བརྒྱབ་ན་ཨ་ནི་མ་འོངས་པ་ལ་ཚགས་ཚུད་ཡོང་མ་ཡོང་དེ་རྐྱང་རྐྱང་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། མ་འོངས་པ་ལ་མི་ཚེ་ཚགས་ཚུད་ཡོང་མ་ཡོང་དེ་ཆ་རྐྱེན་ཤུགས་ཆེ་ཡ་ཅིག་ཚོར་མྱོང་སྟངས་འཛིན་བྱེད་ཡ་དེ་སྒང་ལ་རག་ལས་ཀྱི་འདུག་མྱོང་ཚོར་དེ་སྟངས་འཛིན་བྱེད་ཐུབ་དང་མ་ཐུབ་དང་དེའི་ཐོག་ལ་ཡ་ཨ་ནི་ངེས་ཤེས་སྐྱེ་དང་མ་ཐུབ་དང་དེ་འདྲའི་ཐོག་རག་ལས་ཀྱི་ཡོད་དུས་ད་དེའི་གི་དེང་སང་ད་སློབ་གྲྭ་སྡེ་ཚན་ཙམ་མ་རེད། ཅིག་གི་ཚོང་དང་corporate དང་ལས་ཀ་བྱེད་སའི་ས་ཆའི་ནང་ལོགས་ལ་ད་emotion regulation དང་emotion training དེ་ཤུགས་ཆེན་པོ་སྤྲད་དགོས་རེད། ད་དེ་ཚོ་དེ་དེང་སང་ཁྱབ་ཆེན་པོ་འགྲོ་གི་ཡོད་དུས་ག་ལ་ཡང་ང་རང་ཚོ་དེ་དགེ་བཤེས་ཕར་ཕེབས་མཁན་ཚོ་ཅིག་མྱོང་ཚོར་སྐོར་ལ་ཡང་ཏོག་ཙམ་མཁྱེན་ཐུབ་པ་ཡིན་ན། ཁོ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཡིན་ཏེ་ཕྱི་རྒྱལ་བསམ་བློ་གཏོང་སྟངས་ག་རེ་རེད། ཁོ་ཚོས་བེད་སྤྲོད་དགོས་མཁོ་ག་འདྲས་ཅིག་མཐོང་གི་ཡོད་རེད། ཁེ་ཕན་ག་འདྲས་ཅིག་མཐོང་གི་ཡོད་རེད། ང་རང་ཚོ་ནང་པའི་གཞུང་ནས་བསླབ་བྱ་ག་རེ་ལེན་ཡོད་དོ། ད་ད་ལྟ་འདི་སྟངས་འཛིན་བྱེད་ཀྱི་ལག་ལེན་ག་སླེབས་ཡོང་དུས་ག་ལ་ནི་བློ་སྦྱོང་དེ་བསམ་གྱིས་མི་ཁྱབ་པ་ཡོད་རེད་ད། དེ་བློ་སྦྱོང་ནང་ལོགས་ལ་དངོས་གནས་དྲང་གནས་ད་ག་དེ་ག་ས་ཚིག་བརྒྱད་མ་ནང་ཅིག་ཡོད་པ་ག་རེ་ཟ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཨ་ནི་ག་རེ་ཟ། རང་གཞན་མ་རུངས་བྱས་པས་ན། བཙན་དུག་གདོད་ནས་ལྡོག་པར་ཤོག་དེ་ཚོ་རེད། ད་བློ་སྦྱོང་ནང་ལོགས་ལ་དངོས་གནས་དྲང་གནས་ཅིག་ཉོན་མོངས་པ་སྟངས་འཛིན་བྱེད་ཡ་དང་། ཨ་ནི་གང་ལྟར་ཅིག་བློ་སྦྱངས་བྱས་དཀའ་ངལ་འཕྲད་པའི་སྐབས་ལ་བསམ་བློ་བཏང་སྟངས་མི་འདྲ་བ་ཅིག་གི་ཐོག་ནས་བསམ་བློ་བཏང་སྟངས་ད་ལྟ་དེ་ཚོ་cognitive approach རེད་བ། ད་དེ་ཚོ་རེད་དེ་བློ་སྦྱོང་ནང་ལོགས་ནས་མང་པོ་ཡོད་རེད་ལ། ཨ་ནི་ད་བློ་སྦྱོང་གི་རྩ་བ་ཅིག་གཞི་བཞག་ས་དེ་སྤྱོད་འཇུག་རེད་བ། ད་སྤྱོད་འཇུག་ནང་ལོགས་ལ་ད་བསམ་གྱིས་མི་ཁྱབ་པ་འདུག་བ། ད་ལྟ་བཟོད་པའི་ལེའུ་ནང་ལོགས་ལ་ད་ཅིག་གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་པའི་ཐབས་ལམ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། ད་དེ་ཚོ་རེད་དེ་ད་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་སྤྱོད་འཇུག་དེ་འགྱུར་མང་པོ་ཡོད་རེད་ལ། ཨ་ནི་ཉོན་མོངས་ཅིག་ངོས་འཛིན་བྱེད་ཡ་དང་། ངོ་བོ་དང་བྱེད་ལས་དང་དེ་གྱད་དེ་མངོན་པ་ནས་ཚུར་འགྲོ། སྟངས་འཛིན་བྱེད་ཡ་གི་སྒང་སླེབས་ཡོང་དུས་ག་ལ་ཨ་ནི་བློ་སྦྱོང་དང་སྤྱོད་འཇུག་དང་འདུལ་བ་ནས་ཚུར་འགྲོ། ད་གང་ལྟར་ནང་ཆོས་ལ་ཡང་ལེན་ས་མང་པོ་ཞིག་ཡོད་རེད་བ། ད་འདི་གྱད་དེ་གང་ལྟར་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་འགྲོ་སྟངས་ཀྱི་ཐོག་ནས་ཏོག་ཙམ་ཞིག་དོ་སྣང་བྱེད་ཀྱི་ཡོད་རེད་ལ། དེ་ཚོ་མཁྱེན་ཐུབ་པ་ཡིན་ན། ད་ནུབ་ཕྱོགས་པ་ཚོ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ལབ་ན། མྱོང་ཚོར་གྱི་བཤད་པ་རྒྱབ་པའི་སྐབས་ལ་ད་ཀླད་པ་དང་འབྲེལ་ནས་བཤད་པ་རྒྱག་གི། ད་ལྟ་ང་ཚོ་ཀླད་པ་དང་འབྲེལ་ནས་བཤད་པ་རྒྱག་ཡ་ཡོད་མ་རེད་བ། ད་ཁོ་ཚོ་ཀླད་པའི་གཟུགས་རུ་བཟོས་བྱས་མྱོང་ཚོར་གྱི་རིགས་དེ་ཤུགས་ཆེ་ཐུབ་ན་དེ་limbic system དང་རྒྱབ་བསྡད་འདུག་བ། ཨ་མིག་དེ་ལ་ད་འདུག་བ་བྱས། ད་སྟངས་འཛིན་བྱེད་མཁན་ནི་མདུན་དེ་ཡོད་རེད་བ། དེ་prefrontal cortex། ཨ་ནི་སྟངས་འཛིན་བྱེད་ཡ་དེ་མྱོང་ཚོར་སྟངས་འཛིན་བྱེད་ཡ་དེ་ཇི་ཙམ་གྱིས་སྦྱང་ཐུབ་པ་ཡིན་ན་དེའི་ཚོད་ཀྱིས་དེ་དང་རྒྱབ་ཀྱི་relationship དེ་ཁོ་གཉིས་བར་གྱི་མཐུད་ཀ་དེ་ཡག་རུ་ཕྱིན། དེའི་ཐོག་ནས་ཨ་ནི་གང་ལྟར་འཕྲོད་བསྟེན་དང་མང་པོ་ཞིག་ལ་ཕན་གྱི་ཡོད་ས་རེད་བ། ད་ཁོ་ཚོ་དེ་ད་ཐུན་མོང་མ་ཡིན་པའི་ཁོ་ཚོའི་བཤད་པ་དེ་ཀླད་པ་དང་སྦྲགས་ནས་བཤད་པ་རྒྱབ་ཀྱི་ཡོད་རེད། ད་ཀླད་པ་ཨ་ནི་མྱོང་ཚོར་གྱི་རིགས་དེ་ཀླད་པ་རྒྱབ་ཕྱོགས་ལ་ཤུགས་ཆེན་པོ་ཡོང་དགོས་རྒྱུ་མཚན་གང་ཡིན་ཟེར་ན། རྣམ་དཔྱོད་དང་མྱོང་ཚོར་བྱས་པ་ན་མྱོང་ཚོར་གྱི་རིགས་དེ་ཤེས་པའི་ནང་ལོགས་ལ་ཡ་སྙིང་ལ་བརྩི་གི་འདུག་བ། དེ་སྙིང་ལུས་ཟེར་ལབ་དུས་ག་ལ་ཡ་ད་མི་གཅིག་གི་མི་ཚེ་ནང་ཟེར་གྱི་ཡོད་མ་རེད་ད། ད་སྐྱེ་དངོས་བྱུང་རིམ་གྱི་ཐོག་ནས་འཕེལ་རིམ་གྱི་ཐོག་ནས་བཤད་ཡོང་དུས་ག་ལ་ད་སྙིང་ལ་གང་ཡིན་པ་དེ་དུད་འགྲོ་དང་མི་དང་ཐུན་མོང་དུ་ཡོད་རེད། ས་ར་གང་ཡིན་པ་དེ་མི་ལ་མ་གཏོགས་དུད་འགྲོ་ལ་ཡོད་མ་རེད་བ། ད་ནི་ང་ཚོ་མིའི་ཀླད་པ་ཆ་བཞག་པ་ན་མདུན་གྱི་prefrontal cortex དེ་གའི་cortical དེ་section དེ་གའི་དེ་མི་ལ་ཡོད་པ་ནང་བཞིན་དུད་འགྲོ་གཞན་དག་ལ་མི་འདུག་བ། ད་ནི་སྤྲེའུ་ལ་དེ་ཙམ་ཆེན་པོ་མི་འདུག་ད་སྤྲེའུ་དང་མི་གཉིས་པོ་བརྩི་དགོས་རེད་བ། ད་རྒྱབ་དེ་མྱོང་ཚོར་དང་འབྲེལ་བ་ཡོད་བསྡད་པའི་ཀླད་པའི་ཆ་ཤས་དེ་དུད་འགྲོ་མང་པོ་ལ་འདུག་བ། ད་འདིའི་ཀླད་པ་སྙིང་ང་གང་ཡིན་པ་དེ་རྒྱབ་དེ་བྱས། ཨ་ནི་གཤམ་དེ་མར་བྱས། ཀླད་པ་ས་ར་གང་ཡིན་པ་དེ་ཁ་ལ་ཡར་བྱས། མདུན་དེ་བྱས། ཨ་ནི་སྟངས་འཛིན་བྱེད་མཁན་དེ་ཁོ། ད་དེ་རྣམ་དཔྱོད་ཀྱི་ཐོག་ནས། ད་ང་ཚོའི་གི་གཞུང་ནས་ད་ག་རང་བཤད་དགོས་རེད་བ། རྣམ་དཔྱོད་ཀྱི་ཐོག་ནས་མྱོང་ཚོར་སྟངས་འཛིན་བྱེད་དགོས་རེད་བ། ད་ཉོན་མོངས་སྟངས་འཛིན་བྱེད་དགོས་རེད་བ། ད་དེ་གཅིག་པ་ཆགས་དགོས་རེད། རྣམ་དཔྱོད་དེ་མདུན་དེ་frontal cortex་བྱས། ཨ་ནི་ཉོན་མོངས་དེ་རྒྱབ་དེ་དེ་ཀླད་པའི་ནང་བྱས། ད་རྣམ་དཔྱོད་ཀྱི་ཐོག་ནས་ཉོན་མོངས་སྟངས་འཛིན་བྱེད་དགོས་རེད་བ། ད་འདི་ནང་བཞིན་གཅིག་པ་གཅིག་རྐྱང་རེད། ཁོ་ཚོ་དེ་limbic system་དང་ཨ་མིག་ཌ་ལ་གི་སྟངས་འཛིན་བྱེད་མཁན་དེ་མདུན་དེ་frontal cortex་བྱས། ཨ་ནི་ཁོ་ཚོ་མྱོང་ཚོར་དང་འདི་ཚོའི་ཐོག་ལ་ཡང་སྟངས་འཛིན་ཤུགས་ཆེན་པོ་བྱེད་མ་ཐུབ་མཁན་དེ་གས་དེ། ཨ་ནི་རྒྱབ་ཀྱི་དེ་ཀླད་པ་དེ་ཤུགས་ཆེ་ཐག་ཆོད་བྱས། ཨ་ནི་བྱ་སྤྱོད་ངན་པ་བྱེད་ཡ་དང་རང་དབང་མེད་པ་འདྲ་མི་འདྲ་བྱས་དེ་དེ་འདྲའི་ཐོག་ནས་ཡོང་གི་རེད་ཟེར་འགྲེལ་བཤད་རྒྱག་གི་འདུག་ད་དེ་ཀླད་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ཏོག་ཙམ་ཐུན་མོང་མ་ཡིན་པ་རུ་ཡོད་རེད། ཁོ་ཚོ་མ་ད་གཞན་དངོས་གཞིའི་འགྲེལ་བཤད་དེ་མང་ཆེ་དང་ལག་ལེན་བསྟར་ཡ་དེ་གས་ཚང་མ་ནང་པ་ནས་ལེན་རྒྱུ་རྐྱང་རྐྱང་རེད། ད་དེ་ཚོ་དེ་ཡང་དེ་སེམས་ཁམས་རིག་པའི་ཐོག་ལ་ཡ་ནུབ་ཕྱོགས་ཡ་ཕེབས་མཁན་ཚོ་ཡང་ཏོག་ཙམ་གལ་ཆེན་པོ་བརྩི་གནང་དགོས་འདུག་གང་ཟེར་ངས་ཉི་མ་དང་པོ་ཉིན་མོ་འདི་ཞུས་ཡིན་པ། ནུབ་ཕྱོགས་མང་ཆེ་གི་ནང་པ་ཟེར་ལབ་དུས་ག་ལ་ཡ་སྒོམ་དང་སེམས་ཁམས་རིག་པ་གཉིས་དེ་དང་པོ་དང་པོ་བློ་ལ་ཆགས་ཀྱི་རེད། དེ་ཡིན་ཙང་ནང་པའི་ཆོས་ཤེས་མཁན་ཅིག་ཡིན་ན་སྒོམ་གྱི་གནས་ཚུལ་ཤེས་ཀྱི་ཡོད་པ་ཅིག་དང་སེམས་ཁམས་རིག་པའི་ཐོག་ལ་རབ་ཤེས་ཀྱི་ཡོད་པ་ཅིག་ཡིན་ཤག་ཤག་བྱེད་ཀྱི་རེད། ད་དེ་ཡིན་ཙང་ཡང་དེ་གསུང་ཡས་མེད་ན་ཁོ་ཨ་ནི་ཅི་ཐུབ་ཐུབ་ཀྱི་ཡང་ནུབ་ཕྱོགས་ཀྱི་དེང་སང་གི་སེམས་ཁམས་རིག་པའི་ཐོག་ལ་འགྲོ་སྟངས་དེ་རོབ་ཙམ་མཁྱེན་པ་ཡིན་ན། ཡང་ཁོ་སོ་སོའི་གསུང་སྟངས་ལ་ཁྱད་པར་ཡོད་རེད་བ། ད་ཉོན་མོངས་དང་དེ་ཚོའི་ཐ་སྙད་འདི་ཡིན་དེ་ཁོ་ཡང་ཁོ་afflictions་ག་འདྲ་ཉོན་མོངས་ཁོ་རང་ལབ་པ་ཡིན་ནའི་ཉོན་མོངས་དེ་ཐར་ལམ་དང་འབྲེལ་བ་མེད་པའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཆོས་དང་འབྲེལ་བ་ཆགས་ཀྱི་མ་རེད་བ། ག་འདྲ་ཅིག་གནོད་པའི་རིགས་ཅན་ཅིག་ནི་ཡིན་པ་ཅིག་ནི་ཁོ་ཚོས་ཁས་ལེན་གྱི་རེད། རོ་ཁོང་ཁྲོ་དང་འདི་གྱད་དེ་གནོད་པའི་རིགས་ཅན་ཡིན་པ། ད་ཆགས་སེམས་དེ་ཏོག་ཙམ་རྙོག་དྲ་ཚ་ཡོད་རེད། ད་ཆགས་སེམས་དེ། Attachment་ཟེར་ཏེ། Attachment་ཟེར་ཏེ་ཁོ་ཚོ་སྡུག་པ་ལ་བརྩི་གི་ཡོད་མ་རེད། ཅིག་གནོད་པའི་རིགས་ཅན་ལ་བརྩི་གི་ཡོད་མ་རེད། ད་ནང་པའི་འགྲེལ་བཤད་བརྒྱབ་ཡོད་ན། དེ་ནས་ནང་པའི་འགྲེལ་བཤད་ནང་ལོགས་ལ་ཡང་འདོད་ཆགས་ཁོ་རང་གི་ངོ་བོ་བཞག་ཡོང་དུས་ག་ལ་ཨ་ནི་ཡུལ་ཡིད་དུ་འོང་བ་ལ་ཡང་ཨ་ནི་ལྷག་པར་སྒྲོ་འདོགས་པའི་བློ་བཞག་དགོས་རེད་བ། ད་ཁོ་ཚོས་སྒྲོ་འདོགས་པའི་བློ་དེ་ཡིན་པའི་ཁྱབ་པ་བཞག་གི་ཡོད་མ་རེད། ད་attachment་ལ། འདི་ཕ་མ་སྤུ་གུ་གི་བརྩེ་བ་དེ་attachment་བཞག་ད་དེ་ཡག་ག་བརྩི་དགོས་རེད། ད་འདིའི་ཐོག་ནས་ཏོག་ཙམ་ཅིག་ཐ་སྙད་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་མ་གཏོགས་གཞན་སྤྱིར་བཏང་ཁོང་ཁྲོ་དང་འདི་གྱད་དེ་གནོད་པའི་རིགས་ཅན་ཡིན་པ་ཅིག་ཁོ་རང་ཚོ་གིས་ཁས་ལེན་གྱི་རེད་བ། ད་ཅིག་ཐར་པ་དང་འབྲེལ་བ་ཡོད་པའི་ཆ་ནས་ཉོན་མོངས་སྐད་ཆ་མ་བཤད་པ་ཡིན་ནའི་ད་ཁོ་ཚོས་destructive་ངོས་འཛིན་བྱེད་ཀྱི་རེད། ད་negative་དེ་སྐྱིད་མ་སྐྱིད་སྐད་ཆ་བྱས། ད་དུས་ཚོད་དེ་ཏོག་ཙམ་མཁྱེན་པ་ཡིན་ན་གཞན་བར་དུ་འཁྲུག་འགྲོ་གི་འདུག་བ། ཁོ་ཚོ་negative emotions་ལབ་དུས་ཀ་ལམ་སང་ཁོ་ཚོས་གས་དེ་མི་དགེ་བ་རོ་ཞིག་དང་བརྩི་གི་འདུག་བསམ་བསམ་ཞིག་ད་དེ་ཚོ་དེ་དབྱེ་འབྱེད་བཏང་ཐུབ་པ་ཡིན་ན། ད་ཕལ་ཆེར་འདི་འདྲ་ཅིག་མི་འགྲོ། ང་ཚོ་གཅིག་བྱས་ན་ཡང་དེ་དྲི་བ་དྲིས་ལན་གནང་བཞག་ན་གཞན་དག་དམིགས་བསལ་གྱི་ད་ག་རེ་བཞག་ལགས། དྲི་བ་དྲིས་ལན་གནང་ཐུབ་ལགས། ཨ་ནི་ཡན་ལགས་ལ་བཀའ་འདྲི་ཞུ་ཡ་ལ་ད་ལྟ། ད་ང་རང་ཚོ་ནང་པའི་གཞུང་ནས་བཤད་པ་ཡིན་ན་ཅི། སྤྱིར་བཏང་སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་མེད་ལུགས་རེད་བ་ཟེར་ད་ལ། སེམས་རྩ་བའི་གི་འགྲོ་བ་མིའི་རང་བཞིན་གྱི་སེམས་དེ་ལེགས་པའི་ཆ་ཞིག་ཡག་ཅིག་ཡིན་པ་ལ། དྲི་མ་དེ་ཚོ་ད་གློ་བུར་བའི་གནས་སྐབས་ཀྱི་ཆེད་དུ་མ་ཡོང་བསྡད་པ་བཟོ་འདྲ་པོ་ཞིག་རེད་བ་ལ། དེ་ནས་དེ་ཡིན་དུས་ང་ལ་འདི་ག་རེ་ཞུ་དགོས་རེད་ད། དྲི་མ་ནི་གློ་བུར་བ་ཅིག་གློ་བུར་བ་ཅིག་ཡིན་པ་ཅིག་ད་ད་ལྟ་ཚན་རིག་གི་འདི་emotion་བྱས་དུས་ལ་ད་ལྟ་དེ་emotion་གི་ནང་ལོགས་ལ་ཅིག་ཉོན་མོངས་ཀྱི་ཕྱོགས་དེ་ག་དེ་མང་བ་ཅིག་དང་། ད་ལྟ་ལེགས་པའི་ཕྱོགས་དེ་joy་གཅིག་པོ་མ་གཏོགས་མི་འདུག་ལ། ཁོ་མང་ཉུང་གི་ཁྱད་པར་འདྲ་པོ་ཅིག་འདུག་ད་ང་ཚོ་གི་ནང་པའི་གི་བྱ་བ་ན་ད་ཇི་ལྟར་ཉོན་མོངས་པའི་ཕྱོགས་ལ་མང་པོ་ཅིག་ཡོད་རེད། ད་ཁོ་དེ་ཚོ་གང་ག་གནོད་བྱེད་ལ་བྱམས་པ་དང་བརྩེ་བ་ལ་སོགས་པ་ད་མང་པོ་ཅིག་བཞག་དགོས་རེད། བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ནི་མང་པོ་བཞག་དགོས་རེད། ད་འགྲོ་བ་མི་གཅིག་གི་རང་བཞིན་ལ་ཚན་རིག་པའི་གི་དོན་དག་གཅིག་གི་རང་བཞིན་ལ་དོན་དག་གཅིག་རྩུབ་པའི་ཕྱོགས་དང་ད་ལེགས་པའི་ཕྱོགས་གཉིས་ཀྱི་ནང་ནས་བརྒྱ་ཆ་ལ་མ་སོང་ན་ཆ་མཉམ་པོ་ཡོད་རེད་པས། ག་འདྲ་རེད་ཟེར། ཨ་ལས་ལགས། དེ་དྲི་བ་སྙིང་རྗེ་པོ་འདུག་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ། ད་ལྟ་ང་ཚོ་ཚན་རིག་པ་དང་བགྲོ་གླེང་གནང་། ལྷག་པར་དུ་ཐུན་མོང་བའི་རིམ་པའི་སྒང་ལ་བཤད་ཡོང་དུས་སྒང་ལ་ཡིན་གཅིག་མིན་གཅིག་ང་ཚོ་དེ་འཁྱེར་དགོས་ཡས་གང་ཡང་ཡོད་མ་རེད་བ། ད་ཅིག་ང་རང་ཚོ་རང་གི་ལངས་ཕྱོགས་དེ་རྩ་བའི་སེམས་ཀྱི་རང་བཞིན་དེ་འོད་གསལ་བ་བྱས། ང་རང་ཚོ་རང་གིས་རང་འཇོག་བྱས་པ་ཡིན་ནའི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ལབ་དུས་ག་ལ་ཡང་འོད་གསལ་བ་དེ་དགེ་སྡིག་དགེ་བའི་ཆ་ལ་དང་བཟང་པོའི་ཆ་ལ་བརྩི་དགོས་ཀྱི་ཨ་ཡོད། ཁོ་དགེ་སྡིག་གང་ཡང་ཁོ་འདིར་བ་ལུང་མ་བསྟན་རེད་བ། སེམས་ཀྱི་རང་བཞིན་འོད་གསལ་བ་དེ་འོད་གསལ་བ་དེ་ལུང་མ་བསྟན་ལ་བརྩི་ཆོག་རེད་བ། ད་ཁོ་དྲི་མ་ཡོད་མ་རེད། ད་དྲི་མ་འདི་གི་དེ་གློ་བུར་བ་བཞག་ད་འདི་ཞོར་འཕྲོས་རེད། འདི་ད་ཡང་འདི་བཞེད་པ་འདྲ་མི་འདྲ་ཡོད་རེད། དཔེར་ན་ལྷག་པར་དུ་དགེ་ལྡན་པའི་ཕྱོགས་ཆ་བཞག་པས་ན་འོད་གསལ་བ་འདི་གང་ལྟར་དགེ་ལྡན་པའི་ཕྱོགས་ལ་ཡང་རྟག་པའི་དགེ་བ་དེ་བཞག་ཁག་པོ་རེད་བ། དེ་འཇམ་མགོན་ས་པཎ་གྱིས་རྟག་པའི་དགེ་བ་དེ་བཀག་ཡོད་རེད། ད་དགེ་བ་ལ་ཡང་རྟག་པ་བཞག་ཡ་དེ་བཀག་ཡོད་རེད་བ། ད་ཡང་ཆོས་བརྒྱུད་གཞན་དག་གིས་འགོག་བདེན་དེ་ཡིན་དེ་དགེ་བ་རྟག་པ་བཞག་དགོས་རེད་བ། ད་དགེ་བ་རྟག་པ་བཞག་པས་ན་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཐོག་ནས་ཡང་དགེ་བ་འགྲེལ་བཤད་ཅིག་རྒྱག་ཡ་ཡོད་རེད། ད་རྟག་པའི་དགེ་བ་མ་བཞག་པ་ཡིན་ན་སེམས་ཀྱི་རང་བཞིན་འོད་གསལ་བའི་ཐོག་ནས་ཡང་རྩ་བའི་ངོ་བོ་ཁོ་རང་དགེ་བ་རེད་ཟེར་ལབ་དུས་ལྕགས་སྲིན་པོ་ཡོད་རེད། ད་དེ་བཀའ་མོལ་མང་པོ་བྱས། ད་གང་ལྟར་ཐུན་མོང་བ་གི་འགྲེལ་བཤད་སྐྱོན་པའི་སྐབས་ལ་ཡང་སེམས་ཀྱི་རང་བཞིན་འོད་གསལ་བའི་འགྲེལ་བཤད་དེ་ཡོང་དགོས་ཡས་ཡོད་མ་རེད་བ། ད་ཁོ་དེ། ད་དེ་བཟང་ཕྱོགས་དང་ངན་ཕྱོགས་ཀྱི་སྐད་ཆ་བཤད་ཡོང་དུས་ག་ལ། ད་ལྟ་སྤྱི་བཏང་ང་ཚོའི་སེམས་བྱུང་གི་གྲངས་ཀའི་ནང་ལ་བརྩིས་པ་ཡིན་ནའི། རྩ་ཉོན་དྲུག་དང་ཉེ་ཉོན་20་ཟེར་ལབ་དུས་ག་ལ་སེམས་བྱུང་ནང་ལོགས་ནས་མང་མང་ང་དེ་ཉོན་མོངས་པའི་ཕྱོགས་ལ་སླེབས་ཀྱི་ཡོད་རེད་བ། དགེ་བ་11་མ་དེ་ཡོད་མ་རེད་བ། དགེ་བ་10་དང་11་བྱས་ད་ག་ད་བརྩི་སྟངས་གཉིས་བྱས། ད་དེ་མིན་གྱི་ད་ནི་འདི་ཡུལ་ངེས་ལྔ་དང་ཀུན་འགྲོ་ལྔ་འདི་གི་དེ་ནི་མི་དེ་རེད་བ། ག་ས་ལུང་མ་བསྟན་རེད་བ། དགེ་བའི་ཕྱོགས་ལ་འགྲོ་ཆོག་གི་རེད། མི་དགེ་བའི་ཕྱོགས་ལ་འགྲོ་ཆོག་གི་རེད་བ། ད་ནུབ་ཕྱོགས་ཀྱི་ཚན་རིག་ཐོག་ནས་བཤད་པ་ཡིན་ན་ཁོ་ཚོ་དེ་དགེ་མི་དགེ་སྐད་ཆ་བཤད་ཀྱི་མེད་པ་ཡིན་ཙང་། ཁོ་དེ་མྱོང་ཚོར་སྐད་བཤད་པའི་སྐོར་ལ་ཁོ་ཚོ་དགེ་མི་དགེ་དང་ཡག་སྡུག་སྐད་ཆ་ཙམ་བཤད་ཀྱི་མ་རེད། ཡག་སྡུག་སྐད་ཆ་ཙམ་ནི་མ་བཤད་པ་ཡིན་ཙང་ད། མྱོང་ཚོར་སྐྱེ་ཡོང་དུས་ག་ལ་སྐྱིད་པའི་རིགས་ཅན་དང་མ་སྐྱིད་པའི་རིགས་ཅན་སྐད་བཤད་ཀྱི་རེད་བ། ད་དེ་བཤད་ཡོང་དུས་ག་ལ། གང་ལྟར་གྲངས་ཀ་བརྒྱབ་ཡོང་དུས་ག་ལ་ཡང་མང་ཆེ་ཅིག་མ་སྐྱིད་པའི་རིགས་ཅན་ནང་འགྲོ་གི་ཡོད་རེད། ད་འདི་འདི་ནང་ལོགས་ལིསྟ་མང་ཁོ་ཚོ་རེད་འདུག་བ། ག་དེ་ཡིན་དགོས་རྒྱུ་མཚན་གང་ཡིན་ཟེར་ན་ཁོ་མ་སྐྱིད་པའི་རིགས་ཅན་དེ་ལ་ཡང་རྣམ་པ་འདྲ་མི་འདྲ་མང་འདུག་བ། ག་ཚོད་ཕྱིའི་རྐྱེན་ངན་འཕྲད་ཡོང་དུས་ག་ལ་གདོང་ལེན་འདྲ་མི་འདྲ་བྱེད་དགོས་རེད་བ། ཕྱིའི་རྐྱེན་ངན་འཕྲད་ཡོང་དུས་གདོང་ལེན་འདྲ་མི་འདྲ་བྱེད་དགོས་དུས་ག་ལ་ཡ། ཁོ། བདེ་སྐྱིད་འཚོལ་བ་དང་། འཇིགས་སྣང་འདི་ལ་ཡང་གདོང་ལེན་བྱས་གཉིས་ཀྱི་ཆ་ནས་བཤད་བཞག་པས་ན། འཇིགས་སྣང་ལ་གདོང་ལེན་བྱས་ཏེ་གནས་སྐབས་ཁ་ཚ་དགོས་གཏུགས་གལ་ཆེ་ཆགས་དགོས་རེད། གང་ཟེར་ན་ཁོ་འདི་སྲོག་ཉེན་ཁའི་སྒང་སླེབས་དགོས་རེད་བ། ཁོ། ཉེན་ཁ་ལ་ཡང་ལམ་སང་གདོང་ལེན་བྱས་ཏེ་བྱེད་མ་ཐུབ་པས་ན། ད་ཡང་སྐྱིད་པའི་རིགས་ཅན་དེ་དགའ་བའི་ཚོར་བ་དང་ཅིག་བརྩེ་བའི་ཚོར་བ་དང་འདི་གི་དེ་གནས་སྐབས་འཚོ་ཡ་ལ་ཡ་གནས་སྐབས་སྲོག་ལ་ཉེན་ཁ་མེད་པའི་གནས་སྐབས་ཅིག་འོག་ནས་རྣམ་འགྱུར་ཐོན་དགོས་ངེས་ཅིག་རེད་བ། རྣམ་འགྱུར་ཐོན་དགོས་ངེས་ཅིག་ཡིན་དུས་ག་ལ་མྱོང་ཚོར་གྱི་རིགས་འདྲ་མི་འདྲ་མང་ཆེ་ཅིག་ཁོ་ག་ད་ནེ་ག་ཊིབ་ཕྱོགས་སླེབས་དགོས་རེད། ག་ཚོད་ཁོ་དེ་ཉེན་ཁ་འདྲ་མི་འདྲ་གི་གདོང་ལེན་བྱེད་མཁན་དེ་ལ་ཡ་ཁོ། སྲོག་སྐྱབས་ཡས་དང་། སྐྱིད་པོ་ཡོང་ཡས་གཉིས་བྱས་པས་ན། ཁ་ཚ་དགོས་གཏུགས་ཀྱི་ཐོག་ནས་སྲོག་སྐྱབས་ཡས་དེ་གལ་ཆེ་ཆགས་དགོས་རེད་བ། ཅིག་གནས་སྐབས་ཨ་ཉེ་ལ་སྲོག་ཁོ་རང་སྐྱབས་ཐུབ་མེད་ན་སྐྱིད་པོ་ཅིག་ད་ནི་ཕ་ཕ་ཚེ་ཚུ་ཚེ་རེད་བ། ད་འདི་དེ་ཡིན་དུས་གང་དེ་འདྲའི་གི་ཐོག་ནས་ཁོ་ཚོ་འགྲེལ་བཤད་རྒྱག་གི་རེད། དེ་ཡག་སྡུག་སྐད་ཆ་མེད་པ་བྱས། ད་དགོས་མཁོ་ལ་བསྟུན་བྱས་ཨ་ནི་དགོས་མཁོ་དེ་ཡང་ཛ་དྲག་ཚ་ལོས་དང་། ཛ་དྲག་ཚ་ལོས་བྱས་པས་ནི་སྔོན་ལ་ཡང་ཅིག་རྐྱེན་ངན་གདོང་ལེན་བྱས་ཏེ་སོ་སོར་གནོད་པའི་རིགས་གཞན་ལམ་སང་གདོང་ལེན་བྱས་ཏེ་གལ་ཆེ་ཡིན་ད། ཨ་ནི་ཞེད་སྣང་དང་ཁོང་ཁྲོ་དང་དེ་གའི་ཚང་མ་འདིའི་ཁོངས་གཏོགས་འགྲོ་གི་ཡོད་རེད་བ། ད་ད་ལྟ་འདི་བརྩེ་བ་དང་སྙིང་རྗེ་དང་དེ་གའི་དེ་ད་ཕྱེད་ཀ་ད་ཡང་སྤྱི་ཚོགས་ཁོ་རང་གི་ལྟ་སྟངས་རེད། ད་དེང་སང་སྐྱབས་མགོན་རིན་པོ་ཆེ་2000་ཡས་མས་གཅིག་ལ་རྡ་རམ་ས་ལ། ཚོགས་སེམས་དང་སྲོག་གི་ཚོགས་འདུའི་སྐབས་ལ་བཀའ་གནང་སོང་ང་། ཁྱེད་རང་ཚོ་ནུབ་ཕྱོགས་ཀྱི་ཚན་རིག་གི་ཐོག་ནས་གང་ལྟར་ཅིག་བློ་ཉེ་བའི་རིགས་ཅན་ཚོ་ན་ཚ་དང་འབྲེལ་བ་ཡོད་བསྡད་པ་དེ་གི་དེ་མང་པོ་ཞིབ་ཞིབ་འཇུག་བྱས་ཡོད་རེད། སྨན་དང་བཅོས་ཁ་དང་ཡོད་རེད་དེ། སེམས་བཟང་པོའི་ཡོན་ཏན་ཐོག་ལ་ཡ་རྩ་ནས་སྐད་ཤེས་ཀྱི་མི་འདུག་ཨ། ད་དེའི་ཐོག་ལ་ཡ་ཁྱེད་རང་ཚོ་ཚན་རིག་པས་ཞིབ་འཇུག་བྱས་པ་ནང་བཞིན་གྱི་འདི་ཚོའི་ཐོག་ལ་ཞིབ་འཇུག་བྱེད་ཆེད་ཞིབ་ཚགས་སུ་འགྲོ་ཡ་ཡོད་མ་རེད་བས། ཨ་ནི་དེ་ནང་བཞིན་བློ་སྦྱང་ཡ་ཐབས་ཤེས་ཡོད་མ་རེད་པས་བཀའ་གནང་བ་རེད་བ། ད་དེ་ཁོ་ཚོ་བདེན་པ་རེད། དེང་སང་ནུབ་ཕྱོགས་ཚན་རིག་ནང་ལོགས་ལ་ཡང་Positive Psychology ཟེར་བྱས་བཟང་པོའི་ཕྱོགས་ཀྱི་སེམས་ཁམས་རིག་པ་ཟེར་བྱས་དམིགས་བསལ་སྡེ་ཚན་ལོགས་སུ་ཡོད་རེད། ད་ཡིན་ནའི་ད་ནི་ད་ལྟའི་ཆ་ལ་ཡང་ཚན་རིག་པ་མང་ཆེ་མང་པོ་ཅིག་གིས་དེ་ལྟ་སྟངས་དེ་ལྟས། Positive Psychology དེ་ཚན་རིག་ངོ་མ་མ་རེད་ཟེར་བྱས་མ་གཏོགས་སྤྱིར་བཏང་ལས་འགུལ་སྤེལ་གྱི་ཡོད་རེད། ད་Positive Psychology དེ་ལས་འགུལ་སྤེལ་གྱི་འདུག་ལགས། རྒན་ལགས་དྲི་བ་ཞུ་ཆོག་ཆེ། ད་ལྟ་འདི་ཇི་ལྟར་རྒན་ལགས་ཀྱིས་ག་རེ་ཟེར་ན། ཨ་ནི་ང་རང་ཚོ་མྱོང་ཚོར་ཟེར་ཡ་དེ་ད་སོ་སོ་ཅིག་དགྲ་ནས་ཅིག་ལ་གཡོལ་ཡ་དང་སོ་སོ་ཅིག་སྐྱོབ་ཡ་དང་འོ་དེ་འདྲ་གི་ཐབས་ལམ་ཐོག་ནས་ད་ཁོ་འོང་ཡ་ཅིག་ཤེས་པ་ཡོད་རེད། དེ་ནས་འདི་ང་རང་ཚོ་གི་ད་ཅིག་ཤེས་པ་ཅིག་སྐྱེ་བ་ལ། ཨ་ནི་དང་པོ་ཅིག་ཡུལ་ཅིག་དང་ཡུལ་དུ་འཕྲད་པ་དང་ནི་དེ་འདྲའི་ཐོག་ནས་རྐྱེན་མང་པོ་ཅིག་གི་ཐོག་ནས་འོང་དགོས་ཡོད་ར། དེ་འདྲ་ཡིན་དུས་ཁོ་ཚོས་ད་དཔེར་ན་ཕར་ཕྱོགས་ཡུལ་ཅིག་སོ་སོ་དགྲ་འདྲ་ཅིག་ཐུག་པ་ཡིན་ན་ལམ་སང་ཁོ་རང་ཨ་ནི་ཁོང་ཁྲོ་ལངས་པའི་ངེས་པ་ཡོད་མ་ར། ཨ་ནི་ད་དེ་ལ་ཨ་ནི་རྐྱེན་གཞན་པ་ཅིག་ཨ་ནི་མེད་ཡ་དེ་ག་རེ་ཐོག་ནས་འོང་རེད། ད་དེ་ལ་ཡང་བསྐྱར་རྐྱེན་གཞན་པ་ཅིག་དགོས་རེད་དང་དགོས་མ་རེད། དགོས་པ་ཡིན་ན་ད་མི་དགོས་ན་ང་ཚོ་ད་དགྲ་ནི་སུ་ཐུག་པ་ཡིན་ན་ཨ་ནི་ཁོ་ལམ་སང་ཁོང་ཁྲོ་སྐྱེ་དགོས་ཡ་ཅིག་རེད་ཟེར་ཏེ་ང་ཚོ་མྱོང་བས་གྲུབ་པ་ར་ཟེར། ཨ་ནི་ད་ལ་བརྩེ་བ་ཟེར་ཡ་དེ་ད་སོ་སོ་སྐྱོབ་ཡ་རང་གི་མ་གཏོགས་ཅིག་དགོས་མཁོ་ཅན་གྱི་མ་གཏོགས་དེ་ལ་ཅིག་སྐྱོན་ཡོད་པ་ཅིག་ད་ཆགས་སེམས་འདྲ་བོ་འདི་ཚོ་ལ་དེ་ལྟ་བུ་ཡོད་མ་རེད། དེ་འདྲའི་འདི་ང་ཚོ་གི་ད་ཆགས་སེམས་ཀྱི་དབང་དུ་སོང་ནས་འབྲས་བུ་མཇུག་འབྲས་ངན་པ་ཧ་ཅང་གི་ད་དེ་འདྲའི་ཐོན་བསྡད་ཡ་ཅིག་ཡོད་ར། དེ་དེ་འདྲའི་ཐོག་ལ་ཨ་ནི་འགྲེལ་བཤད་ག་འདྲ་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། ལགས་སོ་ལགས་སོ། དེ་ཡག་པོ་འདུག་པས། ད་ལྟ་དགྲ་མཐོང་དུས་ཀྱི་ལམ་སང་ཁོང་ཁྲོ་ཟ་བའི་ཁྱབ་པ་མེད་པ་ཡིན་ཙང་ད་དེ་འགྲེལ་བཤད་ག་འདྲ་རྒྱག་དགོས་རེད་ཟེར་ལབ་ན་ཁོ་ཚོས་མ་གཞི་དེ་ཁོ་ཚོ་དེ་བཤད་དེ་ཡང་དགའ་རོགས་ཕྱུག་པོ་ཡོད་རེད། ད་ཁོ་ཚོ་རྐྱེན་འདྲ་མི་འདྲ་ཡོད་པ་ཅིག་ངོས་ལེན་བྱེད་ཀྱི་རེད། དེ་ནས་མྱོང་ཚོར་རིགས་སྐྱེ་ཡོང་དུས་ག་ལ་ཡང་སྐབས་དེ་དུས། དཔེར་ན་དགྲ་ཕི་ནས་ཚུར་མེ་མདའ་ཁྱེར་ཏེ་ཡིན་གྱི་སླེབས་སོང་ན། ལམ་སང་གདོང་ལེན་བྱེད་ཀྱི་རེད་བ། མྱོང་ཚོར་སྐྱེ་ཡོང་གི་རེད། ད་དགྲ་མེ་མདའ་ཁྱེར་ཏེ་ནས་ལམ་སང་ཅིག་སོ་སོའི་སྲོག་ལ་ཉེན་ཁ་ཡོད་པའི་རྣམ་པ་མ་སྟོན་མཁན་གྱི་མི་ཁོ་རང་རང་མ་གཏོགས་གཞན་དག་ག་གེ་ལག་ཆ་མཁས་པ་དེ་འདྲ་གང་ཡང་མེད་ན། ད་དེའི་གི་ལ་ཡ་ཁོང་ཁྲོ་སྐྱེ་བའི་ཁྱབ་པ་རྩ་ནས་ཡོད་མ་རེད་བ། ད་དེ་ཁོང་ཁྲོ་མ་སྐྱེ་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་སྒང་ད་དེ་ཚེ་དེའི་དུས་ལ་ཡ་གང་ཟག་ཁོ་རང་གི་བསམ་བློའི་གནས་སྟངས་དང་ཨ་ནི་ཡང་ཁོ་རྣམ་རྟོག་དང་དེ་འདྲ་ཅིག་གི་དོན་དེ་ཚོ་ད་ཁས་ལེན་གྱི་རེད་ཁོ་རང་ཚོ། དེ་ཁོ་དཔེར་ན་རླུང་ལངས་ཆོག་ཆོག་ཅིག་གི་མུར་ནང་བསྡད་བསྡད་ཡོད་ན་ཨ་ནི་དགྲ་མཐོང་ཡོང་དུས་སྒང་ལམ་སང་རླུང་ལངས་ཀྱི་རེད་བ། ད་ཁོ་རང་ད་ནི་དེ་རྩ་དེ་སྤུན་ཀྱག་ཅིག་མཉམ་པོ་སྐད་ཆ་སྐྱིད་ཐག་ཆོད་པའི་སྣང་བ་དེ་ཁྱེར་བྱས་མུར་དེ་བསྡད་བསྡད་ཡོད་ན་དགྲ་མཐོང་པ་ཡིན་ནའི་ལམ་སང་རླུང་ལངས་ཡ་ཁྱབ་པ་ཡོད་མ་རེད་བ། ད་དེ་ཚོ་རེད་དེ་ཁོ་ཚོས་ཁས་ལེན་བྱེད་ཀྱི་རེད། དེ་གཡས་གཡོན་གྱི་ཅིག་ཉམས་མྱོང་སྔ་ཕྱི་གི་ཐོག་ནས་ཤུགས་རྐྱེན་ཐེབས་པ་དང་མུར་ལ་ཤུགས་རྐྱེན་ཐེབས་པ་དང་དེ་འདྲའི་གི་ཐོག་ནས་དེ་བྱེད་ཀྱི་རེད། ད་ཡིན་ནའི་ཁོ་ཕྱིའི་རྐྱེན་དེ་ཁ་ཐུག་དེ་མངོན་གསལ་དོད་པོ་གི་ཉེན་ཁ་ཡོད་པའི་རྣམ་པ་སྟོན་མཁན་ཅིག་ན་ཨ་ནི་ཨི་མོ་ཤིན་ལམ་སང་ལེན་དགོས་རེད། ཁོ་སྲོག་སྐྱོབ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཉེན་མཐོང་གི་བློ་དེ་ཉེན་ཁ་མཐོང་བའི་བློ་དེ་ལམ་སང་སྐྱེས་སོང་ན་ཨི་མོ་ཤིན་ལེན་ཡོང་གི་ཡོད་རེད། ད་དེ་ཁོ་རྐྱེན་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་འདུག་ད་དེ་ཚོ་དེ་བཤད་པ་ཁོང་ཚོ་སྙིང་རྗེ་པོ་རྒྱབ་ཀྱི་རེད། ད་ཁོ་ད་བཀའ་འདྲི་གཉིས་པ་དེ། དེ་ཁོ་ཚོ་མ་གཞི་ད་ནང་པ་མཉམ་པོ་མར་བསྡད་བྱས་སྐད་ཆ་བཤད་པས་ན་ནམ་ཞིག་ཅིག་ལ་ད་ཁོ་ཚོ་ཁས་ལེན་གྱི་རེད། ད་གང་ལྟར་ཆགས་པའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་རེད་བ། གང་ལྟར་ཅིག་དགྲ་འདུལ་གཉེན་སྐྱོང་གི་ལས་ཀ་མང་པོ་ཅིག་ཞེན་ཆགས་ཆེ་དྲགས་པའི་དབང་གིས་ཐོག་ཡོང་གི་ཡོད་རེད། ད་ཡིན་ནའི་སྤྱིར་བཏང་ཨེ་ཊེ་ཆི་མེན་ཊི་ཟེར་ཐ་སྙད་སྦྱོར་བ་ད་ང་ཚོ་ནང་པའི་འདོད་ཆགས་ཕར་དབྱིན་ཇི་ནང་བསྒྱུར་དུས་ག་ལ་ཐ་སྙད་ཨེ་ཊེ་ཆི་མེན་ཊི་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ད་མང་ཆེ་གིས་འདི་བསྒྱུར་བསྡད་ཀྱི་ཡོད་རེད་བ། ད་ཨེ་ཊེ་ཆི་མེན་ཊི་ཟེར་གྱི་ཚིག་འདི་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ཨེ་ཊེ་ཆི་མེན་ཊི་འདི་གང་ཡིན་ཟེར་ན་ཁོ་ཚོ་སེམས་ཁམས་རིག་པའི་ཐོག་ནས་སྤུ་གུ་འཚར་ལོངས་ཀྱི་བཤད་པ་བརྒྱབ་ཡོང་དུས་ག་ལ་ཕ་མ་དང་ཕྲུ་གུ་གཉིས་ཀྱི་ཨེ་ཊེ་ཆི་མེན་ཊི་དེ་བཟང་པོ་མེད་ན། དམ་པོ་དང་བཟང་པོ་མེད་ན་ཨ་ནི་མ་འོངས་པ་སྤུ་གུ་འཚར་ལོངས་བྱེད་ཡོང་དུས་ག་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བྱས་ཨེ་ཊེ་ཆི་མེན་ཊི་དེ་ཡག་གི་གྲས་ལ་བརྩི་དགོས་རེད། ད་ཚིག་འདི་ང་ཚོའི་ནང་པ་ནས་ཕར་འདོད་ཆགས་བསྒྱུར་དུས་ག་ལ་ད་ག་རང་བསྒྱུར་བཞག་དགོས་རེད་བ། ད་ཕྱེད་ཀ་ད་ཐ་སྙད་ལ་བརྟེན་པའི་དཀའ་ངལ་རེད། ག་ཚོད་ནང་པའི་འདོད་ཆགས་ཟེར་ཚིག་ཁོ་རའི་ནང་ལོགས་ལ་ཡ་གང་ལྟར་ཅིག་ཡུལ་ཡིད་དུ་འོང་བ་ལ་སྒྲོ་འདོགས་པའི་རྣམ་པ་གཅིག་བྱས། ཨ་ནི་ད་དུང་འདིའི་སྒང་ལ་ག་རེ་ཅིག་རང་འདོད་ཀྱི་ཀུན་སློང་ཅིག་དགོས་ཀྱི་འདུག་བ། ད་ལྟ་ང་ཚོས་ཚད་མ་རྣམ་ངེས་ཀྱི་མཇུག་བསྡུ་བ་ཅིག་ལ་ཡོད་རེད། དེ་སློབ་དཔོན་ཆོས་གྲགས་ཀྱིས་དྲི་བ་ཅིག་བཏང་བྱས། ཨ་ནི་སྙིང་རྗེ་སྐྱེ་ཡོང་དུས་སྒང་ལ་ཨ་ནི་བློ་ཡི་རྣམ་པ་ཆགས་ཡོང་དུས་སྒང་ལ་ཆགས་པ་དང་འདྲ་པོ་འདུག་བ། ཨ་ནི་ཆགས་པ་སྐྱོན་ཡིན་ན་ཨ་ནི་སྙིང་རྗེ་སྐྱོན་མ་རེད་པས། དྲི་བ་ཞིག་བཏང་བྱས། དེའི་ལན་ལ་ཡ་ཨ་ནི་སྙིང་རྗེ་དང་ཆགས་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་ཟེར་ན། སྙིང་རྗེ་ལ་རང་འདོད་ཡོད་མ་རེད། ད་རང་དོན་ཀུན་སློང་རང་འདོད་ཀྱི་ཀུན་སློང་དེ་ཡོད་ས་མ་རེད་བ། ཆགས་པ་ལ་ཡ་རང་འདོད་ཀྱི་ཀུན་སློང་ཡོད་རེད། འདི་འདྲས་བསྡད་ཡོད་རེད། དེ་དེའི་ ལན་སྙིང་རྗེ་པོ་ཞེ་པོ་བསྐྱོན་ཤག་དུས་རྒྱུན་ང་ཚོ་ཡང་འདུམ་བདེ་པོ་བྱས་བྱས་ཆགས་པ་ལ་སྒྲོ་འདོགས་ཀྱི་བློ་ཡོད་རེད་ལབ་བསྡད་ཀྱི་རེད་བ། ད་ནི་འདི་ཚད་མ་རྣམ་ངེས་ཀྱི་གཤམ་དེ་སྒྲོ་འདོགས་ཀྱི་དེ་སྐད་ཆ་མི་འདུག་རང་འདོད་ཀྱི་བློ་ཡོད་མ་ཡོད་ཀྱི་དབྱེ་འབྱེད་བཏང་ཤག་ད་འདི་སྙིང་རྗེ་པོ་འདུག་བ། ད་འདི་ད་མ་ཡི་བུ་ལ་བརྩེ་བའི་ནང་ལོགས་ལ་ཡ་རང་འདོད་ཀྱི་བློ་མེད་པ་བརྩེ་བ་དངོས་གནས་ཡོང་ཆོག་གི་རེད་བ། རེད་བ། སྤུ་གུ་རྐྱང་རྐྱང་གི་དོན་དག་བསམ་བཏང་། ད་ཡང་བརྩེ་བའི་རིགས་འགའ་ཤས་ལ་ཡ་ད་ངས་སྤུ་གུ་ལ་བྱམས་པོ་བྱས་ན་རྗེས་མ་ང་རྒན་འཁོགས་ཆགས་དུས་སྐབས་སྤུ་གུ་ང་ལྟ་གི་རེད་བསམ་བསམ་བྱས། ད་འདི་འདྲའི་ཡང་བརྩེ་བ་བྱས་ཡོང་ཆོག་གི་རེད། ད་དེ་མ་ཡི་བུ་ལ་བརྩེ་བ་ལས་ནང་གསེས་དབྱེ་འབྱེད་བཏང་ཡ་ཡོད་ས་རེད། ཁོ་རང་འདོད་ཀྱི་ལྷད་ཞུགས་པ་ཡིན་ན་ཨ་ནི་ཆགས་པ་ལ་འགྲོ། རང་འདོད་ཀྱི་ལྷད་མ་ཞུགས་པ་ཡིན་ན་བརྩེ་བ་དངོས་གནས་རང་བཞག་དགོས། ད་ཡིན་ནའི་ནང་པའི་གཞུང་བཤད་པ་ནང་བཞིན་གྱི་སྙིང་རྗེ་ཡིན་ན་ཡིན་གཅིག་མིན་གཅིག་བས་སྙིང་རྗེ་ཚད་མཐོ་པོ་ཡིན་པའི་ཁྱབ་པ་རྩ་ནས་ཡོད་མ་རེད་བ། གང་ལྟར་སྙིང་རྗེ་གི་བློ་ལྷན་སྐྱེས་ཀྱི་བློ་རེད། མི་དཀྱུས་མ་ལས་སྙིང་རྗེ་བཞག་དགོས་དུས་ག་ལ་སྙིང་རྗེ་དང་ཆགས་པ་གཉིས་ཀྱི་བར་གྱི་ཁྱད་པར་དེ་རང་འདོད་ཡོད་མ་ཡོད་དེ་ཚད་མ་རྣམ་ངེས་ནང་གསུངས་པ་དེ་ངས་དེ་བློ་ལ་བབ་པོ་ཞེ་པོ་བྱུང་སོང་། དེ་ཁོ་ཨ་མ་ལས་བསམ་བཏང་པ་ཡིན་ན་སྤུ་གུ་ལ་བྱམས་པོ་བྱེད་དུས་ག་ལ་ད་ངས་སྤུ་གུ་ལ་བྱམས་པོ་བྱས་པ་ཡིན་ན་མི་ཚོས་ང་ལ་ཨ་མ་ཡག་པོ་རེད་ཤག་ལབ་ཀྱི་རེད། ཨ་ནི་རྗེས་མ་ང་རྒན་འཁོགས་ཆགས་དུས་ག་ལ་སྤུ་གུ་ང་ལྟ་གི་རེད་དེ་ཚོ་བསམ་བཏང་བ་ན་རང་འདོད་རེད་བ། སོ་སོའི་ཀུན་སློང་སོ་སོའི་རྒྱུ་མཚན་དེ་བྱེད་ཀྱི་ཡོད་རེད། ད་སྤུ་གུ་དེ་སྙིང་རྗེ་ཁོ་མི་ཚེ་སྐྱིད་པོ་ཡོང་བ་ཤོག་ཚགས་ཚུད་པོ་ཡོང་བ་ཡིན་སྟབས་སྤུ་གུ་རང་གི་ཐོག་ནས་བསམ་བཏང་པ་ཡིན་ན་ཡང་ཁོ་བརྩེ་བ་རང་རེད་བ། ད་དེ་ཚོ་དེ་ཁྱད་པར་ཡོད་ས་རེད་ལགས། ཨོ་དགེ་བཤེས་ལགས་བཀའ་དྲིན་ཆེ་ཞུ་ཆོག་པ་བྱེད། ཨ་ནི་ད་ལྟ་ཚན་རིག་ཟེར་ན་ད་འཕྲུལ་ཆས་ཀྱི་ཐོག་ནས་ད་ལྟ་སྤུ་གུ་བཟོ་སྟངས་ཀྱི་སྐོར་སྐད་ཆ་ཅིག་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་འདྲི་ཞུས་སོང་། དེ་ཡི་བཀའ་འདྲི་དེ་ཁྲོད་ནས་ཨ་ནི་སོ་སོ་ལ་དོགས་པ་འདྲ་བོ་ཅིག་སླེབས་སོང་། དེ་ཡང་བསྐྱར་ཅིག་ཞུ་ཆོག་པ་བྱས། དེ་ག་རེ་ཟེར་ན་ད་ད་ལྟ་ག་རེ་ཟེར་ད་ང་ཚོ་སྤྱི་བཏང་གི་ཨ་ནི་ནང་པའི་གཞུང་ནས་བཤད་པ་ཡིན་ན་ཨ་ནི་ཕ་མ་དེ་ལས་སྤུ་གུ་དེ་སྐྱེས་པ་དེ་ཨ་ནི་ཅིག་སྤྱི་བཏང་གི་ཕ་མ་ཉར་བོ་བྱས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མ་རང་བཞིན་ཟླ་མཚན་དང་ལྡན་པ་མ་ཡི་ངོས་ནས་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་བུ་དེ་གིས་ཕ་མ་དེ་སྐྱེ་ཡ་ལ་ལས་བསགས་པ། ཕ་མ་གཉིས་ཀྱིས་ཡང་བུ་དེ་གིས་ཨ་ནི་སྐྱེ་ཡ་ལ་ལས་བསགས་པ། དེ་འདྲའི་ལས་བསགས་པའི་དབང་གིས་ཨ་ནི་སྐྱེ་དགོས་པ་ཅིག་གསུང་གི་ཡོད་རེད་བ། ད་ད་ལྟ་འཕྲུལ་ཆས་ཀྱི་ཐོག་ནས་དེ་འདྲའི་ཨ་ནི་ཅིག་ཕ་མ་གཉིས་ཀྱི་ཁུ་ཁྲག་གི་ཐོག་ནས་ཨ་ནི་ཅིག་སྤུ་གུ་མང་པོ་ཅིག་བཟོ་འོང་གི་ཡོད་རེད་ཟེར་ཡ་དེ་འདྲའི་དེ་བྱེད་དུས་སྒང་ལ་ད་དེ་ད་ནམ་རྒྱུན་ཡང་བརྟག་དཔྱད་ཅིག་ལ་ང་ཚོ་ཅིག་ཕ་མ་གཉིས་ལ་ད་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་ཨ་ནི་ཅིག་ཕ་ཡི་གི་ཅིག་ད་ནུས་པ་དང་ཨ་ནི་མ་ཡི་གི་ད་མངལ་ལ་སོགས་པ་དེ་འདྲའི་ཡི་གི་ཡང་བརྟག་དཔྱད་བྱས་ནས་ཨ་ནི་སྐྱོན་མེད་པ་ཡིན་ན་ཡང་ཨ་ནི་ཡང་སྤུ་གུ་མ་ཆགས་པ་ད་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་ཙང་ད་ང་རང་ཚོའི་གི་ཨ་ནི་སྤྱི་བཏང་གི་སྤུ་གུ་ཆགས་ཡ་ལ་ཨ་ནི་ཅིག་ཚན་རིག་པའི་གི་རིགས་རྫས་ཀྱི་ཐོག་ནས་གྲུབ་པ་གཅིག་པུ་གཅིག་མ་ཡིན་པ་ད་ང་རང་ཚོ་ཅིག་ཨ་ནི་དེ་ལ་ཡང་བར་དོའི་རྣམ་ཤེས་ཞུགས་དགོས་ཡ་ཅིག་གསུང་གི་ཡོད་རེད་བ། དེ་ཡིན་ཙང་ད་ད་ལྟ་འཕྲུལ་ཆས་ཀྱི་ཐོག་ནས་ནི་སྤུ་གུ་དེ་འདྲའི་མང་པོ་ཅིག་བཟོ་འོང་ཟེར་དུས་སྒང་ལ་ཨ་ནི་དེ་ཡང་ཅིག་ག་འདྲ་སེ་བཟོ་གི་ཡོད་ན། གལ་སྲིད་ཡང་ཅིག་ད་ལྟ་ཁོང་ཚོས་གི་ཨ་ནི་འཕྲུལ་ཆས་ཀྱི་བརྟག་དཔྱད་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཨ་ནི་འཕྲུལ་ཆས་ཀྱི་ལམ་ནས་ནུས་པ་མེད་པ་མཐོང་ན་ཡང་ད་དུང་ཡང་སྤུ་གུ་མ་ཆགས་པ་བྱས་བསྡད་ཡ་དེ་ཨ་ནི་ཚན་རིག་པའི་གི་ཨ་ནི་འགྲེལ་བཤད་ག་འདྲ་སེ་རྒྱག་གི་ཡོད་ན་དེའི་སྐོར་ལ་བཀའ་སློབ་ཅིག་གནང་རོགས་བྱེད་ཟེར་ཞུ། ད་དེ་དེ་འདྲའི་ཚན་རིག་པ་ཚོ་ཞིབ་འཇུག་ཞེ་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ཁོ་ཚོ་གང་ཡིན་ཟེར་ན་དེ་ད་ལྟ་སྤུ་གུ་བཟོ་ཡ་དེ་ལ་ཡ་test tubes ལབ་དུས་ག་ལ་ཡ་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་ཤེལ་དམ་རབ་ཅིག་ནང་ལ་ཡ་སྔོན་ལ་རྫས་གཉིས་དེ་སྦྱར་བྱས་འགྲོ་སྟངས་གཅིག་དང་། འགྲོ་སྟངས་གཅིག་དེ་ད་ལྟ་སྐྱེས་པའི་ཁུ་བ་ཁྱེར་ཡོང་བྱས་བུད་མེད་ཀྱི་སྣོད་ནང་ལ་བཅུག་ནས་སྤུ་གུ་བཟོ་ཡ་བྱེད་དེ་རིགས་གཉིས་ཡོད་རེད་ད། ད་གང་ལྟར་རིགས་གཉིས་ཀ་ལ་ཡ་ཕ་མ་ཉེ་པོ་བྱེད་དགོས་ཀྱི་ཡོད་མ་རེད་བ། ད་ཕ་མ་ཉེ་པོ་བྱེད་དགོས་ཀྱི་ཡོད་མ་རེད། ད་ད་ལྟ་རིགས་གཉིས་པ་དེ་ཞེ་དྲག་མང་གི་རེད། རིགས་དང་པོ་དེ་ཉུང་ཉུང་རེད། རིགས་གཉིས་པ་དེ་ཞེ་དྲག་མང་གི་རེད། ད་རིགས་གཉིས་པ་དེ་ཁུ་ཚུར་སྤྲད་དེ་གང་ལྟར་སྤྱི་བཏང་ཕ་མའི་ཁུ་ཁྲག་སྤྲད་པ་ཡིན་ནའི་གང་ལྟར་སྤུ་གུ་ཆགས་པའི་ཁྱབ་པ་རྩ་ནས་མེད་པ་དེ་ཧ་གོ་གི་ཡོད་རེད། དེ་ཧ་གོ་གི་ཡོད་པ་ཡིན་ཙང་ད་ལྟ་དེ་སྤུ་གུ་མངལ་ལ་ཡ་འདུག་སེ་བཟོས་པའི་སྐབས་ལ་ཡ་ཁོ་ཚོས་ད་ལྟ་ཕ་ཡི་ཁུ་བ་གཅིག་རང་གཅིག་བླུགས་ཡོད་མ་རེད། མང་དག་ཅིག་བླུགས་བཞག་པ་རེད། དེ་ཙམ་ཁོ་གཅིག་མ་སྐྱེས་ན་གཅིག་སྐྱེ་གི། གཅིག་མ་སྐྱེས་ན་གཅིག་སྐྱེ་གི་རེད་ཟེར་བྱས། ད་ག་འདྲ་བླུགས། ཨ་ནི་འདི་འདྲ་ཡིན་ཙང་སྐབས་འགའ་ཤས་ལ་མཚན་མ་སྐྱེ་གི་འདུག་ཨ། མཚན་མ་སྐྱེ་ཡ་དེ་འདི་རེད། མང་པོ་ཅིག་ལ་མཚན་མ་སྐྱེ་གི་ཡོད་ས་མ་རེད། ད་ཁོ་དེ་ ལྟེམ་ཆ་བྱས་བྱས་བཞི་ལྔ་ལྔ་དྲུག་ཅིག་བླུགས་བཞག་གི་འདུག་བ། ད་འདུག་ཟེར་གྱི་དེ་ཡིན་དུས་ག་ལ་ད་དེ་གཅིག་ག་ད་ཁུ་ཁྲག་འདྲེས་པ་ཙམ་གྱིས་ད་མངལ་ནང་ལ་སྤུ་གུ་ཆགས་ཀྱི་མེད་པ་དེ་ད་ཁོ་རང་ཚོས་ག་ད་ཡོངས་གྲགས་རེད་བ། ད་དེ་འགྲེལ་བཤད་རྒྱག་ཡོང་དུས་ག་ལ་ཁོ་ཚོ་དེ་འགྲེལ་བཤད་ད་ཁོ་ཚོ་རྫས་རང་ལ་བརྟེན་འགྲེལ་བཤད་རྒྱག་གི་རེད། རྫས་རང་ལ་བརྟེན་འགྲེལ་བཤད་རྒྱག་གི་རེད། ད་དེ་ལས་ཀྱི་སྐད་ཆ་བཤད་ཡོད་མ་རེད། བར་དོའི་རྣམ་ཤེས་སྐད་བཤད་ཀྱི་མ་རེད། རྫས་རང་ལ་བརྟེན་འགྲེལ་བཤད་རྒྱབ། ད་དེ་གས་དེ་ག་ད་ཁོ་ཚོ་དེ་ཁུ་བ་དེ་གས་དེ་གས་ཨ་ནི་ཁོ་རང་རྫས་ཀྱི་ནུས་པ་དང་ཨ་ནི་ཡང་ནང་ཕན་ཚུན་གྱི་འགྲན་ཟླ་འདུག་བ། འགྲན་ཟླའི་སྐད་ཆ་བཤད་ཀྱི་ཡོད་རེད། ད་ག་ཚོད་ཁོ་ཚོ་ཁོ་རང་ཚོ་ཀུན་སློང་ཡོད་པ་ནང་བཞིན་གྱི་འགྲན་ཟླ་སྐད་བཤད་ཀྱི་འདུག་འགྲན་ཟླའི་སྐད་ཆ་བཤད། ཨ་ནི་ཁོ་མཐུན་མ་མཐུན་དང་མང་པོ་ཅིག་སྐད་ཆ་མང་པོ་བཤད་ཡོད་རེད། ད་ཡིན་ནའི་ཁོ་ཚོ་རྣམ་ཤེས་ད་སྐད་བཤད་ཀྱི་མ་རེད། རྣམ་ཤེས་སྐད་བཤད་ཀྱི་མ་རེད། མ་གཞི་ཨ་ནི་ཞིབ་ཚགས་པོའི་ཐོག་ནས་ཁོ་ཚོ་དེ་ག་རེ་བྱས་ནས་ཡོང་གི་རེད། ག་རེ་བྱས་ནས་ཡོང་གི་མ་རེད། དེའི་དཔྱད་པ་ཞེ་དྲག་བྱེད་ཀྱི་མ་རེད། ད་ག་ད་ཁོ་ཚོའི་དམིགས་ཡུལ་དེ་ད་ནི་སྤུ་གུ་འདོད་མཁན་གྱི་ཨ་མ་དེ་ལ་སྤུ་གུ་བཟོ་ཡ་ཅིག་རེད་བ། ཨ་ནི་དེ་འདྲའི་རིགས་མང་པོ་ཅིག་དེ་ཐབས་ལམ་དེ་ལ་བརྟེན་དགོས་པའི་རྒྱུ་མཚན་དེ་ཡང་ན་སོ་སོའི་སྐྱེས་དེ་ཁྱོ་ག་དེ་སྤུ་གུ་ཆགས་མ་ཐུབ་མཁན་ཅིག་དང་། ཡང་ན་ཁྱོ་ག་མེད་དེ་ཉིད་ཀྱི་སྐྱེ་དམན་ག་ད་གཅིག་པོ་བསྡད་དེ་ཉིད་དེ་འདྲའི་ཅིག་གི་ཐོག་ལ་ཡ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་བེད་སྤྱོད་བྱེད་ཀྱི་ཡོད་དུས་ག་ལ་རྩ་བའི་ཀུན་སློང་དེ་སྤུ་གུ་ཆགས་ན་འགྲིག་གི་ཡོད་ཡིན་ཙང་། ད་ག་འདྲས་ཆགས་ཀྱི་ཡོད་དང་། དེ་ཞེ་དྲག་ཞེ་དྲག་ཁོ་ཚོས་དེ་ལྟ་གྲུབ་ཀྱི་དྲི་བ་དེ་གས་དེ་ཁོ་ཚོ་དྲི་བ་ད་ཚན་རིག་པ་ཁོ་ཚན་རིག་པ་ཚོ་གི་ད་འདི་སྤྱིར་བཏང་གི་ཕ་མའི་ཁུ་ཁྲག་འདྲེས་ནས་སྤུ་གུ་ཆགས་ཀྱི་ཡོད་པ་དང་། དེ་ལ་བརྟེན་ནས་ཨ་ནི་སེམས་ཅན་དང་སྲོག་གྲུབ་ཀྱི་ཡོད་པ་དེ་གི་དེའི་གི་ཐོག་ལ་ཡང་ལྟ་གྲུབ་ཀྱི་ད་ལྟ་དྲི་བ་མང་པོ་ལྷག་བསྡད་ཡོད་རེད་བ། ད་འདི་ལན་རྒྱབ་མ་ཐུབ་ན། ད་ལྟ་བྱེ་བྲག་པ་འདི་རྙོག་དྲ་ཚ་པོ་འདི་སྒང་ལ་ད་ལན་དེ་ཡང་ཉིད་ནས་རྒྱབ་ཐུབ་ཡ་ཟེར་ཡོད་མ་རེད། ད་ལྟ་ཁོ་ཚོ་སྤྱི་བཏང་ཁོ་རང་ཚོ་ཚན་རིག་པ་རང་གི་ལྟ་སྟངས་བྱས་པས་ན། གང་ལྟར་རྫས་འཕྲད་ཡོང་དུས་སྒང་ལ་ཡ་ཨ་ནི་ཁྱད་ཆོས་གསར་པ་སླེབས་ཡོང་གི་རེད་བ། ད་རྣམ་ཤེས་དེ་ཚོ་འཕྲད་དེ་འདུག་གྲུབ་པ་ཁས་ལེན་གྱི་ཡོད་རེད་ཁོ་ཚོས། སྲོག་དེ་ཚོ་འདུག་ཨོར་ག་ནི་ཛམ་ཡར་འཛོམས་ཡོང་དུས་སྒང་ལ་གྲུབ་པ་ཁས་ལེན་ཡོང་དུས་སྒང་ལ། ད་དེ་ཚོ་ད་ཕལ་ཆེར་ཁོ་ཚོ་ད་གཅིག་བྱས་ན་ཁོ་ཚོ་དེ་ལྟ་གྲུབ་ཀྱི་སྐད་ཆ་ལབ་ཀྱི་ཡོད་རེད། ད་དེ་ཕལ་ཆེར་ཁག་པོ་ཡིན་འགྲོ། ད་ངའི་དྲི་བ་ལ་དེ་ན་བུ་ལོན་གྱི་དྲི་བ་ཅིག་ཞུ་གི་ཡོད། དེ་ག་ལ་ཅིག་རེད་ཤག་ད་ལྟ་ཕ་མའི་ཕྲུ་གུ་ལ་བརྩེ་བ་ལབ་ཡ་དང་ཨ་ནི་ཅིག་ཕ་མ་མ་ཡིན་པ་ད་ག་ལ་སོགས་པ་ད་དྭ་ཕྲུག་ཡིན་ཡ་ཅིག་ཡོད་ར། གསོ་ཕྲུག་འདིའི་ཐོག་ན་ཕྲུ་གུ་ལ་བརྩེ་བ་ཡོད་དེ་རྒན་གྱིས་ད་ལྟ་གསུངས་པ་ནང་བཞིན་ཕལ་ཆེར་གཅིག་པའི་བཟོ་རེད་ད། དཔེར་ན་ང་ཚོ་ལུང་པ་ལ་དེ་འདྲ་བྱུང་མྱོང་རེད། ཕྲུ་གུ་སྐྱེས་ན་མི་སྐྱེ་གཞན་དག་ཕྲུ་གུ་སྐྱེས་ཡིན་ན་ཚུར་ཉར་བསྡད་མཁན་ཟེར་ན། ད་ལྟ་དཔེར་ན་ང་ཚོ་མི་ཚང་སོ་སོ་ན་ཕྲུ་གུ་མང་པོ་ཡོད་མཁན་རེད། ཅིག་ཕ་མས་ཕྲུ་གུ་ལ་ནི་དེ་འདྲའི་ཅིག་ད་ཕ་ཆོས་མི་གཞན་དག་གིས་ཕྲུ་གུ་ལ་བརྩེ་བ་ནང་བཞིན་ཕལ་ཆེར་ང་ཚོ་ཚོར་སྣང་ལ་དེ་འདྲ་མེད་བཟོ་རེད། ད་སྣང་བ་འདྲ་ཡོད། དེ་སོ་སོའི་ཉམས་མྱོང་ཙང་ད་དེ་ཤེས་བྱ་འགྲིག་ར། དེ་བསམ་པ་གཞན་དག་དེ་ལ་ཕྲུ་གུ་ཡོད་པ་མ་རེད། དེ་ཡིན་ན་མི་གཞན་དག་ཕྲུ་གུ་ཚུར་ཉར་བསྡད་ཡོད་རེད། ཡིན་ན་ཁོ་ཕྲུ་གུ་ལ་བརྩེ་བ་སྤྲད་སྟངས་དེ་གཞན་དང་མ་འདྲ་བ་ཅིག་དེ་ག་ལ་ཕྲུ་གུ་མང་ཉུང་གི་ཁྱད་པར་ཕྱིན་ན། ད་ཁོ་ཕྲུ་གུ་མང་པོ་ཡོད་དུས་བསམ་པ་ཅིག་ཁོ་ཞེ་དྲག་སྣང་བ་ཡོད་མ་རེད། ཕྲུ་གུ་ཡོད་དུས་བསམ་པ། ཕྲུ་གུ་གཅིག་མེད་མཁན་དེ་ལ་དམིགས་བསལ་གྱི་ཁོ་ལ་དེ་བརྩེ་བ་ལས་བྱས་ཅིག་རྩ་བའི་རང་ཉིད་ལ་ཕྲུ་གུ་མེད་པ་བྱས། ཕྲུ་གུ་དེ་ཡ་ད་ཡར་ཞོག་ལ་ཁོ་ལ་སོ་སོ་གི་ཡ་འབྲུ་བཞིན་ཉར་བསྡད་ཡོད་ར། བྱས་ཙང་དེ་ལ་སོ་སོ་ཕྲུ་གུ་ལ་ལྷག་པའི་ཟུར་ད་དཔེར་ན་ཕྲུ་གུ་གཞན་དག་དང་ལྟ་ན་མ་འདྲ་བ་ནི་ཁོ་ལ་ཏན་ཏན་ལ་ཁོ་ལ་ཕ་ཕྱོགས་ལ་བརྩེ་གི་ཡོད་ཟེར་ད་ངས་ད་གང་ར་མཐོང་ན་ཡོད་དེ་བཤད་ཡིན། དེ་ནས་ད་ནི་གཉིས་པ་ད་ལྟ་རྒན་གྱིས་ཅིག་གསུངས་སོང་བ་དེ། དཔེར་ན་ང་ཚོ་ག་ལ་སོ་ད་ང་ཚོ་གཞུང་ནས་གསུངས་པ་ནང་བཞིན་ངའི་ཆགས་སྟངས་དང་ཕ་མ་དང་ཨ་ནི་ཅིག་ཆ་རྐྱེན་མང་པོ་ཚང་དགོས་རེད་ལ། དེ་ཏན་ཏན་རེད། སྤྱི་ཡོངས་ཆ་ནས་ཏན་ཏན་ཚང་དགོས་ཀྱི་རེད་གསུངས་འདུག་ཡིན་ན་ཡང་ང་ཚོ་ལས་དེ་ལ་ཡང་ཅིག་ད་ལས་ཁས་ལེན་ཚར་རྗེས་ལ་ལས་སེམས་ཉིད་མི་རྒྱབ་པ་ཁས་ལེན་དགོས་ར། ཡིན་ན་ཡང་ཆ་རྐྱེན་རིགས་ཅིག་མ་ཚང་བའི་སྒོ་ནས་སྐྱེ་མཁན་ཅིག་ཁས་ལེན་དགོས་ར། དཔེར་ན་ཕ་མ་གཉིས་འདུས་པའི་ཐོག་ནས་དེ་སྐྱེ་དགོས་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་ན་ཡང་མཚམས་མཚམས་ཕ་མ་གཉིས་ཀྱིས་ད་དཔེར་ན་ད་ལྟ་འཕྲུལ་ཆས་ཐོག་ནས་བཟོས་ཀྱི་ད་ལྟ་ད་དེ་འདྲ་གི་ཕྲུ་གུ་ཆགས་ཀྱི་གནས་སྟངས་ཅིག་ཡོད་ཡོད་ར། ཆགས་ཐུབ་ཀྱི་ཡོད་ར། ད་དེ་བསམ་པ་དེ་ནི་རྐྱེན་མ་ཚང་བའི་ཆ་རྐྱེན་ཅིག་བཞག་མ་བཞག་ན་ཨ་ནི་ཕྲུ་གུ་ཐམས་ཅད་རྒྱུ་རྐྱེན་ཚང་བའི་ཁྱད་པར་དེ་ནི་ཆགས་ཉེན་ཁ་འདུག་འདི་ཡོད་མ་རེད་ད། ང་རང་ཚོ་འདི་ནི་མ་ཚང་ན་དཔེར་ན་འོ་མ་མ་ཚང་བ་ཅིག་ཡོང་གི་ཡོད་རེད། འདི་ག་རེ་བྱས་རེད། ཁོའི་རྐྱེན་ཅིག་མ་ཚང་བ་བྱས་ན་ཡོང་གི་ཡོད་ར། དཔེར་ན་དེང་སང་ད་ཅིག་ད་འཕྲུལ་ཆས་འདི་ནི་མང་པོ་མཐོང་ཡ་འདུག་དཔེར་ན་མགོ་མ་འདྲ་བ་ཡོད་ཅིག་ད་གཟུགས་པོ་མ་འདྲ་བ་ཀླད་པ་མེད་མཁན་སོགས་འདི་ནི་མང་པོ་ད་འཕྲུལ་ཆས་ཐོག་མཐོང་ཐུབ་ཀྱི་འདུག་ཕལ་ཆེར་འདི་ནི་ཡིན་རྒྱུ་ར་ད། ཡིན་ཙང་ཏན་ཏན་ཁོ་ལ་རྐྱེན་མ་ཚང་བ་ཡིན་ན་དེ་ལ་དཔག་པའི་ཅིག་ཏན་ཏན་ཅིག་སྐྱེ་གི་ཡོད་རྒྱུ་ར། ཡིན་ན་རྐྱེན་མ་ཚང་བ་ནས་100%ཐམ་པ་ཡང་ཅིག་ཕ་ཕྱོགས་ག་ལ་ད་མི་སྐྱེ་ཡ་གི་དེ་ཆ་ཚང་འདི་ལ་ཨ་ནི་100%མ་ཆགས་ཁྱད་པར་ཁོ་ལ་དེ་འདྲའི་མི་ཆགས་ཀྱི་ལས་ཡོད་ན་ཕ་མ་དེ་དང་ལས་འབྲས་ཀྱི་ད་འབྲེལ་བ་ཤུགས་ཆེན་མེད་མཁན་ཡིན་ན་ཏན་ཏན་སྐྱེ་སྲིད་པ་རེད། ང་རང་འདི་དྲན་འདུག་ངའི་དྲི་བ། ད་ངས་དྲི་བ་ཅིག་ཏོག་ཙམ་ཞིག་ཞུ་བ་བྱེད། ཨ་ནི་ད་ལྟ་དྲི་བ་དེ་དེ་ཡིན། ད་ད་ལྟ་ཁོང་ཁྲོ་ཟེར་ཡ་དེ་ཚོ་ཨ་ནི་ཕར་བཀག་དུས་ཚང་མ་ལ་ད་ཅིག་ནུབ་ཕྱོགས་ཚན་རིག་པ་དེ་ཚོ་གི་ཨ་ནི་ཐུགས་བསམ་བཞེས་སྟངས་འདྲ་བོ་བྱས་པ་ཡིན་ན། གཙོ་བོ་ཁོ་རང་ཚོ་གི་ཨ་ནི་ཅིག་བཀག་འགོག་འདྲ་བོ་བྱེད་ཡ་འདྲ་བོ་དང་མ་གཏོགས་ཅིག་བྱེད་གི་མ་རེད་ཟེར་འདྲ་བོ་ཅིག་ད་རྦད་རྩ་མེད་འདྲ་བོ་ཅིག་ད་ང་ཚོ་ནང་པའི་གཞུང་ནས་བཟུང་ན་ད་ཁོང་ཁྲོ་དེ་རྦད་ཁོ་རང་ཤི་ཡ་མེད་འགྱོ་འདྲ་བོ་ཅིག་རྩ་མེད་འདྲ་བོ་ཅིག་གཏུག་ཡ་འདྲ་བོ་ཅིག་ཡོད་པ་ཅིག་ད་ངོས་འཛིན་གནང་དགོས་རེད་བ། ལགས་རེད་ལགས་རེད། རྦད་ཁོ་རང་གི་ཅིག་དམིགས་ཡུལ་དང་ཅིག་བཤད་སྟངས་རྒྱུ་དང་ཚང་མ་བརྟེན་ནས་རྦད་རྩ་མེད་འདྲ་བོ་ཅིག་བཏང་ཡོད། ད་ནུབ་ཕྱོགས་པ་དེ་ཚོ་གིས་དེ་འདྲའི་རྩ་མེད་རྩ་བཏང་ཡ་ཡོད་མ་རེད། ཁོ་དགོས་མཁོ་ཡོང་རྒྱུ་ཅིག་རེད། ག་རེ་ཟེར་དུས་ཙམ་པ་ལ་ཨ་ནི་མིའི་གྲུབ་ཆ་ཡིན་ན་འདྲ། ད་དུད་འགྲོ་སེམས་ཅན་དཔེར་ན་འདམ་སེང་འདྲ་བོ་ཅིག་ཡིན་ན། ཁོ་ལ་ཁོང་ཁྲོ་མེད་པ་ཡིན་ན་ཨ་ནི་ཁོ་རྦད་ཁོང་ཁྲོ་མེད་པར་བཞག་པ་ཡིན་ན་དེ་ནི་ཁོ་ལྟོ་རག་གི་མ་རེད། དེ་མ་ཡིན་དེ་ནི་ཁོ་ག་རེ་ཟེར་གོ་ལི་དེ་ལ་འཚོ་གནས་འདྲ་བོ་དེ་ཐུབ་ཀྱི་མ་རེད། ཁོ་ཤི་འགྲོ་གི་རེད། དེ་ཡིན་ཙང་ཁོ་རང་གི་དང་པོ་ཡི་གེ་འཇིག་རྟེན་སྐད་རིགས་ཟེར་ན་མི་འདུག་ད་ཅིག་ཁོ་ངས་ཚན་རིག་དེ་ཤེས་མེད་དེ་འདྲ་ཡིན་ན་ཡིན་ན་ག་རེ་ཡིན་ན་དེ་ནི་ཁོ་རང་རྒྱུན་མ་ཅིག་ངེས་པར་དུ་ཁོ་སྐད་རིགས་ཏག་ཏག་ཡོད་རེད། དེ་མེད་པ་ཡིན་ན་དེ་མེད་པ་བཟོ་རྩ་ཉིད་ནས་ཡོད་མ་རེད། ག་ཚོད་བཟོ་བ་ཡིན་ན་ད་དེ་བཟོས་པ་ཡིན་ན་དེ་འཚོ་གནས་ཐུབ་ཀྱི་མ་རེད། དེ་ནང་བཞིན་གྱི་དཔེ་མཚོན་དེ་བྱས་ནས་མི་ལ་ཡང་ཆེ་ཆུང་གི་དགོས་མཁོ་རེད་མ་གཏོགས་ཁོང་ཁྲོ་དེ་རྩ་མེད་རྩ་ཉིད་བཏང་རྒྱུ་མ་རེད་ཟེར། ཨ་ནི་ཅིག་དེ་འདྲ་ཅིག་ད་གསུངས་འདུག་མཁན་འདྲ་བོ་དེ་འདྲ་དེ་མཐོང་སོང་། དེ་འདི་ད་ང་ཚོ་གི་རྩ་མེད་རྦད་དེ་རྩ་མེད་ཅིག་འདྲ་བོ་ཅིག་འགྲོ་ཡ་ཡོད་རེད་གསུང་དགོས་རེད་བ། ད་དེ་གཉིས་ནང་ལོགས་ལ་ཨ་ནི་རྒན་གྱི་ཅིག་དགོངས་ཚུལ་འདྲ་བོ་ག་འདྲ་ཡོད་ན་ཅིག་ཞུ་ཡ་ཅིག་དེ་ཡིན། ད་ཅིག་དེ་ཨ་ནི་ད་འདི་དེ་ག་རེ་ཟ། ད་ལྟ་ར་མགོ་ལུག་རྒྱག་ཟེར་གི་ད་མི་འདུག་ད་ཨ་ནི་ར་མགོ་དེ་ལུག་ལ་རྒྱག་རྒྱུ་རེད། ལུག་མགོ་དེ་ར་ལ་རྒྱག་རྒྱུ་རེད་ཟེར། ད་ནུབ་ཕྱོགས་པ་གིས་བཞག་ཐུབ་ཀྱི་རེད། ད་མི་ལ་བཞག་ན་བཞག་ཐུབ་ཀྱི་རེད། ཨ་ནི་ར་དང་ལུག་གཉིས་ནི་བཞག་ཚར་རེད་ཟེར། ད་དེ་འདྲའི་ལབ་བསྡད་ཀྱི་ཅིག་འདུག་ད་དེ་ལབ་འོང་དེ་ད་ང་ཚོ་དེ་ཤེས་པ་ཟེར་མཁན་དེ་གཟུགས་ཅན་རེད་ལབ་ན་འདྲ་མ་རེད་ལབ་ན་འདྲ། གང་ལྟར་གང་ཡིན་ན་མིན་ན་ཨ་ནི་ར་གི་མགོ་དེ་ལུག་ལ་བཞག་ཚར་དུས་ཁོ་གི་བསམ་བློ་དང་ཅིག་འགྲོ་སྟངས་ཚང་མ་ཨ་ནི་ལུག་ལ་འགྲོ་ཡ་རེད་མ་གཏོགས་ར་ནི་འགྲོ་གི་མ་རེད་ཟེར། ཨ་ནི་ར་མགོ་དེ་ཨ་ནི་ལུག་ལ་བཞག་ཚར་དུས་དེ་འདྲའི་གི་ཨ་ནི་ར་མགོ་ལུག་ལ་བཞག་ཚར་འཇོག་དེ་ལུག་དེ་ར་རྒྱུག་འགྲོ་གི་རེད་མ་གཏོགས་ལུག་འདེད་རོགས་བྱེད་གི་མ་རེད་ཟེར། ཁོ་ཁུར་པ་དེ་འགྲོ་རེད། ད་དེ་གི་ག་རེ་གྲོལ་བསྡད་ཡོད་རེད་ཟེར་ན། མཐར་ཐུག་དེ་ག་རེ་གྲོལ་ཡོད་རེད་ཟེར་ན། ཨ་ནི་ང་ཚོ་གི་ཅིག་ད་ཤེས་པ་ཟེར་ཡ་དེ་དེ་ཅིག་ཡིན་པ་དང་། དེ་ཡང་དེ་སེམས་ཟེར་ཡ་དེ་ཅིག་སྙིང་གི་དུ་བ་གནས་ཀྱི་ཡོད་པ་སོང་འདྲ་དང་། ལྷག་པར་དུ་ཨ་ནི་སྔགས་ཀྱི་ཐེག་པའི་ལུགས་ལ་ཨ་ནི་ད་མི་ཤིགས་པའི་ཐིག་ལེ་ཟེར་ནས་ཤི་ཡ་འདི་ནས་འདི་དང་ཕྱི་མ་འགྲོ་ཉེན་དེ་ད་མི་ཤིགས་པ་སོང་སྟེ། ཨ་ནི་འཆི་སེམས་གནས་སྐབས་ཟེར་ཡ་མངོན་དུ་གྱུར་དགོས་ཡ་གི་ཨ་ནི་ཤེས་པ་ཕྲ་མོ་དེ་འདྲའི་ཅིག་ཁས་ལེན་བསྡད་ཡ་ད་དུ་རྦད་དེ་འགལ་འདུ་འདྲ་བོ་ཅིག་རེད། ཨ་ནི་དེ་འདྲའི་གསུངས་འདུག་གི་ཅིག་འདུག་ད་ཨ་ནི་དེ་ལ་ཡ་རྒན་གྱིས་ཅིག་རྩ་ཆེན་འདྲ་བོ་ག་འདྲ་གནང་ཡ་ན་ཅིག་གནང་རོགས་བྱེད། ད་དྲི་བ་དེ་གའི་དེ་དཔེ་དྲག་པོ་རེད་ཤག་དང་པོ་དེ་ད་ཏོག་ཙམ་ལས་སླ་གི་རེད། དང་པོ་དེ་གང་ལྟར་ཚན་རིག་པ་དང་ནང་པ་གཉིས་ཁོང་ཁྲོ་དང་ཆགས་སོགས་ཉོན་མོངས་པ་དེ་གའི་དེ་རྩ་བ་ནས་མེད་པ་བཟོ་ཐུབ་དང་མ་ཐུབ་སྒང་ལ་ཡ་ཏན་ཏན་ལངས་ཕྱོགས་ཁག་ཁག་འགྲོ་གི་རེད། དམིགས་ཡུལ་གྱི་ཁག་ཁག་རེད། ད་ཚན་རིག་པ་ཚོ་དམིགས་ཡུལ་དེ་ཕུགས་རྒྱང་རིང་པོ་གི་གང་ལྟར་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་ཡོད་མ་རེད་བ། ཐར་པ་ཐམས་ཅད་མཁྱེན་པའི་སྐད་ཆ་ཡོད་མ་རེད། ཚེ་འདི་སྒང་གི་བདེ་སྐྱིད་སྒྲུབ་ཡས་ཀྱི་དམིགས་ཡུལ་ད་ག་རང་གི་ཐོག་ནས་འགྲོ་དགོས་དུས་སྒང་ལ་ཡ། ཉོན་མོངས་པའི་རིགས་གང་ལྟར་ཨི་མོ་ཤིན་སི་དེ་གས་དེ་མི་ཚེའི་བདེ་དོན་ནང་ལོགས་ལ་དགོས་མཁོ་དང་འབྲེལ་བའི་གལ་ཆེན་པོའི་གནས་ཡིན་དུས་སྒང་ལ་རྩ་བ་ནས་མེད་པ་བཟོ་རྒྱུ་ཡོད་མ་རེད་ལབ་ཀྱི་རེད་བ། ད་ཁོ་ཚོ་ཨ་ནི་བཟོ་ཐུབ་མ་ཐུབ་སྐད་ཆ་ཁོ་རང་ཡོད་མ་རེད། བཟོ་རྒྱུ་ཡོད་མ་རེད། ད་བཟོ་ཐུབ་པ་ད་ཁས་ལེན་ཁོ་རང་བྱེད་ཀྱི་མ་རེད་བ། ད་ཡིན་ནའི་ད་གནོད་པའི་རིགས་ཅན་གྱི་ཉོན་མོངས་པ་དཔེར་ན་ཁོང་ཁྲོ་དང་ཞེ་སྡང་དང་ཨ་ནི་ཅིག་ལྷག་པར་དུ་ད་འདི་ཁོང་ཁྲོ་དེ་ཕྲག་དོག་དང་འདི་གི་དེ་ཤུགས་ཆེན་པོ་སྐྱེ་ཡོང་དུས་སྒང་ལ་གང་ཟག་བྱེ་བྲག་པ་ཁོ་རང་རང་ལ་ཡང་མ་སྐྱིད་པ་ཅིག་ཡོང་གི་ཡོད་པ་དེ་ཁོང་ཚོས་ཁས་ལེན་བྱེད་ཀྱི་རེད་བ། དཔེར་ན་ཕྲག་དོག་དེ་གི་དེ་ཆ་བཞག་པ་ན་ཕྲག་དོག་དེ་ང་ཚོས་ད་ལྟ་འདི་ལས་ཁྲིམས་ནང་ལོགས་ཕྲག་དོག་སྦྲུལ་གྱི་འཇིགས་པ་བསྐྱབ་ཏུ་གསོལ་ཟེར་ལབ་དུས། ཕྲག་དོག་དེ་དཔེ་དུག་ནང་བཞིན་རེད་བ། ཕྲག་དོག་ཅིག་སེམས་ནང་བསྡད་བསྡད་པའི་གཞུག་གུ་དེ་གང་ཟག་ཁོ་རང་ལ་ག་རེ་བྱས་ནས་ཅིག་མ་འགྲིག་དེ་ཉིད་རེད་ཅིག་མ་སྐྱིད་པ་ཆགས་བསྡད་ཀྱི་ཡོད་རེད་བ། ད་ཁོ་དེ་འདྲའི་གི་ཐོག་ནས་ཉོན་མོངས་ཀྱི་རིགས་དེ་ཚོ་དེ་དེ་མ་སྐྱིད་པ་ཡོད་པ་དེ་ཁས་ལེན་བྱེད་ཀྱི་ཡོད་དུས་ག་ལ། ཁོ་ཅི་ཐུབ་ཐུབ་ཀྱིས་ཉུང་རུ་བཏང་ཡ་དང་། ཨ་ནི་ཁོང་ཁྲོ་དེ་གས་དེ་རྐྱེན་ངན་འདྲ་མི་འདྲ་འཕྲད་པའི་སྐབས་ལ་ཁོང་ཁྲོ་མ་ཟ་བར་གནས་ཐུབ་པས་ན་དེའི་ཚོད་ཀྱིས་སོ་སོ་རང་ཚུགས་ཐུབ་པ་ཡོང་གི་ཡོད་པ་ད་དེ་ཚོ་ད་ཁས་ལེན་བྱེད་ཀྱི་ཡོད་རེད། དེ་ཚོ་ཁས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་གང་ལྟར་ཉོན་མོངས་ལ་སྟངས་འཛིན་བྱས་ཏེ་ཁོ་ཚོས་ཡག་པོ་ཞིག་མཐོང་གི་ཡོད་རེད། ད་ག་ད་ཁོ་སོ་སོའི་བདེ་དོན་རེད་བ། ཉོན་མོངས་ལ་སྟངས་འཛིན་བྱས། ད་ཡིན་ནའི་ཉོན་མོངས་ལ་སྟངས་འཛིན་བྱས་པ་དེ་གིས་གང་ལྟར་ཁོང་ཁྲོ་དང་དེ་ཚོའི་རྣམ་འགྱུར་སྡུག་ཅག་དེ་མ་ཐོན་ཡ་དང་། དེའི་གྲུབ་འབྲས་སྡུག་ཅག་དེ་གི་དེ་མ་ཐོན་ཡ་དེ་ཁེ་ཕན་མཐོང་གི་ཡོད་རེད་བ། ད་ནང་པའི་ གང་ལྟར་མྱོང་ཚོར་འདི་གའི་དེ་རིགས་མང་པོ་ཅིག་ཉོན་མོངས་རེད། ཉོན་མོངས་འདི་གའི་དེ་ཐར་པ་ཐོབ་པའི་གེགས་བྱེད་ཀྱི་ཡོད་དུས་ག་ལ་རྩ་བའི་ནང་པའི་ཀུན་སློང་དེ་ཉོན་མོངས་འདི་གའི་དེ་རྩ་བ་ནས་མེད་པ་བཟོ་ཡ་དེ་རེད་བ། དེ་ཡིན་དུས་ག་ལ་དེ་ཨ་ནི་རྩ་བ་ནས་མེད་པ་བཟོ་ཡ་དེ་ནང་པས་ཁས་ལེན་དགོས་ཡ་དེ་ཕྱོགས་གཅིག་ནས་དམིགས་ཡུལ་ཁག་ཁག་རེད། གཉིས་ཐད་ནས་རྩ་བའི་ལངས་ཕྱོགས་ཁོ་རང་ལ་ནང་པ་ལ་སྐྱེ་བ་གཅིག་ལ་ཚད་མ་རེད། སྐྱེ་བ་མང་པོ་ཡོད་རེད་བ། དེ་སྐྱེ་བ་མང་པོ་ཡོད་དུས་ག་ལ་ཁོ་ཅིག་ཉོན་མོངས་པའི་རིགས་དེ་གའི་རྩ་བ་ནས་མེད་པ་བཟོ་ཐུབ་པའི་བྱ་དགོས་རེད། ད་ང་ཚོས་རྣམ་འགྲེལ་ལེའུ་གཉིས་པ་སྒང་ལ་ཡ་ག་རེ་ཟ། གོམས་ལས་གྲུབ་པ་མེད་ཅེ་ན། ཅེས་བྱས་འདི་ལན་རྒྱབ་དགོས་རེད་ད། རྒྱང་འཕེན་པ་གིས་ནི་སྐྱེ་བ་གཅིག་མ་གཏོགས་ཡོད་མ་རེད་ཟེར། ཁྱེད་རང་ཚོ་སྙིང་རྗེ་གོམས་ནས་ནི་ག་འདྲ་མཐར་ཐུག་ཐམས་ཅད་མཁྱེན་པ་ག་འདྲ་ཆགས་ཀྱི་རེད་ཅེས་རྩོད་པ་བཀོད་ཡོང་དུས་ག་ལ་ནི་གོམས་ལས་གྲུབ་པ་མེད་ཕྱིར་ན་ཟེར། དེ་ནི་སྐྱེ་བ་སྔ་ཕྱི་སྒྲུབ་བྱས་ག་འདྲ་སྐྱེ་བ་དུ་མ་བརྒྱུད་ནས་ཨ་ནི་གོམས་ཐུབ་ཀྱི་རེད། ཨ་ནི་གོམས་པ་མཐར་ཕྱིན་གྱི་རེད་ཟེར་བྱས་ལན་རྒྱབ་ཀྱི་ཡོད་པ་ནང་བཞིན་གྱི་ང་ཚོ་ཚན་རིག་པ་ལ་ད་ག་རང་ལན་རྒྱག་ཡ་རེད་དེ་ཡོད་རེད། ད་ག་འདྲ་དམིགས་ཡུལ་འདི་ག་འདྲ་མཐར་ཐུག་འདི་ཐོབ་ཡག་གི་ཡིན་དུས་ག་ལ་ཨ་ནི་ཉོན་མོངས་པ་འདི་གྱིས་དེ་སྐྱེ་བ་བརྒྱུད་ནས་སྐྱེ་བ་བརྒྱུད་ནས་ཨ་ནི་གོམས་པ་སད་བྱས་ཨ་ནི་མེད་པ་བཟོ་ཐུབ་ཀྱི་རེད་ལབ་ད་ལབ་གི། ད་ཁོ་ཚོས་ཁས་ལེན་གྱི་མ་རེད། དེ་ཡིན་ནའི་ང་ཚོའི་ལངས་ཕྱོགས་དེ་རེད་བ། ད་དེའི་སྒང་ལ་ཡང་ནང་པ་དང་ཚན་རིག་པ་གཉིས་པོ་དེ་ཡང་ལམ་ཁ་ཁ་ཁ་འགྲོ་དགོས་ཀྱི་ཡོད་རེད། ག་ད་ཚན་རིག་རང་གི་སྡེ་ཚན་གྱི་དོན་དག་སྒེར་པ་དེ་གྱད་དེ་ཡང་ཚན་རིག་པ་ཡིན་ནའི་ཡང་ནང་པ་ཞིག་ཡིན་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཚོ་གནས་ཚུལ་ཁ་ཁ་རེད་མ་གཏོགས་ཚན་རིག་རང་གི་སྒྲིག་འཛུགས་ཀྱི་ཐོག་ནས་ནང་པ་དང་ཚན་རིག་གཉིས་ད་ཤེས་པ་གཟུགས་ཅན་སྒང་སླེབས་དུས་ག་ལམ་ཁ་ཁ་ཁ་འགྲོ་དགོས་ཡོད་པ་ནང་བཞིན་གྱི་དེ་ཉོན་མོངས་པའི་རིགས་དེ་གྱད་དེ་རྩ་བ་ནས་ཡོད་པ་མེད་པ་བཟོས་དང་མ་བཟོས་ཡང་ལམ་ཁ་ཁ་ཁ་འགྲོ་དགོས་ཀྱི་ཡོད་རེད། ད་དེ་ལམ་ཁ་ཁ་ཁ་ཕྱིན་པས་ནས་ག་གེ་དེ་ལྟར་ཁྱད་པར་ཡོད་མ་རེད། ད་ཁོ་དེ་ཚན་རིག་པ་ཁོ་རང་ཚོ་གིས་ཉོན་མོངས་པའི་རིགས་དེ་གྱད་དེ་རྩ་བ་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ལབ་པས་ནས་ཁོ་ཡིད་ཆེས་སྐད་ཆ་རེད་མ་གཏོགས་ཁོ་ཚོ་རྒྱུ་མཚན་གང་ཡང་བཤད་ཡ་ཟེར་ཡོད་མ་རེད་བ། ད་ང་ཚོ་ནང་པས་ཉོན་མོངས་པ་དེ་གའི་རྩ་བ་ནས་མེད་པ་བཟོ་ཐུབ་ཡ་རེད་ལབ་དུས་ག་ལ་ཡ་མངོན་སུམ་དུ་ནི་བསྟན་ཡ་ཡོད་མ་རེད། ང་ཚོ་རིག་པ་བསམ་བློ་བཏང་བྱས་སྐྱེ་བ་སྔ་ཕྱི་གི་རྩ་བ་ལ་བཞག་པའི་རིག་པ་བསམ་བློ་བཏང་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་དེ་ཚོ་ལམ་ཁ་ཁ་ཁ་འགྲོ་བས་ནས་ཁོ་འགལ་ཟླ་ཟེར་མཁན་མཐོང་གི་མི་འདུག་དེ་གཅིག་བྱས། ད་རང་མགོ་ལུག་འཇག་དེ་རྙོག་དྲ་ཚ་པོ་ཞེ་དྲག་རེད། ད་དེ་ད་ལྟའི་ཆ་ལ་ཡ་ངས་གོ་ཡ་བྱས་པ་ན་རང་མགོ་ལུག་འཇག་རང་སྒྲུབ་ཐུབ་ཨ་ཡོད་དགོས་ཆེ་དེ་བྱུང་ཡོད་རེད་པས། དེ་ངས་བྱུང་བ་དྲན་གྱི་མི་འདུག་ད་ལྟ་ཁོ་ཚོ་དེ་ག་རེ་ཟ་དེ་ག་རེ་ཟ་གཅིག་པོ་དེ་ཀློ་ནིང་བྱས་བྱས། ཀློ་ནིང་བྱས་ནས་ཨ་ནི་སེམས་ཅན་གསར་པ་བཟོ་ཡས་དེ་བཟོ་ཐུབ་ཡོད་རེད་བ། ད་དེ་དང་པོ་ངས་ལུག་ཅིག་བཟོས་ཡིན་པ། དེ་ཀློ་ནིང་བྱས་བྱས་སེམས་ཅན་གསར་པ་བཟོ་ཡས་དེ་བཟོ་ཐུབ་ཡོད་རེད། ད་ཁོ་དེ་ཕ་མའི་ཁུ་ཁྲག་འདྲེས་པ་ལ་བརྟེན་ནས་བྱུང་བ་མ་ཡིན་པ། ཨ་ནི་ཁོ་རྫས་ཀྱི་ཚུལ་སྟོན་བྱས་དེ་ལ་ཀློ་ནིང་བྱས། ཀློ་ནིང་ཟེར་འདྲ་པར་བྱས་དེ་རེད་བ། ད་འདྲ་བཤུས་བྱས་བྱས་འདི་འདྲའི་གི་བཟོ་ཐུབ་ཡོད་རེད། ད་དེ་ཚོ་དེ་རྙོག་དྲ་ཚ་པོ་རེད་ཤག་ད་རང་མགོ་ལུག་འཇག་འདི་ཐོག་ལ་ཡ་ད་འདི་ཚན་རིག་ད་ཚན་རིག་པ་མ་རེད། ནུབ་ཕྱོགས་ལྟ་གྲུབ་པ་ཚོ་རྩོད་པ་ཞེ་དྲག་རྩོད་ཡོད་རེད། ནུབ་ཕྱོགས་ལྟ་གྲུབ་པའི་རྩོད་པ་རྩོད་ནས་གང་ཟེར་ན་སྙིང་ཊ་རན་སི་པི་ལན་ཊི་བྱེད་ཐུབ་ཀྱི་ཡོད་རེད་བ། མི་གཞན་དག་གི་སྙིང་འཁྱེར་ཡོང་གི་ཡོད་རེད། ད་སྙིང་ཊ་རན་སི་པི་ལན་ཊི་བྱེད་ཐུབ་ཀྱི་ཡོད་དུས་ག་ལ་སྙིང་ཊ་རན་སི་པི་ལན་ཊི་བྱས་ནས་གང་ལྟར་མི་དེའི་གཤིས་ཀ་འགྱུར་བ་འགྲོ་དང་མ་འགྲོ་དང་ཤེས་པ་རང་བཞིན་ཤེས་པ་ད་ག་རང་བསྡད་མི་དེ་གཅིག་པ་ཡིན་མ་ཡིན་དང་རྩོད་དེ་རྩོད་པ་རྩོད་བྱས། ད་ད་ལྟའི་ཆ་ལ་ཡ་དེ་སྙིང་ཊ་རན་སི་པི་ལན་ཊི་བྱས་པས་ནས་མི་དེ་རང་འཇགས་བསྡད་ཤག་ཟེར་ཁས་ལེན་བྱེད་ཀྱི་ཡོད་རེད། ད་དེ་སྐབས་འགའ་ཤས་ལ་བལྟས་ཏེ་རྣམ་འགྱུར་དེ་འདྲ་མི་འདྲ་བ་ཡོང་གི་ཡོད་ས་རེད་མ་གཏོགས་ཤེས་དངོས་གཞི་ད། དེ་ནས་མར་འཕྲོས་ནས་ཨ་ནི་ཀླད་པ་ཊ་རན་སི་པི་ལན་ཊི་བྱས་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད། ད་དེ་ལ་རྩོད་པ་མང་པོ་རྩོད་ཡོད་རེད་ཁོ་ཚོས། ད་ཀླད་པ་ཊ་རན་སི་པི་ལན་ཊི་ད་ལྟ་བྱེད་ཐུབ་ཡོད་མ་རེད་བ། ད་ཀླད་པ་ཊ་རན་སི་པི་ལན་ཊི་བྱས་ཡོད་ན་ཨ་ནི་གང་ལྟར་ད་ཀླད་པ་ཊ་རན་སི་པི་ལན་ཊི་བྱེད་སའི་གི་མི་དེ་ཨ་ནི་མི་སྔས་མ་ད་ག་རང་རེད། མི་གསར་པ་རེད། ད་གང་ལྟར་ཁོ་ཚོའི་འདྲི་དེ་ཤེས་པ་ཚང་མ་ཀླད་པ་ལ་བཞག་དགོས་རེད་བ། ཤེས་པ་ཚང་མ་ཀླད་པ་བཞག་ཡོང་དུས་ག་ལ་ད་ཀླད་པ་ཚང་མ་བརྗེ་པོ་ལོག་པ་ཡིན་ན་ད་མི་དེ་སྔས་མ་མི་དེ་རེད་ལབ་ན། ཁྱད་མཚར་ཞེ་པོ་ཆགས་རེད་བ། ད་འདི་ཐོག་ལ་རྩོད་པ་མང་པོ་རྩོད་ཡོད་རེད། རྩོད་པ་མང་པོ་རྩོད། ཨ་ནི་རྩོད་པ་རྩོད་ཡོད་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡང་ཀླད་པ་ཊ་རན་སི་པི་ལན་ཊི་བྱེད་ཐུབ་མཁན་བྱུང་མེད་དུས་ག་ལ་ད་ལྟའི་གནས་སྐབས་ལ་རྩོད་པ་རྩོད་པ་རང་ཙམ་རེད་མ་གཏོགས་ག་གེ་སྐད་ཆ་བཤད་ཡོད་མ་རེད་བ། ད་ལྟ་ནི་མི་ཤིགས་པའི་ཐིག་ལེ་སྙིང་ཟེར་དེ་ང་ཚོ་ནང་པའི་གཞུང་ནས་ཤེས་པའི་བསྟི་གནས་འདི་ང་རང་ཚོ་གཟུགས་ཅན་གྱི་སྙིང་འདི་རེད་ཟེར་གྱི་དེ་ལྟ་གསལ་པོ་ཡོད་མ་རེད་ད། དེ་ལྟ་ཡོད་མ་རེད། ཁ་སང་ནང་པའི་གཞུང་ནང་ལོགས་ནས་ཤེས་པའི་བསྟི་གནས་འདི་ཀླད་པ་དང་སྙིང་གི་བར་དུ་ལ་ཡ་སྐད་ཆ་ག་གེ་མི་འདུག་བ། ཡོད་མ་རེད། ད་ལྷག་པར་དུ་ཚད་མའི་གཞུང་ལ་ཆ་བཞག་པ་ཡིན་ན། ད་ཅིག་ང་རང་ཚོ་ཤེས་པའི་རྣམ་གཞག་དེ་ཚད་མ་དང་མངོན་པ་གཙོ་བོ་རེད་བ། ཚད་མ་དང་མངོན་པའི་ནང་ལོགས་ལ་ཡ་དེ་ཤེས་པའི་བསྟི་གནས་འདི་དེ་གཟུགས་ཅན་ག་ནི་ང་རང་ཚོ་གཟུགས་པོ་ཆ་ཤས་དེ་ལ་ཡོད་རེད་ཟེར་གྱི་ཧ་ལམ་ཡོད་མ་རེད། ཨ་ནི་ཀླད་པའི་སྐོར་དེ་གྱད་དེ་དེ་ཡང་ཉིད་ནས་སྐད་ཆ་འཁོར་ཡོད་སྐོར་ཡོད་མ་རེད་བ། ད་སྨན་གྱི་གཞུང་ནས་ཀླད་པ་ཅིག་ཐོན་གྱི་ཡོད་རེད། སྔགས་ཀྱི་གཞུང་ནས་ཀླད་པའི་སྐོར་ཅིག་ཐོན་གྱི་ཡོད་རེད་མ་གཏོགས། ད་ད་ལྟ་སྔགས་བླ་མེད་ཀྱི་གཞུང་ནས་མི་ཤིགས་པའི་ ཐིག་ལེ་དང་འདི་སྐད་དེ་སྙིང་གི་གནས་སྐབས་བཤད་ཡོང་དུས་ག་ལ། ད་སྙིང་དེ་ང་ཚོ་གཟུགས་ཅན་གྱི་སྙིང་དེ་ཨ་ཡིན། དེ་རིང་སྙིང་དེ་ང་ཚོ་གཟུགས་ཅན་གྱི་སྙིང་དེ་བྱས་ན་ལྕགས་སྲིན་པོ་རེད་ཤག་དེ། ད་དེ་ཇི་ལྟར་མ་གཞི་ཐ་སྙད་ལས་སྙིང་སྙིང་ཟེར་དེ་སྙིང་པོ་གི་བསམ་བློ་ཅིག་བཏང་བྱས་འགྲོ་སྟངས་བྱས་འདུག་ཨ། དེ་ཚ་དེ་མི་ཤེས་པའི་ད་དེ་ང་ཚོ་དེ་འཁོར་ལོ་རྩ་འཁོར་བྱས་ཡོང་དུས་ག་ལ་རྩ་འཁོར་སྙིང་གའི་ཐད་ཀ་གི་རྩ་འཁོར་དེ་ཚོ་རེད་དེ། ང་ཚོ་ད་ལྟ་རགས་པ་ཡོད་བསྡད་པའི་གཟུགས་ཅན་གྱི་སྙིང་འདི་སྒང་བཞག་ན་ད་དཀའ་ངལ་འཕྲད་ཀྱི་དྲན་གྱི་འདུག་ད་ཡིན་ནའི་ད་ཁོ་ཚོད་དཔག་རོབ་བྱས་ཡོང་དུས་ག་ལ་སྙིང་གི་ཐད་ཀ་འདི་བ་ཅིག་སླེབས་ཀྱི་འགྱུར་བ། ད་ཡིན་ན་འདི་འདྲའི་སྐབས་ལ་ཡ་ད་མི་ཤིགས་པའི་ཐིག་ལེ་དེ་མི་ཁའི་བཞག་དགོས་དུས་ག་ལ། ཅིག་གང་ཟག་ཏུ་ལྡོག་པའི་ཐ་སྙད་ཀྱི་གཞི་མཐར་ཐུག་དེ་མི་ཁའི་སྒང་ལེན་དགོས་རེད་བ། ང་ཚོ་ད་སྔགས་ལུགས་གཞི་ཡ་བྱས་པས་ན་ད་གང་ལྟར་གང་ཟག་གི་གདགས་གཞིའི་ཕུང་པོ་ལྟེ་བ་རུ་དེ་གང་ལྟར་རླུང་སེམས་ཕྲ་མོའི་སྒང་ལ་བཞག་དགོས་དུས་ག་ལ། ད་དེ་གཟུགས་ཅན་སྙིང་ཁོ་རའི་སྒང་བཞག་པས་ན་གཟུགས་ཅན་སྙིང་དེང་སང་བརྗེ་པོ་ལོག་ཡོད་རེད་བ། ད་འདི་ངས་འདི་དཀའ་ངལ་མཐོང་གི་ཡོད་རེད་ད། དེ་ལས་སྙིང་ལབ་དུས་ག་ལ་ཁོ་རང་ཅིག་ད་ལྟ་ཁ་སང་ང་ཚོ་བཀའ་མོལ་བྱུང་སོང་བ་དེ་རྣལ་འབྱོར་བླ་མེད་ནས་བཤད་པའི་རྩ་ཁམས། རྩ་ཁམས་འདི་གའི་དེ་རྩ་རླུང་འདི་གའི་དེ་ཁོ་ད་ལྟའི་ཆ་ལ་ཡ་དེ་དེ་རེད་གཟུགས་བཙུགས་ས་སུ་ཡོད་མ་རེད་བ། ངས་འདི་ལུས་པོའི་ས་བཀྲ་ནང་བཞིན་ཅིག་མེད་འགྲོ། ད་ས་བཀྲ་དེ་ལས་ཁ་སང་དགེ་བཤེས་ངག་དབང་སེམས་བཟང་ལགས་ང་གཉིས་བཀའ་མོལ་དགེ་བཤེས་ངག་དབང་སེམས་བཟང་ལགས་གསུང་སྟངས་བྱས་པས་ན། ས་བཀྲ་ཁག་ཁག་བཀའ་མོལ་མེད་པ་བྱས་བྱས་ས་བཀྲ་ཁྲ་ལོས་བྱུང་བ་ན་ཡག་ག་མེད་འགྲོ་སོང་དེ་བདེན་པ་རེད་ཤག་དེ་ཚན་རིག་པའི་ཐོག་ནས་བཤད་བསྡད་པའི་ས་བཀྲ་དེ་ཁས་ལེན་བྱས། ཨ་ནི་ཁོ་ད་ནི་རྣལ་འབྱོར་བླ་མེད་ནས་གཞུང་བཤད་པའི་ས་བཀྲ་དེ་ཚན་རིག་པའི་ས་བཀྲའི་ཚོད་མིན་པ་བྱས། ས་བཀྲའི་དོད་དེ་མིན་པ་བྱས། ད་ཚན་རིག་པའི་ད་ལྟ་ང་ཚོའི་སྨན་གྱི་ཐོག་ནས་བཤད་བསྡད་ས་བཀྲ་དེ་ཁོ་རགས་པའི་གནས་སྐབས་དེ་བྱས། ད་རྣལ་འབྱོར་བླ་མེད་ནས་བཤད་བཤད་པ་དེ་ཡང་ཁོ་ཕྲ་མོའི་གནས་སྐབས་རུ་བཞག་བཞག་ན་ཡང་ཁོ་འགལ་ཟེར་མཁན་ཡོད་མ་རེད་བ། ད་དེ་འདྲའི་བཟོ་རེད་དེ། དེ་མི་ཤིགས་པའི་ཐིག་ལེ་དེ་གཟུགས་ཅན་སྙིང་གི་ཐད་ཀར་བཞག་པས་ན་རྙོག་དྲ་ཚ་པོ་རེད་ཤག་ཁོ་དེང་སང་སྙིང་བེད་བརྗེ་པོ་ལོག་ཐུབ་ཀྱི་ཡོད་རེད་བ། ངས་འོ་དེ་འདྲ་ཞིག་དྲན་སོང་ལགས། ངས་ང་དྲན་ཤེས་བྱུང་ཅེས། ད་གཙོ་བོ་དེ་དེ་ཅིག་ཡོད་རེད་བ། ངའི་བསམ་ཚུལ་བྱས་དུས། ང་ཚོ་དཀའ་ངལ་མང་པོ་ཅིག་སེམས་དཀའ་ངལ་མང་པོ་ཅིག་ནུབ་ཕྱོགས་པ་ལ་མང་པོ་ཡོང་བསྡད་ཡ་དེ་མང་ཆེ་བ་ཅིག་འདོད་རྔམ་ཟེར་མཁན་ཅིག་ཡོད་རེད། འདོད་རྔམ་ཐོག་ནས་ཡོང་བསྡད་མཁན་བཟོ་འདྲ་ཅིག་ཆགས་ནས། ད་འདོད་རྔམ་ཇི་ཙམ་ཡོད་པ་དེ་ཙམ་གྱིས་གི་ཨ་ནི་སེམས་ལ་དཀའ་ངལ་ཆེ། དེ་ནས་སེམས་པ་སྐྱིད་པོ་ཁྱོན་ནས་མེད་མཁན་འདྲ་བོ་ཅིག་བྱས་ནས་ཁོང་ཚོ་ཕྱོགས་ལ་ད་སེམས་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡ་དེ་དེ་ཁ་ལ་ཡོང་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། དེ་ནས་ཁོང་ཚོ་གི་ད་ལྟ་འདོད་ཆགས་ཟེར་དེ་དང་ཨ་ནི་ཁོང་ཚོ་དེ་སྦྱོར་བ་ད་ལྟ་འདོད་རྔམ་ཟེར་དེ་གཉིས་ཀྱི་ཨ་ནི་ཁྱད་པར་དེ་ཕྱེ་གི་ཡོད་རེད། ཕྱེ་གི་ཡོད་མ་རེད། ཨ་ནི་ད་ལྟ་འདོད་རྔམ་དེ་གི་ཨ་ནི་དེ་འདྲའི་དཀའ་ངལ་མང་པོ་ཅིག་འདྲེན་གི་ཡོད་པ་དེ་ད་ལྟ་ཁོང་ཚོ་གི་ཨ་ནི་དེ་གི་ཚོར་ཐུབ་ཀྱི་ཡོད་རེད་ཐུབ་མ་རེད་ཟེར་ནས་འོ་དེ་འདྲ་ཅིག་བཀའ་འདྲི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེའི་བཀའ་འདྲི་དེ་དཔེ་སྙིང་རྗེ་པོ་འདུག་འདོད་རྔམ་ལབ་པའི་འདི་ནི་ཨིན་ཇི་ནང་གྷི་རིཌ་ཟེར་དེ་རེད་བ། འདོད་ཆགས་དེ་ཨེ་ཊེཆ་མེན་ཊི་བྱས། ད་དེ་ད་ནུབ་ཕྱོགས་ཀྱི་དཀའ་ངལ་མང་པོ་ཅིག་ད་གྷི་རིཌ་ཀྱི་ཐོག་ནས་ཡོང་གི་རེད་ལབ་པ་ཡིན་ན། ད་སྤྱི་བཏང་སྤྱི་ཚོགས་ཁོ་རང་བཤད་པ་ཡིན་ན་ད་ལྟ་རྒྱུ་ཡོད་རེད། དཔེར་ན་སྤྱི་ཚོགས་ཀྱི་དེ་འགྲོ་སྟངས་བྱས་པ་ཡིན་ན་དཔལ་འབྱོར་དེ་གི་དེ་ལོ་རེ་ནས་ལོ་རེ་རྒྱ་སྐྱེད་དགོས་ཡོད་དུས་ག་ལ་ཨ་ནི་ཁོ་ཅིག་གནས་ཚུལ་མང་པོ་ཅིག་གྷི་རིཌ་རང་གི་ཐོག་ལ་ཡ་ག་འདྲ་ཅིག་ག་དུས་ནས་ཚོང་ཁེ་བཟང་དང་དེ་གི་དེ་སྤེལ་ཡ་དང་དེ་འདྲའི་གི་ཐོག་ནས་སླེབས་ཡོང་གི་འདུག་བ། ད་སྒེར་པ་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡ་ཁོ་ཚོ་ནུབ་ཕྱོགས་ནང་ལ་འཕྲད་བཞིན་པའི་དཀའ་ངལ་མང་ཆེ་ཅིག་གྷི་རིཌ་ལ་རག་ལས་ཀྱི་རེད་ཟེར་ལབ་ན་ཡང་འདི་ཅག་སེམས་ཁུར་མེད་འགྲོ། ད་སྤྱི་ཚོགས་ཁོ་རང་གི་འགྲོ་སྟངས་འདི་ཡང་གྷི་རིཌ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གང་ལྟར་གཅིག་གཞུག་གུ་གཅིག་གཅིག་ལས་གཅིག་རྫིག་གཅིག་ལས་གཅིག་རྫིག་ཟེར་ཞིག་ད་གང་ལྟར་ཨ་ནི་ཚོང་གི་འདི་གི་དེ་ཡིན་ན་ཕན་ཚུན་འགྲན་ཟླ་ཞེ་པོ་ཆེན་པོ་བྱས། ཨ་ནི་ཁོ་ཁེ་བཟང་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཁེ་བཟང་ཆེན་པོ་དགོས་ཀྱི་ཡོད་རེད། ཁེ་བཟང་ཆེན་པོ་དེ་མུ་མཐུད་ནས་དགོས་ཀྱི་ཡོད་རེད། ད་ཁོ་དེ་འདྲའི་གི་ཐོག་ནས་གྷི་རིཌ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ། སྒེར་གྱི་སོ་སོའི་ཐོག་ནས་སེམས་ཀྱི་དཀའ་ངལ་མང་པོ་ཅིག་གྷི་རིཌ་རེད། གྷི་རིཌ་སྒང་ལ་ཕབ་དགོས་བྱུང་ན་ཡང་ཅག་སེམས་པོ་མེད་འགྲོ། དེ་ཅག་སེམས་པོ་རེད་ཤག་ཁོ་ཚོ་མང་པོ་ཅིག་ངས་འདུག་བལྟས་པས་ན། ཁོ་དཀའ་ངལ་མང་པོ་ཅིག་ལུང་ལུང་ནས་སེམས་ཡོད་པོ་ཡོད་པ་དང་། མི་དང་མིའི་འབྲེལ་བ་ད་ལྟ་དེ་ཉེ་པོ་མེད་པ་དང་། ཨ་ནི་དེའི་སྒང་ལ་ཡང་ཁོ་ཚོ་མང་པོ་ཅིག་ཡང་རྣམ་རྟོག་ཚ་པོ་རེད་བ། རྣམ་རྟོག་ཚ་པོ་ཡིན་དུས་སྒང་ལ་རྣམ་རྟོག་ཚ་པོ་དེ་གིས་ཨ་ནི་ཁོ་ཅིག་ལམ་སང་དགའ་ན་དགའ་མི་འདྲ་སྡུག་ན་སྡུག་མི་འདྲ་འདི་འདྲའི་གི་དཀའ་ངལ་ཞིག་འཕྲད་ཡོང་གི་འདུག་ད་དངོས་གཞིའི་བཀའ་འདྲི་གནང་ཡ་འདི་ད་ནི་འདོད་རྔམ་དང་འདོད་ཆགས་གཉིས་ཀྱི་བར་ལ་ཁྱད་པར་ཕྱེ་གི་ཡོད་རེད། ད་འདི་ལྟར་ཁྱད་པར་ཕྱེ་གི་ཡོད་རེད། ད་འདོད་ཆགས་ལབ་ཡིན་ནའི་ ད་ཁོ་ཚོ་འདོད་ཆགས་ཟེར་ལབ་མ་ཁོ་ཚོ་attachment་ལབ་ཀྱི་རེད་ད། ད་attachment་དེ་ནུབ་ཕྱོགས་དེ་ད་ནང་པ་གཉིས་བཤད་འདུག་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ག་ཟེར་ངས་ང་རང་ཚོ་ནང་པ་ནང་ལོགས་ནས་ལྟ་སྟངས་བྱེད་མཁན་མང་ཆེ་གིས་attachment་ལབ་དུས་སྐབས་ལ་ཡ་ཅིག་ཉེས་པར་བརྩི་གི་ཡོད་རེད་བ། ད་ནུབ་ཕྱོགས་ཀྱི་སྤྱིར་བཏང་attachment་ལབ་ན་སྡུག་ག་བརྩི་གི་ཡོད་མ་རེད། ལྷག་པར་དུ་སེམས་ཁམས་རིག་པའི་ནང་ལོགས་ལ་ཡ་ད་ལྟ་Child Developmental Psychologist་ལབ་ད་སྤུ་གུ་འཚར་ལོངས་ཀྱི་སེམས་ཀྱི་འགྲོ་སྟངས་དང་ཁྱད་པར་ཡོད་པའི་འབྲེལ་བ་ཡོད་བསྡད་པའི་སེམས་ཁམས་རིག་པ་དེ་ནང་ལོགས་ལ་ད་attachment་དེ་གལ་ཆེན་པོ་ཞེ་པོ་བརྩི་དགོས་རེད། attachment་དེ་ཡག་ག་བརྩི་དགོས་རེད། སྤུ་གུ་དང་ཕ་མའི་attachment་དེ་ད་ཡག་པོ་མེད་ན་མ་འོངས་པ་ལ་ཡ་སྤུ་གུ་དེ་མི་ཚེ་ནང་ལོགས་ལ་དཀའ་ངལ་འཕྲད་ཡག་གི་སྐད་ཆ་བཤད་བྱས། དེ་ཙང་attachment་དང་greed་གཉིས་ནང་greed་དེ་སྡུག་ག་ཡིན་པ་ངོས་འཛིན་བྱེད་ཀྱི་རེད། ག་ད་greed་དེ་གི་དེ་འདོད་པ་མཐའ་མེད་པ་ཟེར་ཞེས་པ། འདོད་པ་མཐའ་མེད་པ་ཟེར་ཞེས་ད་greed་དེ་འདོད་པ་རུ་བྱས། attachment་དེ་ཆགས་པ་རུ་བཞག་ད་attachment་དེ་སྡུག་ག་རང་མིན་པ་བྱས། ད་greed་འདོད་པ་དེ་ད་འདོད་རྔམ་དེ་ད་སྡུག་ག་བརྩི་གི་ཡོད་རེད། ད་འདི་གཉིས་ད་ཁྱད་པར་བཏང་གི་རེད། རྒན་ལགས་ཀྱིས་ད་ལྟ་གསུངས་ཡོང་དུས། མྱོང་ཚོར་དང་ཁ་གཏད་བཅད་མཁན་གྱི་སེམས་བྱུང་དེ་གཉིས་པོ་དེ་ད་ཀླད་པའི་གི་གནས་སྐྱེ་ས་སོ་སོ་ནས་ཡོད་རེད། མྱོང་ཚོར་རིགས་དེ་ད་དཔེར་ན་ཁོང་ཁྲོ་གི་མྱོང་ཚོར་འདྲ་བོ་བྱས་ན་ཀླད་པའི་གི་རྒྱབ་ལོགས་ལ་སྐྱེ་གི་ཡོད་རེད། ད་དེ་འདྲའི་གི་མྱོང་ཚོར་དེ་ཁ་གཏད་ཀྱི་བཅད་མཁན་གྱི་སེམས་བྱུང་ད་བཟོད་པ་སོགས་འདྲ་བོ་བྱས་བཞག་དགོས་རེད་བ། དེ་འདྲ་བྱེད་དུས་ནི་བཟོད་པ་དེ་ཨེ་ནི་མདུན་ལོགས་ལ་སྐྱེ་གི་ཡོད་རེད། དེ་འདྲ་གསུངས་སོང་། དེ་འདྲ་བྱེད་དུས་ད་དེ་ལ་བརྟེན་ནས་ཨེ་ནི་ང་ཚོ་སེམས་བྱུང་དགེ་བ་དང་ཉོན་མོངས་ཟེར་དེ་ཚོ་ཁོ་སྐྱེ་སའི་གི་གནས་ཀླད་པའི་གི་གནས་ཁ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 ་རེད་འདུག་བ། དེ་འདྲ་བྱེད་དུས་ཁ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 ་རེད་དེ་དུས་ད་དངོས་གནས་བྱས་ན་ཁོང་ཁྲོ་སྐྱེ་ཡོང་པའི་གི་གནས་སྐབས་སུ་དེའི་གཉེན་པོ་བཟོད་པ་སྒོམ་དུས་ཨེ་ནི་ཁོང་ཁྲོ་མེད་པ་ཆགས་འགྲོ་གི་རེད། ཁོང་ཁྲོ་མེད་པ་ཆགས་འགྲོ་དུས་ཁོང་ཁྲོ་གནས་སའི་གི་ཀླད་པའི་གི་གནས་དེ་ལ་དངོས་གནས་བྱས་ན་བཟོད་པ་སླེབས་དགོས་པའི་བཟོ་འདྲ་ཅིག་ཡོད་རེད་བ། དེ་འདྲ་བྱེད་དུས་ད་བཟོད་པ་དང་ཁོང་ཁྲོ་གཉིས་པོ་དེ་ཀླད་པའི་གི་ཆ་ཤས་སོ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 ་ལ་གནས་ཀྱི་ཡོད་དུས། ད་ག་རེ་ཟེར་ན་ཅིག་སེམས་བྱུང་གི་ཉོན་མོངས་དེ་ཚོ་ལ་གཉེན་པོ་བསྟེན་ནས་ཨ་ནི་མིའི་ཀླད་པའི་གི་ནང་དུ་ཨ་ནི་སེམས་བྱུང་གི་ཉོན་མོངས་དེ་ཚོ་གཏན་ཟད་དུ་འགྲོ་གི་ཡོད་རེད། ད་འགྲོ་ཡ་ད་ང་ཚོ་ནང་པ་ཞིག་ཆ་ཅིག་ཡིན་ན་འགྲོ་ཡ་ཡོད་པ་ཅིག་རེད་དེ་ར། དེ་འདྲའི་འགྲོ་སོང་དུས་ཨ་ནི་དེ་འདྲའི་གི་ཀླད་པའི་གི་དེའི་སྔོན་དུ་གནས་སའི་གི་ད་སེམས་བྱུང་ཉོན་མོངས་གནས་སའི་གི་ཀླད་པའི་གི་གནས་དེ་ཨ་ནི་ཡང་ན་བེད་སྤྱོད་མེད་པ་ཆགས་པ་རེད། ཡང་ན་དེ་ལ་ཤེས་པ་གཞན་གྱིས་སླེབས་པ་རེད། དེ་ག་འདྲ་ཡིན་ནམ། ད་དེ་བཀའ་འདྲི་དཔེ་སྙིང་རྗེ་པོ་འདུག་ད་ལྟ་ངས་འདི་ཞུ་ཡས་དེ། མྱོང་ཚོར་གྱི་རིགས་ལ་ཡང་གཉེན་པོ་བསྟེན་མཁན་གྱི་སེམས་གཉེན་པོའི་སེམས་བྱུང་དེ་གའི་དེ་མདུན་དེ་ཡོད་རེད་ཞུ་རྒྱུ་མ་བྱུང་ད། དེ་མྱོང་ཚོར་གྱི་རིགས་དེ་དཔེར་ན་མྱོང་ཚོར་ད་ནི་ཉོན་མོངས་རིགས་དེ་གའི་དེ་ཀླད་པའི་རྒྱབ་ཕྱོགས་ལ་བྱས། ཁོ་རང་སྐྱེ་ཡོང་དུས་ག་ལ་ཁོའི་གནས་དེ། ད་ཁོ་ལ་སྟངས་འཛིན་བྱེད་མཁན་དེ། སྟངས་འཛིན་བྱེད་མཁན་གྱི་ད་རྣམ་དཔྱོད་བེད་སྤྱོད་བྱེད་དགོས་རེད་བ། སྟངས་འཛིན་བྱེད་མཁན་དེ་ཁོ་ཀླད་པའི་སྟོད་ནས་བྱེད་དགོས་ཀྱི་ཡོད་རེད། མ་གཏོགས་ཁོ་རང་སེམས་བྱུང་བྱེ་བྲག་པ་ཅིག་ཕ་གི་ཡོད་པའི་སྐད་ཆ་མ་རེད། ཅིག་སྟངས་འཛིན་བྱེད་ཡས་ཅིག་རེད། ད་སྟངས་འཛིན་བྱེད་ཡས་ཀྱི་བྱེད་ལས་དེ་ཨ་ནི་མདུན་ནས་ད་ང་རང་ཚོས་ཆོས་སྐད་བཤད་པས་ན་ནང་པའི་ཆོས་སྐད་བཤད་པས་ན་ཉོན་མོངས་ལ་སྟངས་འཛིན་དེ་རྣམ་དཔྱོད་ཀྱི་ཐོག་ནས་བྱེད་དགོས་རེད་བ། ཤེས་རབ་ཀྱི་ཐོག་ནས་བྱེད་དགོས་རེད་བ། ད་འདི་ནང་བཞིན་རེད། ད་སེམས་བྱུང་བྱེ་བྲག་པ་ཅིག་ཕ་གི་ཡོད་པའི་སྐད་ཆ་མིན་པ་བྱས། ད་ད་ལྟ་ད་མཁྱེན་དགོས་ཡ་གཅིག་ལ་ཡ་ད་ནི་ཚན་རིག་གི་ཐོག་ནས་མྱོང་ཚོར་དང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡ་ཁོ་རང་གནས་སའི་གནས་བྱེ་བྲག་པ་ཅིག་བཤད་ད་བཤད་ཀྱི་རེད་དེ། ཡིན་ནའི་ཁོ་གཅིག་པོ་ཡིན་པའི་སྐད་ཆ་རྩ་ནས་ཡོད་མ་རེད་ད། དེ་ཀླད་པ་འདི་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་དོ། ཀླད་པ་འདི་གཅིག་དཔེར་ན་ཁོང་ཁྲོ་རུ་བྱས་ན། ཁོང་ཁྲོ་དང་འབྲེལ་བ་ཡོད་པའི་ཀླད་པའི་གནས་ཅིག་ཡོད་པ་གང་ཤེས་གཅིག་ལ་ཡ། ཁོང་ཁྲོ་སྐྱེ་ཡོང་དུས་ག་ལ་ཀླད་པ་ཆ་ཤས་མང་པོ་ཞེ་པོ་ཅིག་འབྲེལ་བ་འདུག་བ། ཁོ་རང་གཅིག་པོ་གཅིག་མ་རེད། ས་ཆ་གཅིག་ནང་གཅིག་ཡིན་རོགས་བྱས་ན་ད་ཁོ་ལྐོག་བཞག་འགྲིག་རེད་བ། དེ་འདྲ་ཡོད་མ་རེད། ཁོ་དེ་ཆ་རྐྱེན་མང་པོ་ཞེ་པོ་ཅིག་ཚང་དགོས་ངེས་བྱས། ད་ཡང་ཁོང་ཁྲོ་སྐྱེ་སའི་གནས་དེ་ཡང་ཉེན་རྟོག་བྱེད་མཁན་དེ་ཁོ་རེད་འདུག་བ། ད་ཉེན་རྟོག་བྱེད་མཁན་ཁོ་ཡིན་དུས་ག་ལ་ཁོ་ལ་སྐྱོན་ཤོར་བས་ན་ཨ་ནི་མདུན་དེ་དམ་འཛིན་སླེབས་པས་ནས་བོད་གི་མ་རེད་བ་ད། ད་དེ་ཡང་སྲོག་ལ་ཉེན་ཁའི་ཙམ་སླེབས་ཀྱི་རེད། དེ་ཙང་དེ་ཚོ་དེ་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་ཁོ་གཅིག་ཀླད་པའི་ཆ་ཤས་གཅིག་དེ་བྱ་བ་མང་པོ་ཞེ་པོ་བྱེད་ཀྱི་འདུག་བ། ཀླད་པའི་ཆ་ཤས་དེ། ཨ་ནི་ཕྱོགས་གཅིག་ནས་བྱ་བ་མང་པོ་བྱེད་པ་ཙམ་དུ་མ་ཟད་པའི་བྱ་བ་དེ་བྱེད་པའི་སྐབས་ལ་ཀླད་པའི་ཆ་ཤས་མང་པོ་ཞེ་པོ་ཅིག་ཁོ་ལ་འབྲེལ་གྱི་ཡོད་རེད། དེ་ཡིན་ཙང་དེང་སང་ནུབ་ཕྱོགས་ཚན་རིག་པ་ནང་ལོགས་ལ་འགའ་ཤས་ཀྱིས་རྩོད་པ་རྩོད་བྱས་ད་དེ། ཚན་རིག་པ་ཚོ་གིས་དཔྱད་པ་བྱས་བྱས་ད་ཀླད་པ་འདི་བྱ་བ་འདི་དང་འབྲེལ་བ་ཡོད་རེད། ཀླད་པ་འདི་བྱ་བ་འདི་དང་འབྲེལ་བ་ཡོད་རེད་ཟེར་ལབ་ཡས་དེ་ཉེན་ཁ་ཆེན་པོ་ཞེ་པོ་འདུག་གང་ཅི་འདི་འཁྲུལ་གཞི་ཆེན་པོ་བཟོ་ས་རེད། གལ་སྲིད་ཀླད་པ་དངོས་གཞིའི་བྱ་བ་བྱེད་པའི་སྐབས་ཀླད་པ་ཐོག་ནས་བྱེད་དགོས་དུས་སྐབས་ལ་ཨ་ནི། དེ་ཁོང་ཁྲོ་གནས་སའི་གནས་དེ་ཀླད་པ་དེ་འདིའི་ཁ་ཐུག་ཏུ་ཡོད་རེད། ཅི་ཅི་ཅི་དྲན་པ་འདིའི་ཁ་ཐུག་ཡོད་རེད་ལབ་པས་དེ་འཁྲུལ་གཞི་ཆེན་པོ་ཡོང་ས་རེད་ཟེར། ཡང་དེ་ལ་རྩོད་པ་རྩོད་མཁན་ཡོད་རེད། ཕན་ཚུན་ཁོ་ཨ་ནི་གལ་ཏེ་ད་ཅིག་གནས་བྱེ་བྲག་པ་ཅིག་བཞག་པ་ཡིན་ནའི། ཀླད་པ་དེའི་ཆ་ཤས་དེ་སྐྱོན་ཤོར་དུས་ག་ལ། བྱ་བ་དེ་ཀླད་པ་གཞན་དག་ཅིག་བྱེད་འགྲོ་འདུག་བ། འདི་དེ་འདྲ་མང་པོ་འདུག་དེ་ཅིག་ག་འདྲ་དཔེར་ན་དྲན་པ་རུ་བྱས་ན། ད་དྲན་པ་དེ་ཏོག་ཙམ་རྙོག་དྲ་ཚ་རེད་ཤག་ད་དྲན་པའི་ཆ་ཤས་དེ་ཉམས་པ་ཡིན་ན་དྲན་པ་ཉམས་ཉེན་བྱེད་ཀྱི་འདུག་བ། གཞན་དེ་མིན་གྱི་ཡང་ཀླད་པའི་བྱ་བ་འགའ་ཤས་ཅིག་བྱེད་ཉེན་གྱི་ས་ཆ་དེ་ཉམས་པ་ཡིན་ནའི་རིམ་པས་ཁོ་སྦྱང་ཡོང་དུས་ག་ལ་ཀླད་པའི་ཆ་ཤས་གཞན་དག་ཅིག་གིས་ཁོའི་ལས་ཀ་དེ་ཁོ་འཁྱེར་འགྲོ་འདུག་བ། ད་འདི་དེ་འདྲའི་དེ་ཚོ་ད་ལྟ་འདི་ནད་པ་དེ་འདྲའི་གཟུགས་པོ་ཚང་མ་གང་ལྟར་རྨས་བྱས་གོམ་པ་རྒྱག་མ་ཐུབ་མཁན་དེ་འདྲ་བྱུང་བ་ཡིན་ན་ཁོ་ཚོ་ཊེ་ནིང་སྤྲད། ལུས་སྦྱོང་བྱས་ལུས་སྦྱོང་བྱས་ལུས་སྦྱོང་བྱས་ཡོང་དུས་ག་ཀླད་པའི་ཆ་ཤས་ཉམས་པ་དེ་གིས་ལས་ཀ་བྱས་ཀྱི་སྟངས་འཛིན་བྱས་ཀྱི་ཚོད་དེ་ཀླད་པའི་ཆ་ཤས་གཞན་དག་ཅིག་གིས་ཁོ་ལས་ཀ་དེ་ཁྱེར་བཞག་གི་འདུག་དེ་འདྲའི་ཀླད་པ་དེ་ཞེ་པོ་ཅིག་མཉེན་པོ་ཡོད་ས་རེད། མཉེན་པོ་ཡོད་དུས་ག་ལ་ཡ་དཔེར་ན་ཁོང་ཁྲོ་དང་དེ་འདྲའི་གི་གནས་ཀླད་པ་དེ་ཁོང་ཁྲོ་མེད་པ་ཆགས་པ་ཡིན་ནའི་ཁོ་རང་ད་དུང་ལས་ཀ་མང་ཐག་ཆོད་ཡོད་རེད་ད། དེ་ཡིན་ཙང་ཁོ་ལས་མེད་གནས་ཡག་གི་དེ་ཉེན་ཁ་དེ་ཡོད་ས་མ་རེད་དེ། ཁོ་ཚོ་འགྲེལ་བཤད་རྒྱབ་སྟངས་བྱས།